འདི་དེ་རིང་འདི་ནས་མཇལ་བ་ལ་དགའ་བོ་ཞེ་པོ་བྱུང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ང་ཚོ་ཁ་སང་དེ་རིང་ན་ཚ་དེ་སྒང་ལ་ཨ་ནི་ཅིག་ངོ་སྤྲོད་འདྲ་བོ་བྱས་ན། ངས་དང་པོ་དེ་ན་ཚ་དེ་ངོ་སྤྲོད་འདུག་དེ་བྱས། གཉིས་པ་དེ་ན་ཚ་དེ་གི་རིགས་མི་འདྲ་བ་ག་ཚོད་ཅིག་འདུག་གསུམ་པ་དེ་ན་ཚ་དེ་གི་འབྱུང་ཁུངས་ག་འདྲ་རེད། ཨ་ནི་བོད་སྨན་སྒང་ནས་ག་འདྲ་འདྲ་བོ་བྱེད་དགོས་རེད། ཨ་ནི་བོད་སྨན་སྒང་ནས་དེ་ལ་ཨ་ནི་ཅིག་ན་ཚ་དེ་ལ་གདོང་ལེན་བྱེད་སྟངས་ག་འདྲ་རེད། ཨ་ནི་ན་ཚ་དེ་གདོང་ལེན་བྱེད་དགོས་པ་ཡིན་ན། ང་ཚོའི་ན་ཚ་དེ་ཕོག་ས་དེ་མིའི་གཟུགས་པོ་སྒང་ལ་ཕོག་ཡོད་སོང་ཙང་། མིའི་གཟུགས་པོ་དེ་ག་འདྲ་བྱས་ནས་ཆགས་ཡོད་རེད། འོ་དེ་འདྲ་སྒང་ལ་མིའི་གཟུགས་པོ་གི་རང་བཞིན་དེ་ག་འདྲ་ཧ་གོ་ཐོག་ནས་ང་ཚོས་འདི་བྱེད་ཐུབ་པ་ཡིན་ན། ཨ་ནི་ན་ཚ་དེ་ལ་གདོང་ལེན་བྱེད་སྟངས་སྒང་ལ་ང་ཚོ་དེ་ད་ག་ནོ་ལེ་ཇི་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སྒང་ལ་ཅིག་ངས་བཤད་ཡ་ཐབས་ཤེས་བྱེད་དགོས། ད་གང་ཐུབ་ཐུབ་ཀྱི། ད་དམིགས་བསལ་ད་དམིགས་བསལ་གྱི་ལ། ཨ་ཅི་ལགས་དགོངས་དག་ཨིན་ཇི་ནང་ལ་སྐྱོན་ཐེབས་ས་ར། དགོངས་དག་ཨོ་ཨོ་ཁེ། ལ་དེ་ཅི་འདི་བོད་སྐད་བོད་པ་མང་པོ་ཡོད་དེ་ནང་ལ་ད་ལྟ་འདི་ལ། མང་ཆེ་བོད་པ་གཞོན་གཞོན་དེ་ཚོ་རེད་འདུག་ཡིན་ནའི་ཨིན་ཇི་གཅིག་འདུག་ར། ང་བོད་པ་ཡིན། ང་བོད་པ་ཡིན། ང་ཚོ་ལ། ད་འདི་ཅི་ཞོག་གོ། ཆུ་ཆུ་ཡ་དེ་ངས་བོད་སྐད་སྒང་ལ་འགྲེལ་བཤད་རྒྱག་ཅི། ཇི་མ་ཇི་མ་ལ་ངས་ཨིན་ཇི་བེད་སྤྱོད་བཏང་ཆོག་གོ། མ་རེད། འོ་ཡིན་ཤ་འདི། ལགས་སོ་ལགས་སོ། འདི་ལ་ཐུགས་རྗེ་གནང་། ཨོ་ཁེ། ཐུགས་རྗེ་ཆེ། ཨོ། དེ་ཀྱང་། ད་འདི་གཉན་སྲིན་ལ་ན་ཚ་འདི་ད་ཏོག་དབྱིབས་ནད་དུག་ལབ་འདུག་ན་ཚ་འདི་མིང་ལ། ཏོག་དབྱིབས་ནད་དུག་ཨ་ནི་ཀོ་རོ་ན་བྷའི་ར་སི་2019་novel coronavirus ལབ་འདུག་ན་ཚ་འདི། ད་གཉན་སྲིན་ལ་དེ་ག་འདྲ་རེད། ད་བེག་ཊི་རི་ཡ་བྷའི་ར་སི་ད་མང་པོ་མང་པོ་ཅིག་ཡོད་རེད་བ། ད་ད་ལྟ་གི་ན་ཚ་འདི་ཡིན་པ། ད་ལྟ་ན་ཚ་འདི་ཡིན་པ་ན་བེག་ཊི་རི་ཡ་དེ་ཡིན་ས་མ་རེད། ཕལ་ཆེར་བྷའི་ར་སི་གི་ནང་ནས་ཆགས་རྒྱུ་ན་ཚ་ཞིག་ཡིན་ས་རེད། དེ་ཡིན་པ་སོང་བྷའི་ར་སི་དེ་ཨ་ནི་ཕྱི་ལོགས་ཀྱི་ཁོར་ཡུག་ནང་དེ་གཟིགས་པ་དེ་ལ་ཁོ་ལ་ད་ལའིཕ་དེ་ཡོད་མ་རེད་བ། ཨ་ནི་སེམས་ཅན་དང་དེ་ཚོའི་ནང་ལོགས་ཡང་འཛུལ་གཟིགས་པ་དེ་ལ་ཁོ་ད་ཚེ་གཅིག་ཡོད་ར། ཚེ་དེ་བརྟན་དགོས་རེད་བ། དེ་ཡིན་པ་སོང་ཙང་དེ་བྷའི་ར་སི་གི་ན་ཚ་ཅིག་དེ་འདྲ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་བྱས། ད་ཅི་ད་ང་གཉན་སྲིན་ལབ་དེ་ག་འདྲ་ཅིག་ལབ་ན། སྲོག་ཆགས་རིགས་མ་འདྲ་བའི་ནང་ལོགས་ཕྲ་ཕུང་ནང་ལ་ཡ་ད་ཚུད་བསྡད་བཅུག་གི་ད་སྲིན་འབུ་ཡོད་ར། དེ་མོ་ཆུང་དེ་འདྲ་ཆུང་ཆུང་ཅིག་ད་མིའི་གཟུགས་པོ་ནང་འགྲོ་ས་ཁོ་དང་ཁོ་རང་དང་འདྲ་བའི་ཆ་འདྲ་བ་གི་ཨ་ནི་དེ་འདྲ་ཡོད་ཚུལ་པོ་དེ་ཡར་འཕེལ་བྱས་ནས་ཨ་ནི་མིའི་གཟུགས་པོ་ལ་གནོད་བྱེད་ཡ་དང་དེ་ཚོ་ཤུགས་ཆེན་པོ་ཡོང་བ་སོང་ཙང་དེ་ལ་གཉན་སྲིན་ལབ་དགོས་རེད། ད་དེ་རེད། ད་ཀོ་རོ་ན་བྷའི་ར་སི་དེ་ལ་ཨ་ནི་ན་ཚ་དེ་ལ་དཔེ་ཆ་བཞག་པ་ན་ཚ་དེ་ལ་ཨ་ནི་ཅིག་རིགས་འདྲ་བོ་དེ། དེ་གི་ད་མིང་དེ་ལབ་དགོས་རེད། མིང་དེ་ཨ་ནི་ཁོ་ཚོ་ཁོ་གི་བཟོ་ལྟ་དང་ཁོ་རང་གི་དབྱིབས་དེ་ལ་ལྟ་བྱས་ནས་ཨ་ནི་ཐག་གཅོད་བྱེད་རེད་འདུག་ཐག་གཅོད་བྱེད་རེད་འདུག་དེ་ཡིན་པ་སོང་ད་ཀོ་རོ་ན་བྷའི་ར་སི་འདི་ལ་ན་ཚ་འདི་ལ་ཨ་ནི་ཅིག་རིགས་ལ་གི་མ་འདྲ་བ་མ་འདྲ་བ་བདུན་ཙམ་འདུག་ད་ཁ་སང་དེར་ཉེ་ཆར་བྱུང་རྒྱུ་དེ་2002གི་ལོ་ལ་སར་སི་བྱུང་རྒྱུ་འདུག་བེ་ཊ་ཀོ་རོ་ན་བྷའི་ར་སི་ལ་དེ་དང་ད་ཁ་སང་དེར་2019གི་ནོ་ཝེལ་ཀོ་རོ་ན་བྷའི་ར་སི། འོ་དེ་རེད། དེ་ཡིན་པ་སོང་ད་ན་ཚ་འདི་ཨ་ནི་ད་ག་བ་ནས་བྱུང་རེད། ག་འདྲ་བྱུང་རེད། What is the main causes and where is come from? ད་མི་མང་པོ་ཅིག་ཧ་གོ་ཡོད་མ་རེད། དེའི་སྒང་ལ་ད་ཚན་རིག་པ་དང་མང་པོ་ཅིག་ཧ་གོ་མ། ད་ཁོ་བྱུང་ས་དེ་ག་རེ་ན་རྒྱ་ནག་གི་ཧུ་པེ་ཞིང་ཆེན་གྱི་ནང་ལོགས་ཀྱི་ཝུ་ཧན་ས་ཆ་གི་ས་ཆ་དེ་རེད་བ། དེ་ནས་བྱུང་རྒྱུ་གི་ན་ཚ་ཅིག་རེད། ཁོ་རང་ན་ཚ་དེ་ལ་ཨ་ནི་ད་མི་མང་པོ་ཅིག་ག་རེ་ལབ་དགོས་ལབ་ན། ད་འགའ་ཞིག་ལབ་ན་ན་ཚ་དེ་ཚོ་སེམས་ཅན་སྒང་ནས་བྱུང་རྒྱུ་རེད་ལབ་དགོས་རེད། འགའ་ཞིག་ལབ་ན་ནི་སྦྲུལ་དང་ཨ་ནི་ཙི་ཙི་སྐམ་པོ། ད་དེ་འདྲ་བྱུང་རྒྱུ་རེད་ལབ་དགོས། ད་བཤད་སྟངས་འདྲ་མི་འདྲ་མང་པོ་ཅིག་འགའ་ཤས་ཅིག་ལབ་ན་ནི་མིས་བཟོ་རྒྱུ་རེད་ལབ་དགོས་རེད། ད་མི་སུས་གང་ཅིག་གིས་ད་ལྟ་ལབ་ཐུབ་མེད་རེད། ད་ན་ཚ་དེ་ག་དུས་བྱུང་བ་རེད་ལབ་ན་ད་2019གི end of 2019, around December, end of December and the beginning of December. དེ་ལ་ཨ་ནི་ན་ཚ་དེ་བྱུང་རྒྱུ་རེད་བ། ན་ཚ་འདི་བྱུང་བྱས་ནས་ཨ་ནི་དང་པོ་དེ་ལ་ཁོ་ཚོ་གི་ཨེམ་ཆི་དང་ཌོག་ཊར་མང་པོ་ཅིག་ཧ་གོ་བྱས་ནས་གཞུང་ལ་ཡར་སྐད་ཆ་བཤད་ཚུལ་པོ་ལ་ཨ་ནི་ཅིག་ད་ཁོ་ཚོ་ཕོ་ལི་ཊིག་གི་ན་གང་ཨིན་ན་འགྲོ་གིན་སང་ལ་ཅིག་དེ་ཚོ་ག་ག་ཡ་དང་ཁོ་ཚོ་ཤུགས་ཆེན་འདུག་ལ་སི་ལ་ཨ་ནི་བཀག་མ་ཐུབ་ཅིག་ན་ཚ་དེ་ཨ་ནི་རྒྱ་ནག་ནང་ལ་ཤུགས་ཆེན་པོ་ཁྱབ། ཨ་ནི་རྒྱ་ནག་ནང་ལོགས་ལ་ཁྱབ་མ་ཟད་ཨ་ནི་བོད་ནང་ལོགས་དང་ག་ས་ག་བ་ལ་དེ་གང་ལ་གང་ལ་ག་ས་ཁྱབ་ཚར་འདུག་དཔེ་ཆ་བཞག for example ཨི་ཊ་ལི་ནང་ལོགས་ན་ཚ་དེ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་རིའི་ནང་ལོགས་ལ་སླེབས་ནས་ན་ཚ་དེ་ཞེ་དྲག་འགྲོ་གི་ཡོད་མ་རེད། དཔེ་ཆ་བཞག་ནིའུ་ཡོག་སི་ཊི། ནིའུ་ཡོག་ནང་ལོགས་ལ། ནིའུ་ཡོག་སི་ཊི་མཚོན་པ་ཡིན་ན། ད་ཁ་སང་ཟླ་གསུམ་པ་གི་just around འདི་རེད། ད་སྤྱི་ཟླ་གསུམ་པ་ཏ་རིག་17 18 around 17 March to 10, almost one week. Within one week, how many patients arrested? ད་ན་ཚ་འདི་ར་མི་འདི་འདྲ་ཅིག་ཡར་འཕར་འགྲོ་གི་རེད། ད་དེ་རིང་ད་ལྟ་ད་གཟིགས་པ་དེ་ཁྲི་གཉིས་སྒང་ལ་སྐྱེལ་ཚར་འདུག More than 20,000 patients, new cases, coronavirus. དེ་ཡིན་པ་སོང་ཙང་ཨ་ནི་ན་ཚ་དེ་རྒྱ་ནག་ལ་ཤུགས་ཆེན་པོ་འཕར་བ་དེ་བརྒྱ་ཆ་ཏན་ཏན་རེད། ད་དེ་ཡིན་པ་སོང་ཙང་ ད་མི་མང་པོ་གྲོངས་འགྲོ་གི་ཡོད་རེད། མི་གྲོངས་པའི་ཁ་གྲངས་དེ་ང་ཚོ་མི་སུ་གང་ཅིག་ཧ་གོ་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ལ་ད་ཁོ་ཚོ་བཀབ་བཞག་པ་རེད་བ། ལབ་གི་ཡོད་མ་རེད་ཁོ་ཚོ་གསང་བ་བྱས་ནས། ད་མི་ག་ཚོད་གྲོངས་དང་མ་གྲོངས་དེ་ང་ཚོ་ད་ཨི་ཊ་ལི་ནང་ལོགས་ལ་ཉི་མ་ལ་མི་600-700་གྲོངས་འདུག་ལབ་སོང་། In Italy, just like, died more than 600 patients per day. དེ་ཡིན་པ་སོང་ཙང་ད། We can't imagine how many people died due to this coronavirus in China. དེ་རེད་ད། མི་ག་ཚོད་གྲོངས་ཡོད་མེད་དེ་ང་ཚོ་མི་སུ་གང་ཞིག་གིས་ལབ་ཐུབ་ཡོད་མ་རེད། དེ་ཡིན་པ་སོང་ན་ཚ་འདི་རྦད་དེ་ན་ཚ་འདི་ཛ་དྲག་པོ་ཞེ་པོ་ཅིག་རེད། ཡིན་ན་ཛ་དྲག་པོ་རེད་ལབ་ནས་ང་ཚོ་སེམས་ཁྲལ་བྱེད་བསྡད་ན། This is a very, very serious case, but we always try to avoid from this. དེ་བྱེད་དགོས་རེད། ཨ་ནི་we need to prevention for this. Prevent. ད་ག་དེ་ཡིན་ན་ཅིག་སོ་སོ་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་རེད། དེ་མ་ཡིན་པའི་ཅིག་ང་ཚོ་སེམས་ཁྲལ་མང་པོ་བྱེད་དེ་ཉི་མ་རྟག་པར། We always try to worry and, you know, tension, stress is harmful our body. ད་རྡོག་བྱས་ན་ང་ཚོ་གཟུགས་པོ་ལ་ཞེ་པོ་གནོད་ཀྱི་རེད་དེ། དེ་རེད། དེ་ཡིན་པ་སོང་ཙང་ད་ན་ཚ་འདི་ལ་ཨ་ནི་ཅིག་དེ་འདྲ་འགྲོ་གི་རེད། དེ་བྱས་ནས་ད་ན་ཚ་འདི། ད་ན་ཚ་འདི་ཡིན་འདྲ་འགྲོ་བྱས་ནས་ད་2019་གི་ད་ལོ་མཇུག་དེ་ལ་end of 2019་ན་ཚ་འདི་བྱུང་རྒྱུ་རེད། ན་ཚ་འདི་བྱུང་ས་གི་ཡུལ་དེ་ག་བ་ནས་བྱུང་རེད་ལབ་ན་རྒྱ་ནག་ནས་ཡོང་རྒྱུ་རེད། རྒྱ་ནག་ཧུ་པེ་གི་ཧུ་པེ་ཧྲེང་ཝུ་ཧན་དེ་ཧྲི་ད་གྲོང་ཁྱེར་ཅིག་ར། དེའི་ནང་ལོགས་བྱུང་རྒྱུའི་ན་ཚ་ཅིག་རེད། དེ་ཡིན་པ་སོང་ཙང་ན་ཚ་འདི་བྱུང་བྱས་ནས་སུ་ལ་གནོད་པ་བྱེད་དགོས་རེད། སེམས་ཅན་ལ་གནོད་པ་བྱེད་དགོས་རེད། མི་ལ་གནོད་པ་བྱེད་དགོས་རེད། ཨ་ནི། ཁང་པ་ལ་གནོད་པ་བྱེད་དགོས་རེད་ལབ་ན། ག་སོ་པ་ང་ཚོ་མིའི་སྒང་ལ་ད་ན་ཚ་དེ་ཕོག་དགོས་རེད་བ། མི་ལ་ག་ཕོག་ཟིན་པ་ད་མི་ལ་གནོད་པ་བྱེད་དགོས། མིའི་ཚེ་སྲོག་དེ་འཕྲོག་དགོས་རེད་བ། དེ་ཡིན་པ་སོང་ཙང་ང་ཚོ་མི་གི་གཟུགས་པོ་དེ་གི་གནས་སྟངས་དེ་དེ་ཧ་གོ་དགོས་དེ་གལ་ཆེན་པོ། མི་གི་གཟུགས་པོ་དེ་ག་འདྲ་ཆགས་རེད། དེ་ཡིན་པ་སོང་ཙང་ངས་བོད་སྨན་ནང་ལོགས་ནས་མིའི་གཟུགས་པོ་བཀྲུ་སྟངས་ཅིག་གི་སྒང་ལ་དེ་ངས་འགྲེལ་བཤད་མ་མདོར་བསྡུས་བྱ་དགོས། ད་འཛམ་བུ་གླིང་སྒང་ལ་བོད་སྨན་ནང་ག་རེ་གསུངས་ཡོད་ལབ་ན། འཛམ་བུ་གླིང་སྒང་ལ་ན་ཚ་མང་པོ་ཞིག་ཡོད་རེད། ད་ན་ཚ་ག་ཚོད་གྲངས་ཀ་བརྒྱབ་ན་གྲངས་ཀ་བརྒྱབ་ཐུབ་ཡ་ན་ཚ་དེ་འདྲ་ཡོད་མ་རེད། ཧང་སང་མང་པོ་རེད་ན་ཚ། ན་ཚ་མང་པོ་ཡོད་རེད་དེ། ན་ཚ་དེ་ལ་ད་གཉིས་ཡོད་རེད། རྒྱུ་གཉིས། རང་རྒྱུ་དང་ཉེ་རྒྱུ་ན་ག་གཉིས་བསྟན་དགོས་རེད་བོད་སྨན་ནང་ལོགས་ལ། རང་རྒྱུ་དང་ཉེ་རྒྱུ་དེ་ལ་གོ་རེད། རང་རྒྱུ་དང་ཉེ་རྒྱུ་ན་ག་གཉིས་ཡོད་རེད། ད་རང་རྒྱུ་དེ་ག་རེ་རེད་ལབ་ན། རང་རྒྱུ་དེ་ལ་ཡང་སྤྱི་དང་ཁྱད་པར་གཉིས་ཡོད་རེད་ད། གཉིས་ཡོད་རེད། སྤྱི་དེ་ག་རེ་ལབ་ན། ད་ན་ཚ་མང་པོ་ཅིག་ཡོད་སོང་། དེ་ན་ཚ་དེ་གང་ཟག་གི་ན་ཚ་འདི་འདི་རེད་འདི་འདི་རེད་ང་ཚོ་མང་པོ་ལབ་ཐུབ་མ་རེད། དེ་ལབ་པ་ཡིན་ན་ལབ་ན་སོ་སོ་མེད་རེད་ད། ད་དེ་གི་ན་ཚ་དེ་main cause ག་བ་ནས་སླེབས་དགོས་ལབ་ན། ང་ཚོ་མ་རིག་པ་ལ་ignorance། ད་བོད་སྨན་ནང་ignorance དེ་ནས་ཡོང་དགོས་རེད་ལབ་དགོས་རེད་ན་ཚ་དེ་བྱས་ཙང་། ད་མ་རིག་པ་ལབ་ཡ་དེ། དོན་དངོས་ཐོག་ན་མ་རིག་པ་ལབ་ཡ་དེ། ད་དཔེ་ཆ་བཞག་པ་ཡིན་ན། དོན་དངོས་ཐོག་ནས་དོན་ངོ་མ་ཐོག་ནས་སོ་སོ་མ་རིག་པ་ལབ་ན་དེ་ག་འདྲ་ཅིག་རེད། ད་དེ་ངས་མ་དགེ་བཤེས་ལགས་ཀྱིས་ཁྱེད་ཚོ་མང་པོ་གསུངས་ཡོད་ཀྱི་རེད། དེ་ཡིན་པ་སོང་ཙང་མ་རིག་པ་དོན་ངོ་མ་ཐོག་ནས་ཨ་ནི་དངོས་པོ་ཐམས་ཅད་ལ་བདག་ཡོད་མ་རེད། བདག་མེད་རེད། ཡིན་ན་ཡང་སོ་སོའི་ཀུན་རྫོབ་འཁྲུལ་བ་དེ་ལ་བརྟེན་ནས་བདག་ཏུ་བཟུང་བའི་བློ་དེ་ཤུགས་ཆེན་པོ་ཡིན་པ་སོང་ཙང་། དེ་ལྷན་ཅིག་ཏུ་སྐྱེ་ནུས་ཀྱི་ཨ་ནི་ག་རེ་ལབ་དགོས་རེད། སྐྱེ་ནུས་ཀྱི་ད་མ་རིག་པ་དེ་དང་པོ་ནས་ང་ཚོའི་གཟུགས་པོ་དེ་ད་ཕ་མ་ཁོང་མ་ཡོང་གོང་ནས་ད་མ་སླེབས་ཚར་བ་ནས་སོ་སོའི་རྒྱུད་ལ་ཡོད་རེད། མི་ཆ་ཚང་གི་རྒྱུད་ལ་ཡོད་རེད། དེ་ཡིན་པ་སོང་ཙང་ད་རྒྱུ་དེ་མ་རིག་པ་རེད། ན་ཚ་གང་ཟག་གི་རྒྱུ་དེ་མ་རིག་པ་རེད། མ་རིག་པ་དེ་ནི་ཨ་ནི་ད་དཔེ་ཆ་བཞག་ན། ད་མི་གང་ཟག་གི་རྒྱུད་དེ་ལ་མ་རིག་པ་དེ་ཡོད་པ་རེད། ignorance ལབ་ཡ་དེ་ཡོད་པ་རེད། དེ་ཡིན་པ་སོང་ཙང་དཔེ་ཆ་བཞག་ན་བྱ་གཅིག་ཡིན་པ་ཡིན་ན་ག་ཚད་མ་ཚད་ག་ཚད་ནམ་མཁའ་གི་ག་ཚད་མ་ཚད་ག་ཚད་འཕུར་བ་ཡིན་པ་ཡིན་ན། འཕུར་བ་ཡིན་པ་ཡིན་ན་ཁོ་རང་སྦྲུལ་ནག་ཅིག་ཡོད་ར། བྱ་སྒྲོ་དེ་ག་དུས་ན་བྱ་ལ་སྒང་ལ་ས་སྒང་ལ་བསྡད་བསྡད་པ་རེད། ད་ཉི་མ་ཡོད་ས་ཟིག་ལ། ཁོ་ནག་པོ་ན་འཕུར་བ་ཡིན་ན་འདྲ། ཉིན་གུང་འཕུར་བ་ཡིན་ན་འདྲ། ཁོ་བྱ་སྒྲོ་དེ་ས་ལ་ཡོད་ར། ཁོ་ག་ཚད་མེད་འཕུར་བ་ཡིན་ན། མཐོན་པོ་འཕུར་བ་ཡིན་ན་དེ་འོག་ལ་ཡོད་པ་རེད། དེ་ནང་བཞིན་མ་རིག་པ་དེ་དང་། ད་སངས་མ་རྒྱས་པ་ཡིན་ན། མི་གང་ཟག་ན་ཚ་དེ་ཡོད་པ་རེད། ན་ཚ་ག་རེ་ཡིན་པ་ད་ན་ཚ་ཅིག་ཡོད་པ་རེད་ལབ་དགོས། ད་ང་ཚོ་བོད་སྨན་ནང་འོ་དེ་ལབ་དགོས་རེད། ད་ན་ཚ་དེ་མ་རིག་པ་དེ་ལ་ཨ་ནི་བོད་སྨན་ནང་འོ་ག་འདྲ་འདྲ་བོ་ཆགས་བསྡད་ཡོད་ལབ་ན། མ་རིག་པ་དེ་ལས་ད་འབྲས་བུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཞེས་པ། རྒྱུ་མ་རིག་པ་ལས་འབྲས་བུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འབྲེལ་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ནི་ཨ་ནི་བོད་སྨན་ནང་ལོགས་ལ་ཨ་ནི་དེའི་འབྲས་བུ་དེ་ག་ན་རླུང་མཁྲིས་བད་ཀན་གསུམ། ད་བོད་སྨན་ནང་ལོགས་ལ་བོད་ཀྱི་གསོ་བ་རིག་པ་ནང་ལོགས་མཚོན་པ་ཡིན་ན་ཆ་བཞག་ནས་བཤད་པ་ཡིན་ན་ན་ཚ་ཆ་ཚང་རླུང་མཁྲིས་བད་ཀན་གསུམ་ལ་སྐད་ཆ་བཤད་དགོས་རེད། ད་རླུང་མཁྲིས་པ་བད་ཀན་ན་ཚ་གསུམ་སྒང་ལ་སྐད་ཆ་བཤད་དགོས་རེད། འདིའི་ནང་འདི་གསུམ་ལ་མ་འདུས་ན་ཚ་ཅིག་མེད་ལབ་དགོས་རེད། ད་རླུང་མཁྲིས་བད་ཀན་གསུམ་དེ་སྡོམ་བརྒྱབ་པ་ཡིན་ན་ནད་ཚ་གྲང་གཉིས། ནད་ཚ་བ་དང་ནད་གྲང་བ་ཚ་གྲང་གཉིས་སྒང་སྡོམ་བརྒྱབ་པ་རེད། ནད་ཚ་གྲང་གཉིས་རེད། དེ་ནད་ཚ་གྲང་གཉིས་རེད། ད་ཁ་སང་དེ་རིང་ན་ཚ་འདི་འབད་ཚུགས་པ་ཡིན་ན་ད་འོ་དེ་འདྲ་འགྲོ་གི་རེད། དེའི་རྗེས་ནས་ཨ་ནི་འབྲས་བུ་རླུང་མཁྲིས་བད་ཀན་གསུམ། དེ་དང་དེ་མཉམ་དུ་ཨ་ནི་འབྱུང་བ་ལྔ། ད་ན་ཚ་དེ་ཤེས་བྱ་དེ་རླུང་མཁྲིས་བད་ཀན་གསུམ་སྒང་ལ་བཤད་དགོས་རེད། རླུང་མཁྲིས་བད་ཀན་གསུམ་ཨ་ནི་དེ་བསྡུས་ཡིན་ན་ནད་ཚ་གྲང་གཉིས་སྒང་ལ་དེ་བཤད་དགོས་རེད། ནད་ཚ་གྲང་གཉིས་དང་རླུང་མཁྲིས་བད་ཀན་གསུམ་ཕོག་ས་ཡུལ་དེ་ག་རེད། ང་ཚོ་མིའི་གཟུགས་པོ་རེད། ད་མིའི་གཟུགས་པོ་དེ་ག་འདྲ་ཆགས་རེད། དེ་ཧ་གོ་དགོས་དེ་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་མིའི་གཟུགས་པོ་འདི་མཚོན་པ་ཡིན་ན་དང་པོ་ནི་ད་ནི་དང་པོ། Formation of our body, body in this body ལ་མིའི་གཟུགས་པོ་དེ་ཆགས་ཡ་ལ་ད་ཕ་ཡི་ཁུ་བ་དང་མ་ཡི་ཟླ་མཚན་ཡོད་རེད། མ་ཡི་ཟླ་མཚན་ལ་this body ལ་ད་sperm and egg ཁོ་གཉིས་འདྲེས་འདྲེས་དང་ནི་ན་ཚ་དེ་ང་ཚོ་མིའི་གཟུགས་པོ་དེ་ཆགས་དགོས་རེད་བ། དེ་གཅིག་པོ་ཡིས་ང་ཚོ་མི་དེ་གཟུགས་པོ་ང་ཚོ་གཟུགས་པོ་དེ་ཧྥོན་བྱེད་ཐུབ་རེད། Human life དེ། Human body དེ་ཧྥོན་བྱེད་ཐུབ་ཁག་པོ་ཞིག་ཡོད་རེད། དེ་ཧྥོན་བྱེད་ཐུབ་མ་རེད། ད་ཕ་ཡི་ཁུ་བ་དང་མ་ཡི་ཟླ་མཚན་དེ་ལ་སྐྱོན་མེད་པ་ཟེར། སྐྱོན་མེད་པ་ལ་དེ་རེད། སྐྱོན་མེད་པ་ལ་ཟེར་བ་དེ་ལ་སྐྱོན་མེད་པ་ལ་ཟེར་བ་དེ་ལ་རྦད་དེ། ད་སྤྱིར་བཏང་ལྟ་ན་སྐྱོན་མེད་པ་ཚིག་གསུམ་རེད་ད། སྐྱོན་མེད་པ་ལ་བ་དེའི་ནང་ལོགས་ལ་ནང་དོན་མང་པོ་ཞེ་པོ་ཅིག་ཡོད་རེད། ཕ་མ་ད་ངས་སྒང་ལ་ད་ངས་རླུང་མཁྲིས་བད་ཀན་བཤད་སོང་ཨ། རླུང་མཁྲིས་པ་བད་ཀན། ཕ་ཡི་ཁུ་བ་དེ་ལ་རླུང་མཁྲིས་བད་ཀན་གསུམ་གྱི་སྐྱོན་མེད་པ། མ་ཡི་ཟླ་མཚན་དེ་ལ་ཡང་egg དེ་ལ་ཡང་རླུང་མཁྲིས་བད་ཀན་གསུམ་གྱི་སྐྱོན་མེད་པ། དེ་སྐྱོན་ཡོད་ཟེར་བ་དེ་ལ་ཕ་མ་གཉིས་ཆར་གྱི་ཕ་མ་གཉིས་ཆར་ལ་ན་ཚ་གང་སྐྱོན་ཡོད་ཟེར་བ་དེ་ལ་ང་ཚོ་གཟུགས་པོ་དེ་ཆགས་ཐུབ་ཀྱི་ཡོད་མ་རེད། དེ་དང་ཆབས་ཅིག་ཏུ་འབྱུང་བ་ལྔ་པོ་དེ་ཡང་མཉམ་དུ་འཛོམས་དགོས་རེད་ད། ཕ་ཡི་ཁུ་བ་དེ་མཉམ་དུ་རླུང་མཁྲིས་བད་ཀན་གསུམ་གྱི་སྐྱོན་མེད་པ། འབྱུང་བ་ལྔ་ཏག་ཏག་ཚང་བ་དེ་འདྲ་མང་པོ་ཅིག་ཡོད་ཟེར་བ་དེ་ལ་ཨ་ནི་ང་ཚོ་གཟུགས་པོ་དེ་ཧྥོན་བྱེད་དགོས་རེད། དེ་ཆ་ཚང་སྐྱོན་མེད་པ་གང་མེད་པ་དགོས་རེད། དེའི་སྒང་ལ་ཡང་ཅིག་ངོ་མ་གི་ད་ཚིག་ངོ་མ་ལས་དང་བསོད་ནམས་ཚོགས་བསགས། འོ་དེ་ཚོ་མང་པོ་ཅིག་འཛོམས་བྱས་ནས་ཨ་ནི་རྣམ་ཤེས་ལ་སོགས་མཉམ་དུ་རུབ་རུབ་བྱས་ནས་ཨ་ནི་ང་ཚོ་གཟུགས་པོ་དེ་ཆགས་རེད་མ་གཏོགས། ཡང་ངོ་མ་ལས་ཡག་པོ་ཅིག་མེད་པ་ཡིན་ན་ཡང་ང་ཚོ་གཟུགས་པོ་དེ་ཁྱོན་ནས་ཆགས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ད། འོ་དེ་རེད། དེ་ཡིན་པ་སོང་ཙང་ད། ང་ཚོ་གཟུགས་པོ་འདི་ཆགས་ལ་དེ་འདྲ་དཀའ་ལས་ཞིག་ཡོད་རེད། ད་གཟུགས་པོ་འདི་ཆགས་ཚར་བ་ཡིན་ན། ཆགས་ཚར་རྒྱུ་རྗེས་ལ། ཨ་ནི་ང་ཚོ་མི་ཚེ་འདི་སྒང་སླེབས་ཚར་རེད། ཟླ་བ་9་དང་ཞག་མ་10་རྗེས་ལ། ཨ་ནི་ང་ཚོ་མི་ཚེ་འདི་ད་ང་ཚོ་born བྱེད་ཀྱི་རེད་བ། སྐྱེས་ཚར་རྒྱུ་རྗེས་ལ་ཨ་ནི་ང་ཚོ་ཆ་ཚང་སྒང་ལ་ན་ཚ་ཡོད་རེད་ལབ་ན། ང་ཚོ་གཟུགས་པོ་ང་ཚོ་སྐྱེས་ཚར་བ་དང་ཕ་མ་གྲོད་ཁོག་ནང་ཟླ་བ་9་དང་ཞག་མ་10་རྗེས་ནས་ཨ་ནི། After we birth, everybody's they have the main source of sick disease དེ་ཡོད་རེད་ད་དེ་ལ། མི་སུ་དང་སུ་ཡིན་པ་ཡིན་ན་ཨ་ནི་ཅིག་ན་ཡ་དང་ཚ་ཡ་དེ་ན་ཚ་གི་རྒྱུ་དེ་ཚང་བསྡད་ཡོད་རེད། ད་རྒྱུ་དེ་ཚང་བསྡད་ཡོད་སོང་ཙང་གང་ཟག་དེས་གཟབ་གཟབ་བྱེད་དགོས་རེད་ད་དེ་ལ། ཨ་ནི་མི་སུ་དང་སུ་ཡིན་ན་མ་སྐྱེས་ཚར་ཚར་བ་ན་ཚ་རྒྱུ་དེ་ཡོད་རེད། རྒྱུ་དེ་ག་རེ་ལབ་ན། ཨ་ནི་དང་པོ་ནས་སྐྱེས་ཚར་བ་དང་རླུང་མཁྲིས་བད་ཀན་གསུམ་དེ་དང་པོ་ཕ་མ་བརྒྱུད་ནས་སོ་སོའི་སྒང་ལ་དེ་གཟུགས་པོ་སྒང་ལ་ཡོད་པ་རེད་བ། དེ་ལ་ཨ་ནི་རྐྱེན་གཅིག་འཕྲད་བྱས་ནས་ཨ་ནི་བེ་ལེན་སི་ནམ་རྒྱུན་བེ་ལེན་སི་སི་ཊེ་ཊི་སྒང་ལ་བསྡད་ཡོད་རེད། བེ་ལེན་སི་ཟེར་བ་དེ་ལ་ཨ་ནི་རླུང་མཁྲིས་བད་ཀན་གསུམ་དེ་བེ་ལེན་སི་སྒང་ལ་བསྡད་ཟེར་བ་དེ་ལ་ཨ་ནི་མི་སུ་གང་ཞིག་ན་གི་ཡོད་མ་རེད། ཨ་ནི་due to some conditions, just like, you know, ཨ་ནི་རྐྱེན་གཅིག་འཕྲད་ཟེར་བ་དེ་ལ་ཨ་ནི་ཁོ་ཚོ་ཨིམ་བེ་ལེན་སི་ཆགས་ཟེར་བ་དེ་ལ་ད་མི་གང་མང་པོ་ཅིག་ན་འགྲོ་བ་རེད་ད། མི་མང་པོ་ཅིག་ན་འགྲོ་བྱས་ནས་ན་ཚ་མང་པོ་མང་པོ་ད་ན་ཚ་འདྲ་མི་འདྲ་ཐོན་འོང་དོ། འོ་དེ་འདྲ་བྱུང་གི་རེད། དེ་འདྲ་བྱུང་གི་ཡོད་སོང་ཙང་། ད་འོ་དེ་འདྲ་རེད། ད་དཔེ་ཆ་བཞག་ན། ད་རྐྱེན་དེ་ལ་རྐྱེན་ལ་ཆ་བཞག་པ་ཡིན་ན་ད། དུས་ཡི་སྒང་དུ་སྐྱོན། དུས་ཡི་གདོན་སེལ་སྐྱོན་ལབ་རེད། དུས seasonal conditions. Main causes of disease ཨ་ནི་three energies རེད་བ། རླུང་མཁྲིས་པ་བད་ཀན་འདི་སྐད་ཆ་བཤད་དགོས་རེད། ཨ་ནི་conditions དུས་ཡི་གདོན་སེལ་སྐྱོན། དུས་seasonal, bad evil, bad spiritual ཨ་ནི་སེལ lifestyle and behavior དེ་ཚོ་འགྲིག་ལ་མ་འགྲིག་ལ་བྱེད་བྱས་ནས་ཨ་ནི་ན་ཚ་གང་ལ་སློང་ཡོང་དགོས་ལྷང་དགོས་ད། ང་ཚོ་གཟུགས་པོ་སྒང་ལ་ན་ཚ་ལྷང་ཡོང་དགོས། ན་ཚ་ལྷང་ཟེར་བ་དེ་ལ་མི་མང་ཆེ་ནད་པ་ཆགས་དགོས། ད་དེ་དམིགས་བསལ་གྱི་ད་སྤྱི་ཡོངས་ཆ་ནས་ཅིག་ཡིན་པ་ཆ་བཞག་དེ་འདྲ་ཅིག་བཤད་ཅིག་ད་ཁ་སང་དེ་རིང་ང་ཚོ་ཁོ་རོ་ན་བྷའི་ར་སི་དེ་ད་ང་ཚོ་སི་ཛན་དེ་ལ་དམིགས་བསལ་འབྲེལ་བ་མི་འདུག་ད་ལྟ་འདི་ལ་ང་ཚོ་མིའི་གཟུགས་པོ་ན་ན་ཡ་གི་གཟུགས་པོ་དེ་ལ་མི་སུ་དང་སུ་ཡིན་པ་ཡིན་ན་ན་ཡ་གི་རྒྱུ་དེ་ཚང་བསྡད་ཡོད་རེད། ད་རྒྱུ་དེ་ཚང་བསྡད་ཡོད་རེད། རྒྱུ་དེ་ཚང་བསྡད་པ་གང་ཞིག་ལ་ན་ཚ་དེ་ཨ་ནི་ལངས་མ་ལངས་ཅིག་བྱེད་དགོས་ཡོད་རེད། ད་ད་ལྟ་འདི་ལ་སི་ཛན་གི་ཁོན་ཌི་ཤན་འདི་ལ་དམིགས་བསལ་འབྲེལ་བ་ཡོད་མ་རེད། ད་གདོན་དེ་ལ་གནོད་པ་རིགས་དེ་ལ་དེ་སུ་འབྲེལ་བ་ད་ཆགས་བསྡད་ཡོད། ད་སྔོན་མ་ལས་ལ་གདོན་ལབ་ན་ད་སྔོན་མ་ལས་དང་བསོད་ནམས་སྒང་ལ་སྐད་ཆ་བཤད་དགོས་རེད་བ། ལས་འབྲས་དང་སྐད་ཆ་བཤད་དགོས་རེད་བ། ད་སྔོན་མ་ལས་ཀྱི་ཨ་ནི་ང་ཚོ་ལ་ན་སྲིད་ཀྱི་རེད། སོ་སོ་ལས་ངན་པ་བསགས་པ་ཡོད་ན་ད་ལྟ་འབྲས་བུ་དེ་སྨིན་ཅིང་ད་ལྟ་ན་སྲིད་ཀྱི་རེད། ད་ང་ཚོ་ལས་ལ་མང་པོ་ཅིག་ཡོད། སོ་སོ་ལས་ཉེས་པ། ལས་འཕེལ་བ། ལས་མ་ཤེས་པ་མི་འཕྲད་པ། ལས་ཤེས་པ་དེ་ཆུད་མི་ཟ་བ་ཟེར། ད་རྡོག་རྡོག་འདྲ་ཞིག་བྱ་བས་ན། ལས་ སོ་སོ་ལི་བཏིང་ཡོད། ལི་ག་རེ་བྱས་པ་དེ་སོ་སོ་ཧ་གོ་དགོས། ཆགས་དགོས་རེད་བ། ཨ་ནི་ལི་ཞི་བ་དེ་འཕེལ་གི་རེད། ལི་སྡུག་པ་བྱས་ན་སྡུག་པ་དེ་འཕེལ་གི་རེད། ཡག་ག་བྱས་ན་ཡག་ག་དེ་ཡར་འཕེལ་འགྲོ་གི་རེད། སོ་སོའི་སྡུག་པ་དེ་མ་བྱས་པ་ཡིན་ན་དེ་འཕྲད་གི་མ་རེད། སོ་སོ་སྡུག་པ་ཅིག་བྱས་པ་ཡིན་ན་དེ་ག་དུས་ན་ད་ལམ་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་སོ་སོའི་ལས་འབྲས་དང་དེ་འབྲེལ་བ་ཆགས་བསྡད་པ་རེད། ད་སྐབས་སུ་བབ་པ་ད་ལྟ་གི་ཁོ་རོ་ན་བྷའི་ར་སི་ལབ་ཡ་ཅིག་འདུག་ན་ཚ་འདི། ན་ཚ་འདི་ང་རང་བསམ་བློ་བཏང་སྟངས་ཀྱི་ལའིཕ་སི་ཊལ་དང་བི་ཧེ་བི་ཡར་ལ་ཞེ་པོ་འབྲེལ་བ་ཆགས་བསྡད་ཤག་མི་གི། མི་གི་ལའིཕ་སི་ཊལ་དང་བི་ཧེ་བི་ཡར་ཤུགས་ཆེན་པོ་འབྲེལ་བ་ཆགས་བསྡད་ཤག་བི་ཧེ་བི་ཡར་ལ། ད་དཔེ་བཞག་ན་མི་ལ་ང་ཚོ་དང་པོ་འཛམ་བུ་གླིང་འདིའི་སྒང་ལ་སླེབས་ཚེ་བར་བ་དེ་ལ། མི་ལ་མི་ལ་ཟ་ཡའི་ཁ་ལག་ཅིག་ཡོད་རེད། སེམས་ཅན་ལ་སེམས་ཅན་ལོགས་ཀ་ཅིག་ཟ་ཡ་ལའིཕ་སི་ཊལ་ལོགས་ཀ་ཅིག་ཡོད་རེད་བ། ལའིཕ་སི་ཊལ་ལོགས་ཀ་ལོགས་ཀ་ལོགས་ཀ་རེད། མི་ལ་མི་ལ་ལའིཕ་སི་ཊལ་ལོགས་ཀ་ཡོད་རེད། སེམས་ཅན་ལ་སེམས་ཅན་ལའིཕ་སི་ཊལ་ལོགས་ཀ་ཡོད་རེད། ཤ་ལ་ཤ་ཏི་དང་ཤ་ལ་ཁོ་རང་ཁོང་ཚོ་ལ་ལའིཕ་སི་ཊལ་ལོགས་ཀ་ཡོད་རེད། ད་ལའིཕ་སི་ཊལ་འཁྲུག་བསྡད་ཡོད་རེད། ད་ཁ་སང་དེ་རིང་འཁྲུག་བསྡད་ཡོད་རེད། མི་ནམ་རྒྱུན་ཟ་ཡ་ཁ་ལག་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་གི་ད་བོད་ནས་ཡིན་པ་ཡིན་ན་ནམ་རྒྱུན་དེ་རྩམ་པ་དང་མར་དང་ཚོ་ཟ་དེ་བསྡད་ཀྱི་རེད་བ། རྩམ་པ་དང་མར་ཟ་མཁན་མི་གཅིག་ལ་ཧོ་ཏུ་མེ་ལ་ཨ་ནི་རྩྭ་ཟ་ལ་རྩྭ་ཟ་ཐུབ་མ་རེད་བ། ད་ཁ་སང་དེ་རིང་ག་ལ་ཁ་སང་དེ་རིང་འདི་ལ་ངེས་མ་ཡིན་ན་དེ་ད་ཁ་སང་དེ་རིང་སྤྱི་ཚོགས་འདིའི་ནང་ལོགས་ལ་མི་གི་ལའིཕ་སི་ཊལ་དེ་འཁྲུག་བྱས་ནས་ད་གང་བྱུང་མང་བྱུང་བྱས་བསྡད་ཡོད་རེད་ད། ད་ཁ་སང་དེ་རིང་རྒྱ་ནག་དེ་ཚོ་ལ་ལའིཕ་སི་ཊལ་འཁྲུག་བྱས་ནས་ད་མིག་མཐོང་ཚད་གང་ས་ཟ་བསྡད་ཀྱི་འདུག་ཨ་ནི་ད་འབུ་སྲིན་ཟ་ཡ་འབུ་ཟ་ཡ་དང་ད་ཅིག་འདྲ་མི་འདྲ་ཟ་བྱས་ནས་ཨ་ནི་ཟ་རྫི་པོ་དེ་མིའི་ནང་གི་ཁ་ལག་གང་བྱུང་མང་བྱུང་ཟ་རྫི་པོ་དེ་ལ་ད་ཁ་སང་དེ་རིང་ན་ཚ་འདི་ཚོ་མཚོན་པ་ཡིན་ན་ངེས་མ་སེམས་ཅན་ལ་ན་ཡ་ན་ཚ་མི་ལ་འདི་ཚོ་ན་ཚ་དེ་ན་ཁྱོན་ན་གི་ཡོད་མ་རེད། ད་མི་གི་ལའིཕ་སི་ཊལ་འགྱུར་བ་ཐེབས་བྱས་ནས། སྤྱོད་པ་འགྱུར་བ་ཐེབས་བྱས་ནས། ཨ་ནི་ཟ་ཡ་གང་བྱུང་མང་བྱུང་ཟ་བྱས་ནས་ཨ་ནི་ང་ཚོ་གི་གཟུགས་པོ་སྒང་གི་ཇིན་དེ་ཚོ་འགྱུར་བ་ཐེབས་འགྲོ་བ་རེད། ཇིན་འགྱུར་བ་ཐེབས་འགྲོ་ཟིག་པོ་དེ་ལ། སེམས་ཅན་ལ་ན་ཡ་གི་ན་ཚ་དེ་ཚོ་མང་པོ་ཅིག་ང་ཚོ་ན་གི་ཡོད་རེད་ད། ཨོ་ད་ན་ཚ་དེ་ཚོ་ན་བྱས་ནས། ན་ཚ་དེ་ཚོ་ན་བྱས་ནས་ཨ་ནི་ང་ཚོ་གཟུགས་པོ་སྒང་ལ་སླེབས་ཟིག་པོ་དེ་ལ། ད་ག་འདྲ་སླེབས་དགོས་ལབ་ན། ད་ན་ཚ་དེ་ཚོ་དང་པོ་པགས་པ་སྒང་སླེབས་དགོས་རེད་བ། པགས་པ་སྒང་ལ་ནི་པགས་པ་སྒང་ལ་ནི་དེ་ནི་ཤ་ནང་འགྲོ་དགོས་རེད་བ། ཤ་ནི་རྩ་ལ་འགྲོ། རྩ་ནི་རུས་པ་ལ་འགྲོ། རུས་ནི་ཨ་ནི་བོན་མེ་རོ། ཨོ་དེ་འདྲ་མར་འགྲོ་བྱས་ནས་ཨ་ནི་ག་ལེ་ག་ལེ་དོན་ལྔ་སྣོད་དྲུག་སྒང་ལ་འགྲོ་དགོས་རེད་བ། ད་གློ་བ་སྙིང་མཆིན་པ་རྒྱུ་མ་མཁལ་མ་ལ་སོགས་པ་དེའི་ནང་འཛུལ་བྱས་ནས་ཨ་ནི་ན་ཚ་དེ་འདྲ་འཕེལ་དགོས་རེད། ད་ཁ་སང་དེ་རིང་ཁོ་རོ་ན་བྷའི་ར་སི་19ལབ་ཡ་དེ། ང་ཚོ་མིའི་གཟུགས་པོ་ནང་ལོགས་དམིགས་བསལ་ཤུགས་ཆེ་དེ་གློ་བ་སྒང་ལ་ཡོང་གི་འདུག་བ། གློ་བ་སྒང་ལ་ཡོང་བ་སོང་ཙང་གློ་བ་སྒང་ལ་ཡོང་བྱས་གློ་བ་དེ་ལ་སྐྱོན་གྱིན་དབུགས་བསགས་ཡ་ལ་དཀའ་ངལ་ཞེ་པོ་ཆེ་བསྡད་འདུག་ན་ཚ་དེ། དེ་ཡིན་པ་སོང་ཙང་ཨ་ནི་ག་དུས་ཡིན་པ་ན་ང་ཚོ་འདི་གཙང་སྦྲ་འཕྲོད་བསྟེན་བྱེད་དགོས་དེ་གལ་ཆེན་པོ་རེད། ད་ན་ཚ་དེ་བྱུང་ཚུལ་པ་ནད་རྟགས་སྒང་ལ་ཨ་ནི་ཅིག་ནད་རྟགས་སྒང་ལ་ཨ་ནི་ལམ་སང་དེ་དབུགས་བཏང་ཡ་དཀའ་ལས་ཡོད་པ་འདྲ་བོ། ཆམ་པ་རྒྱག་དེ་ཡིན་རུང་ཆམ་པ་གི་སིམ་ཊོམ་དེ་གང་ས་སླེབས་བསྡད་ཀྱི་འདུག་ཨ་ནི་དཔེ་ཆ་འདི་གི་ཕུ་ལུ་དང་ག་ལ་ཕི་ཝར་གི་སིམ་ཊོམ་དེ་མང་པོ་ཅིག་སླེབས་བྱས་ཨ་ནི་སྣབས་ཆུ་མང་པོ་འཛག་བསྡད་ཡ་དང་ཨ་ནི་ཅིག་ག་ལ་འོ་ར་ཧབ་ཅི་རྒྱག་བསྡད་ཡ་དང་ཨ་ནི་ཚ་བ་འབར་བསྡད་ཡ་དང་ཨེ་འདྲ་འགྲོ་ན་ནད་རྟགས་མང་པོ་ཅིག་སླེབས་བསྡད་ཀྱི་འདུག་ལ་སོང་། དེ་ཡིན་པ་སོང་ཙང་ང་ཚོ་ག་དུས་ཡིན་ན་ད་ཁོ་ཚོ་ལ་ལག་པ་ཡག་པོ་འཁྲུ་ཡ་དང་དེ་ཚོ་མང་པོ་བཤད་ཀྱི་འདུག་དེ་ཡིན་ད་ཡིན། ད་འདི་གང་ལག་པ་ཡག་པོ་འཁྲུ། གཙང་སྦྲ་འཕྲོད་བསྟེན་དེ་སོ་སོ་ཡག་པོ་བྱེད། ལག་པ་ཡག་པོ་འཁྲུ། དེ་ཚོ་ད་ཁོ་ཚོ་ལབ་ཀྱི་འདུག་ནམ་རྒྱུན་དེ་ཨི་ཙི་རྒྱག་བྱས་ཡག་པོ་འཁྲུ་བྱས་ཡིན་འདྲ་ལབ་ཀྱི་འདུག་ད་ཡིན་ད་ཡིན། ད་དེ་ལས་གལ་ཆེ་དེ་ང་ཚོ་གི་ད་གཟུགས་པོ་སྲུང་སྐྱོབ་དེ་ཡག་པོ་གསོ་དགོས་དེ་གལ་ཆེན་པོ། ཨི་མུན་སིས་ཊམ། ཨི་མུན་སིས་ཊམ་དེ་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ་རེད་ང་ཚོ་གི། ན་ཚ་དེ་མ་སླེབས་གོང་ཡིན་ལ་ཨི་མུན་སིས་ཊམ་ཡར་རྒྱས་གཏང་དགོས། ཨི་མུན་སིས་ཊམ་ཡར་རྒྱས་མ་བཏང་བ་ཡིན་ན་ན་ཚ་དེ་འགོས་ལས་སླ་པོ་ཞེ་པོ་ཅིག་རེད། ད་ཁོ་ཚོ་ཁ་སང་དེ་འདི་སྐད་ཆ་བཤད་ཀྱི་འདུག་བ། མི་དེ་རྒན་གོག་ལ་ན་ཚ་དེ་མང་ན་གི་རེད། སྤུ་གུ་ལ་ན་ཚ་དེ་མང་ན་གི་རེད་ལབ་ཀྱི་འདུག་བ། ང་རང་མཚོན་པ་ཡིན་ན་དེ་མི་རྒན་གོག་དང་སྤུ་གུ་ལ་དམིགས་བསལ་ཁྱད་པར་གཅིག་ཡོད་མ་རེད། ཁྱད་པར་གང་གཅིག་ཡོད་མ་རེད། མི་རྒན་གོག་སྤུ་གུ་ང་ཚོ་དར་མ་ཊིན་ཨེ་ཇི་ཆ་ཚང་ལ་ན་ཚ་དེ་ན་སྲིད་ཀྱི་རེད། མི་རྒན་གོག་ཨི་མུན་སིས་ཊམ་ཡག་པོ་མེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད། སྤུ་གུ་དེ་ཡག་པོ་མེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད། ཨི་མུན་སིས་ཊམ་ལབ་ཟེར་བ་དེ་ལ་མི་རེ་རེ་ལ་གཟུགས་པོ་ནང་ལོགས་ལ་ཨ་ནི་ཁ་ལག་འཇུ་སྟངས་ཅིག་དང་དེ་ཚོ་ཡོད་རེད་བ། ཨི་མུན་སིས་ཊམ་ཡག་པོ་དགོས་པ་ཡིན་ན་གཟུགས་པོ་དེ་ད་ནམ་རྒྱུན་གྱི་དེ་མི་འགའ་ཤས་འདི་འདྲ་འདུག་ལྟོ་ཆེན་པོ་དཔེ་དེ་ཏག་ར་འདི་འདྲ་འདུག་དཔེ་སྐྱོ་བོ་འགའ་ཤས་འདི་འདྲ་དཔེ་སྐྱོ་བོ་ཡོད་རེད། འགའ་ཤས་ནི་རྒན་གོག་ལོ་80་90་ན་ཡོད་རེད། གཟུགས་པོ་ཕྲ་ཕྲ་བོ་ཡིན་ཡོད་རེད། ད་ཨེ་ཝ་རེ་ཇི་དེ་ལ་སོང་ན་ཁོ་རང་ཚོ་རྒན་གོག་ལ་ཨ་ནི་དེ་ན་ཚ་དེ་མང་གི་རེད། ཨ་ནི་ཆུང་བུ་ལ་ཚུ་དེ་ན་ཚ་དེ་མང་ཉེན་ཁ་ཡོད་རེད། ཨ་ནི་ང་ཚོ་ཊིན་ཨེ་ཇི་ད་ང་ཚོ་འདི་ལོ་དེ་དཀྱིལ་མ་དེ་ཚོ་ལ་དེ་ཅང་སི་མང་ཉུང་བ་ཡོད་རེད་ལབ་ཡོད་རེད་དེ། ང་རང་བསམ་པ་ལ་གང་ཟག་འདྲ་བོ་འདྲ་བོ་རེད་དེ། དེ་ཡིན་པ་སོང་ཙང་གང་ཟག་གི་དེ་ན་ཚ་དེ་ལ་སྔོན་འགོག་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རེད། ད་ན་ཚ་དེ། ན་ཚ་དེ་ག་འདྲ་ཅིག་འགོ་བ་རེད་ལབ་ན། ཨ་ནི་ད་མི་གི་ད་ཅིག་སི་ནི་ཟིང་བྱེད་རྒྱུ་དང་ཧབ་ཅི་རྒྱག་རྒྱུ་དང་དེ་གི་ད་བྷའི་ར་སི་དེ་ག་ས་ག་བ་དེ་ཚོ་ཨ་ནི་གཟུགས་པོ་སྒང་ཚུར་སླེབས་ཅིག་ན་ཚ་དེ་འགོ་གི་ལབ་དགོས་རེད་བ། ད་དེ་མ་ལས་སོ་སོའི་གཙང་སྦྲ་འཕྲོད་བསྟེན་གྱི་ལག་པ་འཁྲུད། ཨ་ནི་ག་དེ་མ་ན་ཅིག་གཟུགས་པོ་དེ་ལ་ཡང་སེ་ཡང་སེ་འཁྲུད་དེ་ཁ་ལག་དེ་ཚོ་འཛེམ་དགོས་དེ་གལ་ཆེན་པོ་རེད། ད་ན་ཚ་དེ་སྔོན་འགོག་བྱེད་ཡ་ལ་ད་ང་ཚོ་གི་ཨི་མིའུན་སིས་ཊམ་དེ་ཡག་པོ་དགོས་རེད་ལབ་དགོས་རེད། ཨི་མིའུན་སིས་ཊམ་ཡག་པོ་དེ་དགོས་ཡ་ལ་ད་ག་རེ་བྱེད་དགོས་རེད། ད་ང་ཚོ་ལག་པ་འཁྲུད། ཉི་མ་རྟག་པར་ལག་པ་འཁྲུད། ལག་ཤེལ་གོན། ཁ་རས་བརྒྱབ་ནས་གཅིག་པུ་འགྲིག་གི་རེད། ཁྱོན་ནས་འགྲིག་གི་ཡོད་མ་རེད་དེ། དེ་ཁྱོན་ནས་འགྲིག་གི་ཡོད་མ་རེད། དེ་གཅིག་པུ་འགྲིག་གི་ཡོད་མ་རེད། ད་དཔེ་ཆ་བཞག་པ་ཡིན་ན། ང་ཚོ་ཕོ་བ་དེ་ལ་བདག་པོ་ཡག་པོ་ཞེ་པོ་རྒྱག་དགོས་ད། Digestion system. We need to take care for prevention, for prevent, to rebuild our immune system. We need to take care to our digestion system, especially heat of digestion. Digestion དེ་ཡག་པོ་མེད་པ་ཡིན་ན་ཨི་མིའུན་སིས་ཊམ་དེ་རང་བཞིན་སྐྱོ་རུ་འགྲོ་གི་རེད། If you don't have any good digestion system, then automatically immune system go down. དེ་འགྲོ་གི་རེད་ད། དཔེ་ཆ་བཞག་པ་ཡིན་ན་ནི་ཞིང་པ་ཞིག་ཞིང་པ་ཕར་མར་རེད་བ། ཞིང་ཁ་ཅིག་ལ་ཨ་ནི་ཞིང་ཁ་ཅིག་ལ་ཨ་ནི་ཁྱེད་རང་ལོ་ཏོག་དང་དེ་ཤིང་ཏོག་དེ་འདྲ་མང་པོ་ཡག་པོ་དགོས་ཡོད་ན། ས་བཞི་དེ་ཚོ་ཡག་པོ་སྐྱེ་དགོས་ཡོད་ན། ཞིང་པ་དེ་གིས་ཞིང་ཁ་དེ་ལ་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཁོས་ཡག་པོ་སྐྱེ་གི་རེད་བ། བདག་པོ་ཡག་པོ་མ་བརྒྱབ་སྣང་མེད་བཏང་བཞག་ན་ཁོས་ཞིང་ཁ་དེ་ནས་ལོ་ཏོག་དམིགས་བསལ་གྱི་མེད་ཡོད་མ་རེད་བ། དེ་ཡིན་པ་སོང་ང་ཚོ་ཕོ་བ་digestion system ལ་བདག་པོ་རྒྱག་དགོས་དེ་གལ་ཆེན་པོ་རེད། Digestion system འདི་ལ་བདག་པོ་ཡག་པོ་རྒྱག་བྱས་ནས་ཁ་ལག་དེ་ཚོ་ཏག་ཏག་ཟ། ཨ་ནི་digestion system འདི་ཡག་པོ་བཟོ་བ་ཡིན་ན་རང་བཞིན་གྱིས་སོ་སོ་གི་གཟུགས་པོ་སྲུང་སྐྱོབ་བྱེད་པ་རེད། ཨི་མིའུན་དེ་ཤུགས་ཆེར་འགྲོ་གི་རེད། ཤུགས་ཆེར་འགྲོ་ཟིན་པ་དེ་ལ་ན་ཚ་དེ་འཇུ་ཡ་ལ་ན་ཚ་དེ་གཟུགས་པོ་སྒང་སླེབས་ཟིན་པ་དེ་ལ་ཨ་ནི་ལམ་སང་ན་ཚ་དེ་གནོད་པ་སྐྱེལ་ཐུབ་ཡོད་མ་རེད། དེ་ཡིན་པ་སོང་ཙང་ག་དུས་ཡིན་པ་ཡིན་ན་ང་ཚོ་འདི་ཕོ་བ་དེ་བདག་པོ་ཡག་པོ་རྒྱབ། ཁ་ལག་ཡིན་ན་དུས་ཚོད་ཏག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 ་ཟ། ཁ་ལག་རྙིང་པ་མ་ཟ་ཅིག་ཁ་ལག་ཚ་བོ་ཚ་བོ་ཟ། ཨ་ནི་མཚམས་མཚམས་ལ་ང་ཚོ་གནམ་གཤིས་འགྱུར་བ་ཐེབས་འགྲོ་ཟིན་པ་དེ་ལ་གཟུགས་པོ་དང་ཁ་ལག་དང་ག་དེ་ལ་འགྲོ། དཔེ་ཆ་བཞག་པ་ཡིན་ན་དགུན་ཁ་ཁ་ལག་ཡག་པོ་ཟ་ཐུབ་ར་མེད་ཆ་ཚང་གི། ཨ་ནི་དབྱར་ཁ་ལ་དབྱར་ཁ་ཚ་བ་སླེབས་ཟིན་པ་ཁ་ལག་ཞེ་དྲག་ཟ་ཐུབ་མ་རེད། ཁ་ལག་དང་ག་དེ་ལ་འགྲོ་རེད། རང་བཞིན་རེད་དེ། ག་རེ་བྱས་ལབ་ན། དགུན་ཁ་དེ་ལ་ང་ཚོ་མི་གི་གཟུགས་པོ་དེ་གི་ནང་ལོགས་ད་འདི་གི་མ་སལ་དང་ད་ཤ་ཡོད་ར། ཤ་པགས་པ་གང་ས་ཁ་བསྡམས་བསྡད་ཡོད་རེད། ཁ་བསྡམས་བསྡད་ཟིན་པ་དེ་ལ་གཟུགས་པོ་ནང་ལོགས་ལ་ཧིཊ་ཤུགས་ཆེན་པོ་ཞིག་ཡོད་རེད་དགུན་ཁ་ལ། དེའི་བར་དུ་ཁ་ལག་ག་ཚད་ཟ་ནས་ཁ་ལག་འཇུ་གི་རེད། སོ་སོ་གི་ཟ་ཐུབ་རེད་ཁ་ལག་ཨེ་པི་ཊའིཊ་མང་ཡོད་རེད་དགུན་ཁ་ལ། ཨ་ནི་དབྱར་ཁ་ཚ་བ་བབས་པ་དེ་ལ་རྔུལ་ལག་ཡང་སེ་རྒྱག་རྔུལ་ལག་ཡང་སེ་རྒྱག་རྔུལ་ལག་རྒྱག་རྒྱག་བྱས་བར་ཅིག་ལ་གཟུགས་པོ་ནང་ལོགས་ཀྱི་ཧིཊ་གང་ས་ཕྱི་ལོགས་བཏོན་འགྲོ་བྱས་ནས་ཁ་ལག་དེ་ལ་ཡག་པོ་ཟ་མ་ཐུབ་ཅིག་འདི་འདྲ་ཞིག་ཡོད་རེད་ད། དེ་ཡིན་པ་སོང་ག་དུས་ཡིན་པ་ཡིན་ན་ང་ཚོ་གི་ཁ་ལག་དེ་ཡག་པོ་ཟ་ཡ་ལ་ཕོ་བ་ཧིཊ་དེ་ཡག་པོ་ཉར་དགོས་རེད་ད། ཕོ་བ་ཧིཊ་དེ་ཡག་པོ་མེད་པ་ཡིན་ན། ཌའི་ཇེ་ཤན་ནང་ལོགས་ཀྱི་ཧིཊ་དེ་ཡག་པོ་མེད་པ་ཡིན་ན་ཁ་ལག་ཡག་པོ་འཇུ་ཐུབ། ཁ་ལག་ཡག་པོ་འཇུ་མ་ཐུབ་ཟིན་པ་དེ་ལ་རང་བཞིན་གྱི་ཨི་མིའུན་སིས་ཊམ་མར་སྐྱོ། ཨི་མིའུན་དེ་མར་སྐྱོ་འགྲོ་གི་རེད། གཟུགས་པོ་སྲུང་སྐྱོབ་དེ། དེ་ཡིན་པ་སོང་ག་དུས་ཡིན་པ་ཡིན་ན་སོ་སོ་ཕོ་བ་དེ་བདག་པོ་རྒྱག་བྱས་ནས་ཨ་ནི་བོད་སྨན་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན། ད་སྨན་ནང་ལོགས་ལ་བོད་སྨན་ནང་ལོགས་ལ་ད་སེ་འབྲུ་རིགས་མང་པོ་ཡོད་རེད། སེ་འབྲུ་བཏང་ནི་ལབ་ཡ་དང་། ཀུན་ལྡན་ལབ་ཡ་དང་། ཨ་ནི་ཅིག་ཟླ་ཤེལ་བདུད་རྩི་མ་ལབ་ཡ་དང་ཟླ་རྡུལ་ལབ་ཡ་དང་སྨན་དེ་ཚོ་མང་པོ་ཕོ་བ་སྨན་དེ་ཚོ་ཡག་པོ་བཏང་བྱས་ནས་གཟུགས་པོ་དེ་གཟུགས་པོ་སྲུང་སྐྱོབ་དེ་ཡར་གསོ་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་ཟ་མ་དགོས་ན་ཡག་ཤོས་ཡིན་ན་ཁ་ལག་དེ་ཏག་ཏག་ཏག་ཟ། ཁ་ལག་ཅིག་སུ་མ་ཚོས་རྒྱུ་དང་རོ་ས་ལ་དེ་དང་དེ་ཚོ་མང་པོ་ཟ་བ་ཡིན་ན་ཨ་ནི་རང་བཞིན་གྱི་ཨི་མིའུན་སིས་ཊམ་སྐྱོ་འགྲོ་གི་རེད། ང་ཚོ་ཁ་ལག་ཡག་པོ་འཇུ་ཐུབ་ཀྱི་ཡོད་མ་རེད་བ། ཁ་ལག་ཡག་པོ་འཇུ་མ་ཐུབ་ཟིན་པ་དེ་ལ་ད་ལྟ་ཁ་ལག་ག་རེ་ཟོས་པ་དེ་ཨ་ནི་ཆབ་གསང་ནང་ད་ག་རང་སྔོན་པོ་ད་ག་རང་སླེབས་དེ་འགའ་ཤས། ཕོ་བའི་ཌའི་ཇེ་ཤན་སིས་ཊམ་ཡག་པོ་མེད་རྒྱུ་མི་དེ་ནད་པ་མི་དེ་ཚོ་ལ། ཨ་ནི་ད་ལྟ་འདི་ནི་ང་ཚོ་གི་ཁ་ལག་ཅིག་ཟ་བ་ཡིན་ན། ཨ་ནི་ཆུ་ཚོད་འགའ་ཤས་གྲོད་ཁོག་བཤལ་ཟིན་པ་དེ་ལ་ཁ་ལག་ད་ག་རང་གཅིག་པ་ཞིག་མར་སླེབས་བསྡད་འདུག་བ། ཆབ་ཆེན་ནང་ལོགས་ལ། དེའི་སྐབས་དེ་ལ་ཁ་ལག་དེ་ཡག་པོ་འཇུ་ཐུབ་མེད་བསྟན་དགོས་རེད། ཁ་ལག་དེ་ཡག་པོ་འཇུ་མ་ཐུབ་ཟིན་པ་དེ་རང་བཞིན་གྱི་གཟུགས་པོ་དེ་ཤོར་འགྲོ་དགོས་ད། ཨོ་དེ་ཡིན་པ་སོང་ཁ་ལག་དེ་ཚོའི་སྒང་ལ་ཏག་ཏག་ཟ། ཨ་ནི་ག་དུས་ཡིན་པ་ཡིན་ན་གྲོད་ཁོག་སྟོང་པ་ཁྱོན་ནས་བཞག་ཡ་མེད་རེད་ད། ག་ཚོད་དེ་རིང་དེ་ཚོ་དེ་ལ། ཉི་མ་གང་ཟག་ཅིག་ཏིས་ཏིས་ཟ་བསྡད་དགོས་ད། ཁ་ལག་ཉི་མ་རྟག་པར་ཏིས་ཟ་གྲོད་ཁོག་སྟོང་པ་བཞག་པ་ཡིན་ན་ན་ཚ་དེ་འཇུ་ཡ་ལ་དཔེ་ཅན་སི་མང་ཡོད་རེད། དེ་བྱས། ད་ང་ཚོ་ནམ་རྒྱུན་ང་ཚོ་ནད་པ་ལྟ་དུས་ནད་པ་ལྟ་ཟིན་པ་དང་ནད་པ་འགའ་ཤས་ཛ་དྲག་ཡོང་གི་རེད། ཞོགས་ཀ་སྔ་པོ་ནས་ཡོང་གི་རེད་ནང་ལ། ཡོང་ཟིན་པ་དེ་ལ། ང་ཚོ་ལ་བྲེལ་བ་བྱེད་ཅིག་ནད་པ་ལྟ་གི་ང་ཚོ་འགྲོ་བ་ཡིན་ན། སོ་སོ་གྲོད་ཁོག་སྟོང་པ་ཡིན་པ་སོང་ཕར་ཕྱོགས་ན་ཚ་དེ་ལ་ནད་པ་དེ་དེས་ག་ལ་འོ་རེད། ཉེན་ཁ་ཚ་བོ་བྱས་ན་སོ་སོའི་སྒང་ན་ཚ་དེ་འགོས་ཡ་ཅན་སི་མང་ཡོད་རེད། དེ་མ་ང་ཚོ་ག་དུས་ཡིན་ན་ནད་པ་ལྟ་གི་ཟིན་པ་དེ་ལ། ག་དུས་ཡིན་ན་ཞོགས་ཀས་ཁ་ལག་ཟ་མེད་པ་ཡིན་ན་ཇ་ཅིག་འཐུང་འགྲོ་གི་རེད་ནད་པ་ལྟ་གི། གྲོད་ཁོག་སྟོང་པ་ཁྱོན་ནས་འགྲོ་གི་མ་རེད་ང་ཚོ། དེ་བ་སོང་མི་སུ་དང་སུ་ཡིན་པ་གྲོད་ཁོག་སྟོང་པ་ཁྱོན་ནས་བསྡད་ཡ་མ་རེད། ཁ་ལག་ཏག་ཏག་ཟ། ཨ་ནི་ག་དུས་ཡིན་ན་ཉི་མ་གང་ཙམ་ཅིག་ཉུང་ཉུང་ཏིས་ཏིས་ཨེ་པི་ཊའིཊ་འདྲ་བོ་ག་དུས་ཡིན་ན་དེ་ཟ་བསྡད་དགོས་རེད། ཟ་བསྡད་པ་ཡིན་ན་ན་ཚ་དེ་ཡི་ཚུར་ལ་སོ་སོ་གཟུགས་པོ་སྒང་ལ་སླེབས་ཡ་ལ་ཏིས་ཅན་སི་ཉུང་བ་ཡོད་རེད། དེ་གཅིག་རེད། དེ་མ་ཟད་ཨ་ནི་ག་ལ་འོ་ད། ད་ན་ཚ་དེ་སླེབས་ཡ་ལ། ཨོ་དེ་རེད། ད་ན་ཚ་དེ་ཁོ་ཚོ་འགྲོ། དེ་རེད། ད་ང་ཚོ་བོད་སྨན་ནང་ལོགས་ལ་ཨ་ནི། ད་སོ་སོ་གི་སྤྱོད་པ། ད་ལའིཕ་སི་ཊའིལ་དེ་སྒང་ལ་དོ་སྣང་ཤུགས་ཆེན་པོ་ཡག་པོ་བྱས་ཅིག་དེའི་སྒང་ལ་ཨ་ནི་སོ་སོ་ག་ལ་འོ་རེད། ང་ཚོ་བོད་སྨན་ནང་ལོགས་ལ་ན་སྐེ་བཏགས་ཡ་གི་སྨན་དེ་འདྲ་ཡོད་རེད། ད་སྤྱིར་བཏང་གི་སྐེ་བཏགས་ཡ་སྨན་ལ་ད་སོ་སོ་ཚེ་རིང་པོ་དེ་ཕར་ག་རེ་ལབ་དགོས་རེད། ཚེ་རིང་པོ་དེ་ཕར་བྱུང་བའི་ཆེད་དུ་ང་ཚོ་གི་ད་རིན་ཆེན་རིལ་བུ་རིགས་དང་། ཨ་ནི་ཅིག་ད་ཁ་སང་དེ་འདི་ལབ་ཀྱི་འདུག་ག་རེ། ནག་པོ་དགུ་སྦྱོར། རྡ་རམ་ས་ལ་ལ་རྒྱ་གར་ནས་སྨན་རྩིས་ཁང་གི་སྐེ་བཏགས་ཡ་རིལ་བུ་ནག་པོ་ཅིག་བཟོས་འདུག་དེ་ནག་པོ་དགུ་སྦྱོར་རེད། དེ་ཚོ་རིགས་དེ་ལག་པ་ཡོང་ན་ཡག་ཤོས་རེད། ལག་པ་མ་རག་པ་ཡིན་ན། ཨ་ནི་རིན་ཆེན་རིལ་བུ་ན་རིན་ཆེན་རིལ་བུ་ག་རེ་ཡིན་ན་འགྲིག་གི་རེད། ད་ཕལ་ཆེར། དེ་ཚོ་དེ་སྐེ་ལ་བཏགས་ནས་དྲི་མ་སྣོམ་སྣོམ་བྱས་འགྲོ་གི་རེད། ཨ་ནི་དེ་འདྲ་མ་བྱུང་བ་ཡིན་ན། ད་ང་ཚོ་སྒོག་པ་ཡོད་ཨ། གར་ལིག་སྒོག་པ་དེ་དྲི་མ་སྣོམ་སྣོམ་བཙོང་དང་ཚོ་དྲི་མ་སྣོམ་སྣོམ་བྱས་ན་འགྲིག་གི་རེད། ཨ་ནི་བྱུང་བ་ཡིན་ན་ང་ཚོས་ད་མ་ཎི་རིལ་བུ་དང་། ཨ་ནི་སྨན་རྩིས་ཁང་ལ་འདི་སྨན་ནང་ལ་ཁྱུང་ལྔ་ལབ་ཡ་དང་གསང་བདག་ལབ་ཡ་དེ་འདྲ་མང་པོ་འདུག་ཨ། དེ་ཚོ་གང་ཚ་ཨ་ནི་མ་ཎི་རིལ་བུ་ཉིན་ལ་དྲིལ་དྲིལ་དང་ཤོག་ཆུ་ནང་སྦངས། ཉི་མ་རྟག་པར་ཨ་ནི་དེས་ཨ་ནི་ཁ་ཤོ་གང་གང་འཐུང་བསྡད་པ་ཡིན་ན་ཡག་པོ་རེད་ནམ་རྒྱུན། དེ་འདྲ་འཐུང་བྱས་ནས་ཨ་ནི་འདི་བྱས་པ་ན་ན་ཚ་འདི་ཚུར་ལ་སོ་སོའི་གཟུགས་པོ་ག་མ་སླེབས་ཡ་ལ་ཨ་ནི་དེས་སྔོན་འགོག་བྱེད་ཐུབ་ཡ། ད་ཅན་སི་ལབ་དགོས་རེད། ད་རེ་བ་ཧོབ་འགྲོ་ཡོད་རེད། ད་ཁ་སང་དེ་ན་ཚ་དེ་ང་ཚོ་ལབ་ཐུབ་ཡ་མི་འདུག་ད་ན་ཚ་དེ་མི་གཅིག་ལ་འགོས་བསྡད་པ་ན་མི་འགོས་ཡོད་མེད་དེ་ལ་ཧ་གོ་མི་འདུག་མི་ལ། དེ་ཡིན་པ་སོང་དེ་དེའི་སྒང་ལ་དེ་འདི་བྱེད་དགོས་རེད། དོ་སྣང་བྱེད། ཨ་ནི་ནམ་རྒྱུན་ནང་ལོགས་ནས་ད་སྨན་གྱི་ནང་ལོགས་ནས་ཁྱུང་བ་ཡིན་ན་ཁྱུང་ལྔ་དང་གསང་བདག་ལབ་ཡ་དང་དེ་ཚོ་དེ་ལག་པ་རག་པ་ཡིན་ན་ནམ་རྒྱུན་ནད་པ་གཅིག་ལ་ང་ཚོ་གི་ཌོ་སི་གཅིག་སྤྲད་དགོས་ཡིན་ན་ཌོ་སི་དེ་divide by་3བྱས་ནས་ཉུང་ཉུང་ཉུང་ནམ་རྒྱུན་སོ་སོ་ཟ་བསྡད་ན་ཡག་པོ་རེད། ཟ་ཐུབ་པ་ཡིན་ན་ན་ཚ་དེ་ཚུར་ལ་མ་སླེབས་ཡ་ལ་ཨ་ནི་ཅན་སི་མང་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་རྒྱ་ནག་ལ་ན་ཚ་དེ་ཞེ་པོ་བྱུང་ཚུལ་བར་དེ་ལ་བོད་སྨན་དང་བོད་སྨན་གྱི་ཞེ་པོ་ཕན་འདུག་ཁོ་ཚོ་ལ་ནད་པ་དེ་ཚོ་ལ་ན་ཚ་དེ་བྱུང་རྒྱུ་གི་ཝུ་ཧན་ལ། ཨ་ནི་མཚོ་སྔོན་ཕྱོགས་ནས་བོད་ནང་ལོགས་མཚོ་སྔོན་ཕྱོགས་ནས་བོད་སྨན་མང་པོ་ཕར་བཏང་། ཨ་ནི་དམིགས་བསལ་གྱི་ཁམས་ཕྱོགས་ཀྱི་དཀར་མཛེས་དང་དེ་ཚོ་གི་སྨན་རྩིས་ཁང་ནས་ཕར་སྨན་བཏང་ནས་ནད་པ་ལ་ཁ་ཐུག་སྨན་སྤྲད་ཚིག་པོ་ལ་ཡག་པོ་ཞེ་པོ་ཕན་འདུག་ལབ་ནས་ཁོ་ཚོ་ཁ་སང་ཉེ་ཆར་རང་ད་ཉི་མ་གཉིས་གསུམ་ནས་ལ་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ད་སྨན་པ་ད་ཁོ་ཚོ་ནང་ལོགས་སྨན་པ་ཨང་དང་པོ་དེ་ཡིན་ལབ་པ་རྒྱ་ནག་གཞུང་གི། ཁོས་ཁ་སང་ཉི་མ་འདི་གསར་འགོད་གསལ་བསྒྲགས་བྱས་ནས་ལབ་འདུག་ལབ་ཚིག་པོ་དེ་ལ་བོད་སྨན་དང་རྒྱ་མི་ཁོ་རང་ཚོ་གི་སྲོལ་རྒྱུན་གྱི་སྨན་བྱས་པ་རེད། བོད་སྨན་འདྲ་བོ་བྱས་པ་རེད། ཀྲུང་ཞི་ལབ་ཡ་བྱས་པ་རེད། Traditional Chinese medicine དེ་ཚོ་ད་ཐེངས་ན་ཚ་དེ་ལ་ཞེ་པོ་ཕན་ཐོགས་ཤག་ཟེར། དེ་ཡིན་པ་སོང་དེ་ལ་དམིགས་བསལ་ང་ཚོ་དེ་དོ་སྣང་བྱེད་དགོས་འདུག་ལབ་ནས་ཁོ་ཚོ་མང་པོ་ལབ་ཡོད་རེད། ད་ན་ཚ་དེ་བྱུང་ས་དེ་ག་བ་རེད། མི་ལ་བྱུང་ཅིག་མི་གི་གཟུགས་པོ་གི་གློ་བ་སྒང་ལ་ཆེ་སི་སྒང་ལ་respiration ལང་ལ་གློ་བ་དེ་ལང་ལ་ད་གནོད་བྱེད་དགོས་རེད་བ། ན་ཚ་ཡོང་ས་དེ་གློ་བ་སྒང་ལ་ཕོག་པ་རེད། དེ་ཕོག་ཚུལ་པོ་དེ་ལ་འདི་བོད་སྨན་ནང་ལོགས་ལ་གློ་བ་སྨན་དེ་འདྲ་མང་པོ་ཡོད་རེད། ད་གཙོ་བོ་བརྒྱད་པ་གཙོ་བོ་25འདྲ་བོ་དང་ཨ་ནི་ཁྲུ་ལུ་ཀུ་སེན་དང་ཁྲུ་ཀུན་ལབ་ཡ་དང་ད་གྲུབ་ཐོབ་རི་ཁྲོད་ལབ་ཡ་དང་དགུན་འབྲུ་བདུན་པ་ལབ་ཡ་སོགས་སྨན་མང་པོ་ཅིག་ཡོད་རེད། སྨན་དེ་ཚོ་ག་དུས་ཡིན་ན་སོ་སོ་གི་ན་ཡོད་མེད་ལ་མ་ལྟོས་ཀྱི་ག་དུས་ཡིན་ན་ཅིག་ཟ་བསྡད་པ་ཡིན་ན་གློ་དེ་རང་བཞིན་གྱིས་ཡར་གསོ་ཡོང་གི་རེད། གློ་དེ་ལ་པྲོ་ཊེཀ་ཅིག་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེའི་སྒང་ལ་དེ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། དེ་བྱས་ན་ཨ་ནི་ང་ཚོ་ཚང་མ་གིས་ད་ཆོས་ལ་ཚུར་ལ་ཡིད་ཆེས་ཡོད་རེད་བ། དེ་ཡིན་པ་སོང་ད་སྨན་བླ་གི་གཟུངས་སྔགས་ལབ་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་ཉི་མ་གསུངས་འདུག་སྒྲོལ་མ་གི་གཟུངས་སྔགས་དེ་མང་པོ་སྐྱོར་གསུངས་འདུག་སྒྲོལ་མ་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ཡ་དེ་ཡང་སེ་ཡང་སེ་སྐྱོར། ཨ་ནི་སྨན་བླ་གི་གཟུངས་སྔགས་དེ་ཡང་སེ་ཡང་སེ་སྐྱོར། སྨན་བླ་གི་གཟུངས་སྔགས་ནང་ལོགས་ལ་ད་སྨན་བླ་གཟུངས་སྔགས་མང་ཆེ་ཧ་གོ་ར། ཨ་ནི་སྨན་བླ་གཟུངས་སྔགས་ཧ་གོ་ཡ། སངས་རྒྱས་སྨན་བླ་གཟུངས་སྔགས། ཨོཾ། དེ་ག་ཚོད་དེ་ག་ཚོད། མ་ཧཱ་བྷི་ཥཛྱ་རཉྫ་ཡ་ས་མ་ག་ཏེ་ཧི་སྭཱ་ཧཱ་ལབ་ཡ། ཨོཾ་བྷི་ཥཛྱ་བྷི་ཥཛྱ་མ་ཧཱ་བྷི་ཥཛྱ་བྷི་ཥཛྱ་རཉྫ་ཡ་ས་མ་ག་ཏེ་ཧི་སྭཱ་ཧཱ། སྨན་བླ་གཟུངས་སྔགས་དེ་ཚོ་ཡང་སེ་ཡང་སེ་སྐྱོར་ཡ། ཨ་ནི་མ་ཎི་དེ་ཡང་སེ་ཡང་སེ་སྐྱོར་ཡ། ཨ་ནི་སྒྲོལ་མ་གཟུངས་སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ཡ་དང་དེ་ཚོ་ཡང་སེ་ཡང་སེ་སྐྱོར་བྱས་ནས་སོ་སོ་སྨོན་ལམ་རྒྱག་ཨ་ནི་དེ་འདྲ་བྱས་པ་ཡིན་ན་ན་ཚ་དེ་སོ་སོ་མ་འགོས་ཡ་ལ་ཁྱད་པར་ཡོད་རེད། སོ་སོ་བསམ་བློ་བཏང་སྟངས་ལ་ཁྱད་པར་ཡོད་རེད། ཨ་ནི་ང་ཚོ་གི་ན་ཚ་དེ་འགོས་ཀྱི་རེད་སེམས་ཁྲལ་མང་པོ་བྱས་པ་ཡིན་ན། ཨ་ནི་དགོང་དག་གཉིད་ཡག་པོ་ཁུག་མ་རེད་བ། དགོང་དག་གཉིད་ཡག་པོ་མ་ཁུག་བྱས་ན་ཉི་མ་རྗེས་མ་དེ་འཛིན་གྲྭ་འགྲོ་བ་ཡིན་ན་ལས་ཀ་འགྲོ་བ་ཡིན་ན་གཟུགས་པོ་དེ་རང་བཞིན་གྱི་ད་དཀའ་ལས་ཁག་བསྡད་ཀྱི་རེད་བ། དཀའ་ལས་ཁག་བསྡད་ཟིན་པོ་དེ་ལ་རང་བཞིན་གྱི་གཟུགས་པོ་སྒང་ལ་དེ་སུ་འགྱུར་བ་ཐེབས་ཀྱི་ག་ལ་གཟུགས་པོ་དེ་སྐྱོ་བོ་ཆགས། ན་ཚ་དེ་ཨ་ཊེག་བྱེད་ཡ་ལས་སླ་ཡོད། དེ་ཡིན་པ་སོང་ག་དེ་ཡིན་ན་དེ་ལ་སེམས་ཁྲལ་བྱེད་ཡ་ཡོད་མ་རེད། ཨ་ནི་སེམས་ཁྲལ་བྱེད་ཡ་ཡོད་མ་རེད། སྨོན་ལམ་ཡག་པོ་རྒྱག་གང་ཟག་གིས། སེམས་ཁྲལ་བྱེད་དེ་ན་ཕན་ཐོགས་ནི་ཡོད་མ་རེད། གནོད་བྱེད་ཡ་མ་གཏོགས་ཕན་ཐོགས་མ་རེད་སེམས་ཁྲལ་བྱེད་ན། དེ་ཡིན་སེམས་པ་གུ་ཡངས་པོ་བྱེད། ཁ་ལག་ཏག་ཏག་ཟ། ག་དེ་ན་གྲོད་ཁོག་དེ་སྟོང་པ་བཞག་མེད་ཅིག་ག་དེ་ན་གྲོད་ཁོག་དེ་ན་ཅིག་རྒྱགས་བསྡད་དགོས་ད། རྒྱགས་བསྡད་པ་ཡིན་ན་ན་ཚ་དེ་གིས་ཨ་ཊེག་བྱེད་ཡ་ལ་དཀའ་ལས་ཁག་ཡོད། དེ་རེད། ཨ་ནི་ལག་པ་འཁྲུ་ཡ་དེ་ཚོ་ད་ངས་ལབ་དགོས་མ་རེད། ཆ་ཚང་ཧ་གོ་ར། ཨིན་ཊར་ནེཊ་ནང་ག་ཚོད་གོ་འདུག་ག་འདྲ་བྱེད་དགོས་འདུག་ལག་པ་ག་འདྲ་སེ་ཀེན་20་འཁྲུ་དགོས་ལབ་ཡ་དང་ད་འདྲ་མི་འདྲ་ཅིག་འདུག་དེ་ད་ཆ་ཚང་ཧ་གོ་ར། དེ་ཡིན་ད་ཡིན་ད་ད་བྱེད་དགོས་རེད། ཁ་རས་ཡིན་གཅིག་མིན་གཉིས་ཁ་རས་གོན་དགོས་རེད། ཁ་སང་དེ་ལབ་འདུག་ཁ་སང་ཕ་རོ་ཅིག་ལ་ཨ་རིའི་ནང་ལོགས་ལ་ཁ་རས་གོན་དགོས་མ་རེད། ད་ཤུགས་ཀྱིས་ན་ཁོ་ཚོ་གིས་ཁ་རས་དེ་ཏག་ཏག་སྤྲད་ཐུབ་མེད་པ་ཡིན་པ་སོང་ཙང་། ཨ་ནི་ཁོ་རང་ཚོ་ལ་དེ་འདི་སླེབས་ཀྱི་རེད་བསམ་ནས་ག་རེ་ལབ་རེད། མིང་ཅན་ངན་པ་དེ་སླེབས་ཀྱི་རེད་ཟེར་ན་ཁ་རས་གོན་དགོས་མ་རེད་ལབ་རེད། ཁ་རས་གོན་དགོས་རེད། ཁ་རས་མ་གོན་ཡིན་ན་དཔེ་ཤེས་ཉེན་ཁ་ཡོད་རེད་དེ། ཁ་རས་ཡིན་གཅིག་མིན་མ་སི་ཀི་ཕེ་སི་མ་སི་ཀི་ཡིན་གཅིག་མིན་བེད་སྤྱོད་གཏང་དགོས་རེད། ཨ་ནི་ལག་པ་ཚོ་འཁྲུ་དགོས་དེ་ཡིན་ད་ཡིན་ལག་ཤེས་གོན་ག་དེ་ལས་གལ་ཆེ་ཡ་དེ་ག་རེ་ན་ཁ་ལག་ཡག་པོ་ཟ། ཁ་ལག་ཡག་པོ་ཟ་བྱས་ནས་ཁ་ལག་དེ་ཌའི་ཇེ་སི་ཊི་སི་ཊེམ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ག་དེ་ཡིན་པ་ཡིན་ན་ག་དེ་ནི་ཆུ་ཚ་བོ། ཆུ་ཚ་བོ་བྱེད་པ། ཆུ་ཚ་བོ་དེ་ན་ཇིན་ཇར་ཡོད་ང་ཚོ་གྷར་ལིག་ཨོ་ཇིན་ཇར་དེ་ཆུ་ཚ་བོ་ནང་ལ་ཡག་པོ་བསྐོལ། ཇིན་ཇར་ཧ་ནི་ཊི་ལབ་ཡ་བྱེད་པ། ཨོ་དེ་ནང་ནས་སོ་སོ་བཟོ་ག་དེ་ན་འཐུང་བསྡད་པ་ན་ཡག་པོ་རེད། དེ་ཁ་ལག་ཌའི་ཇེ་ཤན་བྱེད་ལ་ཕན་ཐོགས་རེད། ད་རྡོག་རྡོག་སོ་སོ་ཕོ་བ་དེ་ལ་བདག་པོ་ཡག་པོ་བྱས། ཌའི་ཇེ་ཤན་སི་སི་ཊེམ་ལ་བདག་པོ་ཡག་པོ་བྱས་པ་ཡིན་ན་ཨི་མིའུན་སི་སི་ཊེམ་ཡ་ཤུགས་ཆེར་འགྲོ་གི་རེད། ཨི་མིའུན་སི་སི་ཊེམ་དེ་ཤུགས་ཆེར་འགྲོ་ཟིན་པ་དེ་ལ་ན་ཚ་དེ་སླེབས་ཡ་ལ་དེ་ཅན་སི་ཉུང་བ་ཡོད་ད། དེ་མ་གཏོགས་ད་ང་ཚོ་ན་ཚ་དེ་ཁ་སང་དེ་རིང་ན་ཚ་དེ་སྡུག་ཅག་ཞེ་པོ་ཅིག་རེད་ད། ང་ཚོ་མི་སུ་གང་ཞིག་ལ་ཐུག་མི་འདུག་ད་དེ་ལ་སྨན་ཡོད་མ་རེད། ཝེག་སིན་ཡོད་མ་རེད། ད་མི་ན་ཚ་དེ་མི་གཅིག་ལ་འགོས་ཚར་བ་ཡིན་ན་སུ་དང་ཡོད་སུ་མེད་ང་ཚོ་ཧ་གོ་མི་འདུག་མི་དེ་ཧོ་ཏུ་མི་ལ་དྲན་རེད་ན་མ་གཏོགས་ཧ་གོ་མི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཡིན་གཅིག་མིན་དེ་ལ་དོ་སྣང་བྱེད་དགོས་རེད། ད་དོ་སྣང་བྱེད་བྱས་ནས་ཨ་ནི་བོད་སྨན་སྒང་ཡིན་པ་ཡིན་ན། ད་ག་དེ་ཡིན་མ་སོ་སོ་གི་ད་སྨན་སྒང་ལ་ཨ་ནི་ཅིག་ད་རྡོག་རྡོག་དེ་རེད། ད་ཕོ་བ་དེ་ལ་བདག་པོ་ཡག་པོ་བྱེད་དགོས་རེད། ད digestion system. We need to take care our digestion system. Digestion system དེ་ཡག་པོ་ཡོད་པ་ཡིན་ན་ན་ཚ་དེ་སླེབས་ཡ་ལ་ཅན་སི་ཉུང་བ་ཡོད་རེད། ཨི་མིའུན་སི་སི་ཊེམ་རང་བཞིན་ཡག་འགྲོ་གི་རེད་བ། འོ་དེ་རེད་ད་རྡོག་རྡོག་ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ། So ང་ཚོ་དེ་འདྲའི་ཆེད instead of དྲི་བ་དྲིས་ལན་རྗེས་ལ་བྱས་ཏེ་ད་ལྟ་ཆེད་དུ་དྲི་བ་ཡོད་ན། You guys can unmute yourself. ཨ་ནི་ང་ཚོ next session འདི་ལ་meditation དང་སྔགས་ཀྱི་ཐོག་ལ་གལ་སྲིད་དྲི་བ་ཡོད་ན we can do that. གལ་མེད་ན་ཁྱེད་ཚོ་དྲི་བ་རྗེས་ལ་བསམ་བློ་འཁོར་གྱི་ཡོད་ན་ང་ཚོ་རྗེས་ལ་ཡང་བྱས་ན་འགྲིག་གི་རེད། འགྲིག་འགྲིག་ད་ང་ལ་དྲི་བ་ཆུང་ཆུང་ཞིག་ཡོད། ཨོ་ལགས་སོ། དེར་ཐུགས་རྗེ་གནང་། དེ་ཡག་པོ་ཞུས་བྱུང་སོང་། ཨ་ནི་ངའི་དྲི་བ་འདི་ལ་ད་ལྟ་ཨེམ་ཆི་ལགས་ཀྱིས་ད་མང་པོ་ཅིག་ཕོ་བ་གི་ཚ་དྲོད་དང་ད་digestive system སྒང་ལ་མང་པོ་ཅིག་གསུངས་སོང་། ད་ལྟ་ན་ཚ་དེ་གཅིག་ཡང་ང་ཚོ་གློ་བ་ད་ལངས་དེ་འབུ་དེ་གི་ལངས་ནང་ལོགས་ཀྱི་ད་སེལ་དེ་འདྲ་མང་པོ་ཅིག་བསད་ནས་དེ་བྱེད་དོ་དེ་ག་རུ་གནོད་བྱེད་དེ་སོང་ཙང་ད་ཡང་ང་ཚོ་གི་ག་ལ་རེད། བོད་སྨན་ཐོག་ནས་ཡང་སོ་སོ་ལངས་ཡག་པོ་བཟོས་ད་གློ་བ་གི་གློ་བ་འཕྲོད་བསྟེན་ཡག་པོ་བཟོ་ཡ་ལ་ཡང་ཐབས་ཤེས་འདྲ་པོ་ཡོད་རེད། ཨོ་ཡོད་ད་ཡོད། དེ་རེད་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་ད་ན་ཚ་དེ་བྱུང་ས་དེ་ང་ཚོ་གཟུགས་པོ་སྒང་གི་གཟུགས་པོ་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་ཡོད་རེད། ཨོར་གན་ནང་ལོགས་ནས་གློ་བ་དེ་ལ་ལངས་གི་དེ་ལ་ཤུགས་ཆེ་གནོད་བྱེད་ཀྱི་འདུག་ཁོ་གི། དེ་གནོད་བྱེད་ཀྱི་ན་ང་ཚོ་ད་རེ་སི་པི་རེ་ཤན་དེ་ཚོ་ལ་གནོད་བྱེད་འདི་བྱེད་ཀྱི་འདུག་དེ་བྱེད་ཟིན་པ་དེ་ལ་ཡིན་གཅིག་མིན་གཉིས། ཕོ་བ་དེ་ཌའི་ཇེ་སི་ཊི་སི་སི་ཊེམ་ཡིན་གཅིག་མིན་གཉིས་རེད། ད་ཡིན་བྱུང་བ་ཡིན་ན་ཌའི་ཇེ་སི་ཊི་སི་སི་ཊེམ་དེ་ལ་བདག་པོ་དང་པོ་རྒྱག་ཡ་ཅིག་གློ་བ་དེ་ལ་བདག་པོ་ཡག་པོ་རྒྱག་ཡ་ལ་ད་ང་ཚོ་ཐ་མག་ནང་འཐེན་མེད་རེད་བ། ཐ་མག་འཐེན་ན་གློ་བ་དེ་ལ་ནི་སྐྱོན་རྒྱག་ཡོང་གི་རེད་བ། རང་བཞིན་གློ་བ་དེ་ཝིག་ཆགས་འགྲོ་རེད། ཨ་ནི་སྨན་གྱི་ནང་ལོགས་ནས་ཁྱེད་རང་ཚོ་བྲི་ཐུབ་ན་ཅིག་བྲིས་ཤོག་ད་དེ་ཡག་པོ་ཡོད་རེད། སོ་སོ་གི་སྦྱིན་པ་མངགས་ཐུབ་པ་ཡིན་ན། བོད་སྨན་ནང་ལོགས་ལ་རྒུན་འབྲུམ་ལྡུམ་པ་ལབ་ཡ་ཅིག་ཡོད་རེད། རྒུན་འབྲུམ་ལྡུམ་པ་ལབ་ཡ་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད་སྨན་དེ། ཨ་ནི་གཙོ་བོ་25་ལབ་ཡ་ཅིག་ཡོད་རེད། གློ་བ་སྐམ་པོ་རྒྱག་ག་ལ་ཡག་པོ་ཞེ་པོ་ཕན་གི་རེད། ནུས་པ་ཁོག་ཡ་དང་ཚོ། ཨ་ནི་གཙོ་བོ་8་པ་ལབ་ཡ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་མཉམ་དུ་ཁྱུང་ལྔ་འདྲ་བོ་ཁྱུང་ལྔ་ཡོད་རེད། ཁྱུང་ལྔ་དེ་ཚོ་ཟ་བ་ཡིན་ན་ཁྱུང་ལྔ་དེ་གི་ཨ་ནི་ཨིན་ཕེག་ཤན་དེ་ཚོ་ལ་མ་འདི་འགྲོ་གི་རེད། ཉུང་འགྲོ་གི་རེད། ཨ་ནི་ཁ་སང་དེ་རིང་སྨན་ནང་གསང་བདག་ལབ་ཡ་སྨན་ཅིག་ཡོད་རེད། སྨན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཁ་སང་དེ་རིང་སྨན་དེ་ཚོ་ཟ་ཐུབ་པ་ཡིན་ན། ཡག་པོ་ཞེ་པོ་རེད། དམིགས་བསལ་གྱི་སྨན་གྱི་ནང་ལོགས་བོད་སྨན་ནང་ལོགས་ལ་ཕོ་བ་དང་གློ་བ་གཉིས་ཆ་ལ་ཡག་པོ་ཡོད་རྒྱུ། སྨན། གྲུབ་ཐོབ་རུས་སྐལ་ལབ་ཡ་སྨན་ཅིག་ཡོད་རེད། སྨན་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ནམ་རྒྱུན་སོ་སོ་ཉི་མ་གཅིག་ལ་གཅིག་གཅིག་རྐང་གཅིག་གཅིག་ཏུ་མཆོད་ཐུབ་པ་ཡིན་ན། ཕོ་བ་དེ་ཡང་ཡག་པོ་ཆགས། Digestion system དེ་ཡང་ཡག་པོ་ཆགས། ཡང་དེ་གློ་བ་དེ་ལ་པྲོ་ཊེཀ་ཆགས། པྲོ་ཊེཀ་ཆགས། ཅེས་བྱས་ནས་ཡག་པོ་རེད་དེ། ད་ང་ཚོ་གི་སེམས་ཁྲལ་མང་པོ་བྱེད་སྲིད་པ་དེ་ལ་གནོད་བྱེད་ཀྱི་རེད་ད། མི་འགའ་ཤས་གློ་བ་སྐམ་པོ་རྒྱག་གི་འདུག་བ། Dry cough། རྟག་པར་རྒྱག་བསྡད་ཀྱི་རེད། མི་འགའ་ཤས་ཅིག་མཚན་ལ་ཉལ་ཚར་བ་དང་གློ་སྐམ་པོ་རྒྱག་བསྡད་ཀྱི་རེད། དེ་ཚོ་རིགས་དེ་ལ་རླུང་དང་འབྲེལ་བ་ཡོད་རེད་ད། སི་ཊེ་རེ་སི། སི་ཊེ་རེ་སི་དང་དེ་ཚོ་ཡག་པོ་ཤུགས་ཆེན་པོ་ཡོད་ཀྱི་མི་དེ་ཚོ་གློ་སྐམ་པོ་དེ་དགོང་དག་ཡང་སེ་ཡང་སེ་རྒྱག་བསྡད་ཀྱི་རེད། ཨ་ནི་མི་འགའ་ཤས་གློ་ཡང་སེ་ཡང་སེ་རྒྱག་བསྡད་ཀྱི་རེད། ཕོ་བ་ཡག་པོ་མེད་ན་ཡང་སེ་ཡང་སེ་རྒྱག་བསྡད་ཀྱི་རེད། དེ་ཡིན་པ་སོང་བྱུང་བ་ཡིན་ན་ཞོགས་ཀས་དེ་ལ་སོ་སོ་གི་ཕོ་བ་སྨན་འདྲ་བོ་ཅིག་ཟ་ཐུབ་པ་ཡིན་ན། གྲོ་སྨན་འདྲ་བོ་ད། སྲིན་འབྲས་དྭངས་མ་འདྲ་བོ་ཅིག་ཡིན་ན་རུང་ནམ་རྒྱུན་ཟ་ཐུབ་པ་ཡིན་ན། དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་ངས་ད་གིན་ལབ་འདུག་ཇིན་ཇར་ཊི། ཆུ་ཚ་བོ་ནང་ཇིན་ཇར་དེ་ཡག་པོ་བསྐོལ་བྱས་ནས། ཇིན་ཇར་ཊི་དེ་འཐུང་ཐུབ་པ་ཡིན་ན་རང་བཞིན་ཕོ་བ་དེ་ཡག་པོ་ཆགས་འགྲོ། ཕོ་བ་དེ་ཡག་པོ་ཆགས་རེད། རོགས་པ་བྱེད་ཀྱི་རེད། ཨ་ནི་ཁ་ལག་ཡག་པོ་འཇུ་ཡ་ལ། ད་སྨན་ནང་ལོགས་ནས་ངེད་ལ་ད་ངེད་ལ་ཁོ་ཚོ་ཁ་སང་དེ་རིང་ལབ་འདུག་བོད་ནང་ལོགས་ཀྱི་ཨ་ནི་མཚོ་སྔོན་དང་ཨ་ནི་དཀར་མཛེས་དེ་ཚོ་གི་སྨན་པ་མང་པོ་ཅིག་ཕར་ལ་རྒྱ་ནག་ཝུ་ཧན་ལ་འགྲོ་བྱས་ནས་ནད་པ་ཚོ་ལ་ཡག་པོ་ཕན་ཤག་ག་རེ་ཕན་ལ་ཁོ་རང་ཚོ་ལབ་འདུག་སྨན་དེ་ཚོ་ཨ་ནི་དམིགས་བསལ་གྱི་གློ་བ་སྨན་དེ་ཚོ་བེད་སྤྱོད་བཏང་ཡིན་ཟེར་ང་ཚོ་གིས། ངས་ད་གིན་ལབ་ན་དགུ་ཕྲུགས་བདུན་པ་ལབ་ཡ་དང་། གཙོ་བོ་25ལབ་ཡ་དང་། ཨ་ནི་གཙོ་བོ་བརྒྱད་པ་ལབ་ཡ་དང་། ད་ག་ནང་བཞིན་གྱི་དེ་འཁྲུ་ལུགས་ཀུན་གསལ་ལབ་ཡ་དང་། འོ་དེ་ཚོ་རིགས་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་རོགས་པ་ཡག་པོ་བྱེད་འདུག་ལབ་འདུག་ད་བོད་སྨན་ན་ཚ་དེ་ལ་ལམ་སང་ན་ཚ་དྲག་གི་རྒྱུ་ཐུག་ཡོད་ན་དེ་ཁག་པོ་རེད། བཤད་ཐུབ་མ་རེད་ང་ཚོ། ཡིན་ན་བོད་སྨན་ཏན་ཏན་ཁོ་ལ་རོགས་པ་བྱེད་ཐུབ་རེད་ད་ན་ཚ་དེ་ལ། བོད་སྨན་དེ་ཟ་བྱས་ནས། འོ་དེ་འདྲ་རེད། དེའི་སྒང་ལ་མཚམས་མཚམས་ལ་དེ་སི་ཚ་བ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་འཁྲུ་ཐང་ལབ་ཡ་ཡོད་པ། མ་ཎི་ནོར་བུ་བདུན་ཐང་ལབ་ཡ་དང་འཁྲུ་ཐང་ལབ་ཡ་དང་ཚོ་ཐང་མང་པོ་རེད། ཐང་དེ་མཚམས་མཚམས་ལ་ཨ་ནི་གུར་ཆུང་ལབ་ཡ་ཅིག་ཡོད་རེད། སྨན་དེ་མཉམ་དུ་ཐང་དེ་འཐུང་ཐུབ་ན་ཡག་པོ་རེད། ཨ་ནི་ཚ་བ་དེ་ཚོ་ཕྱི་ལོགས་མར་བཏོན་འགྲོ་གི་རེད། ཚ་བ་དེ་ནམ་རྒྱུན་གཟུགས་པོ་སྒང་ལ་གློ་བ་དང་ཚོ་ཚ་བ་ཡོད་ཟེར་བ་དེ་ལ་ཨ་ནི་ལམ་སང་པེ་ར་སི་ཊ་མོལ་ཚ་བ་སྨན་དེ་ཟ་ཟེར་བ་དེ་རྒྱ་སྨན་ཟ་ཟེར་བ་དེ་ལ་ཚ་བ་དེ་མར་བཀབ་བཞག་རེད། བཀབ་བཞག་ཟེར་བ་དེ་ལ་ཚ་བ་རྙིང་པ་ཆགས་ཆགས་གཟུགས་པོ་སྒང་ལ་མར་བཀྲམ་འགྲོ་ཟེར་བ་དེ་ལ་ཨ་ནི་ཚ་བ་དེ་རྙིང་པ་ཆགས་ན་ཡག་པོ་ཡོད་མ་རེད། ཚ་བ་དེ་ཡིན་གཅིག་མིན་གཅིག་ལོག་མར་བཏོན་དགོས་རེད། འོ་དེ་འདྲ་འགྲོ་རེད། ད་ཁ་ལག་ནང་ལོགས་ལ་གློ་བ་དེ་ལ་ཁ་ལག་ག་རེ་ག་རེ་ཕོག་རེད་ལབ་ན། འོ་ད་དེ་མཉམ་དུ་ངས་བཤད་ཆོག་ད་ང་ཚོ་འབྲས་ཡོད་ཨ། འབྲས་འདི་ཚོ་འབྲས་རིགས་དེ་མང་པོ་ཟ་བ་ཡིན་ན་གློ་བ་དེ་ལ་དེ་སྐྱོན་རྒྱག་གི་རེད། གློ་བ་ལ། གློ་བ་དེ་གི་རང་བཞིན་དེ་ནེ་ཅར་དེ་འདི་རེད། Water and salt། དེ་ཡིན་པ་སོང་ཙང་ཨ་ནི་ཅིག་འབྲས་རིགས་དེ་དེ་གནོད་གི་རེད། ཨ་ནི་ཀ་རི་ལ་ཟ་རྒྱུ་ཅིག་ཡོད་བ། དེ་ཚོ་རིགས་དེ་གློ་བ་ལ་དཔེ་གནོད་གི་རེད། ད་ཀོ་ཧྥི་དེ་ཞེ་དྲག་ཞེ་དྲག་འཐུང་ཡ་མེད། ཀོ་ཧྥི་དེ་མང་པོ་འཐུང་ན་ཀོ་ཧྥི་དེ་ག་རེ་ལབ་ན་རླུང་དེ་ཡར་མང་པོ་ཡར་བཀྱག་ཟེར་བ་དེ་ལ། གློ་བ་དེ་ལ་ཡང་དེ་འདི་གཅིག་རེད། ད་ག་དེ་ཡིན་མ་ཁ་སང་དེ་ཁ་ལག་དེ་ཁ་ལག་ག་རེ་ཟ་བ་ཡིན་ན་ཁ་ལག་དེ་ཚོས་རྒྱུ། ཚོས་རྒྱུ། ནང་རང་གི་ཧོམ་མེཌ་ཁ་ལག་དེ་ཟ་བྱས་ནས་ཁ་ལག་དེ་ཡག་པོ་ཟ་ཐུབ་པ་ཡིན་ན་ན་ཚ་དེ་ལ་སྔོན་འགོག་བྱེད་ཡ་ལ་ཕན་ཐོགས་རེད་ད། ད་ན་ཚ་མ་སླེབས་གོང་ཡིན་ན་སོ་སོ་གི་ད་སོ་སོ་གི་གཟུགས་པོ་བདག་པོ་ཡག་པོ་རྒྱག་དགོས་རེད་བ། ན་ཚ་སླེབས་ཚར་ན་ད་ག་ཚོད་རེད་མེད་མི་འདུག་ལབ་འདུག་དེ་བོད་སྨན་ལ་ཕན་གི་མ་རེད། ན་ཚ་དེ་མ་སླེབས་གོང་ཡིན་ན་ཨ་ནི་ཅིག་ཁ་ལག་ཡག་པོ་ཟ། གཟུགས་པོ་དེ་བདག་པོ་ཡག་པོ་རྒྱག་ཨ་ནི་ལག་པ་འཁྲུ་དགོས་དེ་ཚོ་འཁྲུ། ཁ་རས་རྒྱག་དགོས་ས་རྒྱག་ག་བ་འགྲོ་ན་ཁ་རས་བེད་སྤྱོད་བཏང་། ལག་ཤུབས་དེ་གོན། དེའི་སྒང་ལ་བྱུང་བ་ཡིན་ན་ཨ་ནི་ང་ཚོ་མ་ཎི་རིལ་བུ་ཡོད་ཨ། མ་ཎི་རིལ་བུ་དེ་ཅིག་ཆུང་བ་འདྲ་བོ་ཅིག་ཅིག་ཨ་ནི་གསང་བདག་ལབ་ཡ་སྨན་ཅིག་ཡོད་རེད། དེ་ཚོ་གསུམ་དེ་དྲིལ་དྲིལ་བཏང་། རིན་ཆེན་རིལ་བུ་ནང་ལོགས་ལ་མང་སྦྱོར། རག་ན་ཡག་ཤོས་མང་སྦྱོར་མ་རག་གྲང་སྦྱོར། ཁོ་གཉིས་ཁྱད་པར་ག་ཡོད་མ་རེད། མང་སྦྱོར་དང་གྲང་སྦྱོར་དེ་ཚོ་མཉམ་དུ་བོ་ཊལ་གཅིག་གི་ནང་ལོགས་དྲིལ་དྲིལ་བཏང་། དཔེ་ཆ་བཞག་པ་ཡིན་ན་བོ་ཊལ་འདི་འདྲ་གཅིག་གི་ནང་ལོགས་ལ་བླུགས། ཨ་ནི་ཆུ་ཚ་བོ་བླུགས། སྨན་གང་ཟག་དྲིལ་དྲིལ་བཏང་བླུགས་ནས། སྨན་གང་ཟག་ཆུ་ནང་དྲིལ་དྲིལ་བཏང་། ཉི་མ་རྟག་པར་ནང་མི་གང་ཟག་ཁ་ཅོག་གང་གང་འཐུང་ཤོག་ད། ཉི་མ་རྟག་པར་ཁ་ཅོག་གཉིས་གསུམ་འཐུང་ཤོག་ད། ག་ལབ་ན་སྨན་གྱི་ཌོ་སི་དེ་ཡང་ཉུང་ཉུང་ཅིག་གང་ཟག་ནང་ལ་ཡོད་རྒྱུ་ཅིག་དེ་འདྲ་ཕན་གི་རེད། དེ་འདྲ་མ་བྱུང་བ་ཡིན་ན། མ་ཎི་རིལ་བུ་དེ་རྐང་གཅིག་གཅིག་ཉི་མ་རྟག་པར་ཟ། ཨ་ནི་སྨན་བོད་སྨན་ནང་ཁྱུང་ལྔ་ལབ་ཡ་ཅིག་འདུག་ཨ། ཁྱུང་ལྔ་དེ་ནམ་རྒྱུན་ཐུན་མཚམས་དེ་སྨན་གྱི་ཌོ་སི་ཡོད་ར། ཌོ་སི་དེ་རིལ་བུ་ལྔ་རེད། ཆུང་ཆུང་དེ་རིལ་བུ་ལྔ་རེད། ཡིན་ནའི་རིལ་བུ་གཅིག་གཅིག་ཉི་མ་རྟག་པར་ཟ་བསྡད་ཤོག་ཡང་ཕྲུ་གུ་ཆུང་ཆུང་ལ་ཡང་ཕྲུ་གུ་ལོ་8 9འོག་ལ་ཡོད་རྒྱུ་དེ་ཚོ་ལ་ཡང་རིལ་བུ་གཅིག་དེ་སྤྲད་ཡིན་པ་དེ་ན་དེ་སུ་གཟིགས་ཡོད་རེད་ད། ཕྲུ་གུ་ལ་དེ་འདྲ་སྤྲད་ཡ་མེད། ཕྲུ་གུ་ལ་ཡག་ཤོས་དེ་ག་རེ་ལབ་ན། ཆུ་མཉམ་དུ་དྲིལ་དྲིལ་བཏང་བྱས་ནས་ངས་ད་གིན་ལབ་པ་ནང་བཞིན་མ་ཎི་རིལ་བུ་དང་། རིན་ཆེན་རིལ་བུ་དང་། ཨ་ནི་དེ་ཚོ་དྲིལ་དྲིལ་བཏང་བྱས་ནས་ཆུ་ནང་སྦྱོང་བྱས་ནས་དེ་སྤྲད་ཡོད་ནང་མི་གང་ཟག་ཕན་འགྲོ་རེད། ཕྲུ་གུ་མི་རྒན་པ་ཡིན་ན་དེ་སུ་མང་སུ་འཐུང་བཞག་ན། ཁོ་དེ་ཞིག་ཐུབ་ན་ཡག་པོ་རེད། ཨོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ཨོ་ག་ང་ཚོ་དྲི་བ་གཅིག་ཡང་ཡོད་ན་ང་ཚོ་དྲི་བ་གཅིག་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཁྱེད་རང་ཚོ་དགུང་ལོ་གཞོན་པ་དེ་ཉག་གི་ཚང་མ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐབས་སུ་བབས་ངས་དྲི་བ་ཅིག་ཞུ་ཡ་ཡིན། ད་ལྟ་གཟུགས་པོ་གི་ཨི་མིའུན་སིས་ཊམ་ཟེར་གསུངས་སོང་། ཨི་མིའུན་སིས་ཊམ་ཟེར་ད་ཨིན་ཇིའི་ཐོག་བོད་སྐད་ཐོག་ལ་ཡིན་ན་སྟོབས་གཟུགས་པོའི་སྟོབས་སྐྱེ་ཡ་དེ་རེད། གཟུགས་པོ་སྟོབས་ རེད་རེད། ད་རང་རེད། ཟུངས་སྟོབས། དེ་ཟུངས་སྟོབས་དེ་ཡག་པོ་ཞིག་དགོས་ཀྱི་ཡོད་གསུངས་སོང་། འདི་ལ་དཔེར་ན་ང་ཚོ་བོད་པའི་གི་སྲོལ་རྒྱུན་བྱས་ན་མི་ཚང་མ་རྒན་གཞོན་བར་གསུམ་ཁ་ལག་ཡག་པོ་ཟ་ཟེར་བསླབ་བྱ་ག་རེ་བྱས་ན་ཁ་ལག་ཡག་པོ་ཟ། ཤ་དེ་ཚོ་ཡག་པོ་ཟ། མ་ག་སོ་ད་མ་གོ་དེ་ཚོ་ཏིག་པགས་ཡག་པོ་ཟ་གསུང་གི་ཡོད་རེད་བ། ལགས་ལགས། འདི་གི་གོམས་གཤིས་རོ་ཅིག་ཚང་མ་ལ་འཇགས་འགྲོ་འདུག་ཡིན་ན་འདི་གཅིག་པུ་ཞིག་ཤ་དང་ཡང་ད་ག་སོ་རེད། ད་མར་དང་འདི་གཅིག་པུ་ཟ་བའི་གཟུགས་པོ་གི་སྟོབས་ཤུགས་དེ་སྐྱེ་གི་ཨ་ཡོད་བསམ་ང་རང་བསམ་ཚུལ་ཡིན་ད་དེ། རེད་རེད་འགྲིག་གི་རེད། ཨ་ནི་འདིའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་གི་ད་གཟུགས་པོའི་སིས་ཊམ་ལ་འདི་ཁ་ལག་དེ་འདྲ་ད་ལྟ་དཔེར་ན་ད་ལྟ་ན་ཚ་འདི་ད་ལྟ་ཀོ་རོ་ན་བྷའི་རས་ལ་ཡི་ད་འདི་ན་ཚ་གི་ད་གཟུགས་འདི་ཆེད་དུ་ཨ་ནི་གཟུགས་པོ་སྟོབས་ཤུགས་ཡག་པོ་དགོས་ཡོད་ཟེར་གོ་རེད། འདི་སྐབས་སུ་བབས་པའི་འདི་ལ་ཨ་ནི་གཟུགས་པོ་ལ་སྟོབས་ཤུགས་སྐྱེ་ཡག་གི་ཁ་ལག་ག་རེ་ག་རེ་ཟ་དགོས་ཡིན་ན་ག་རེ་ག་རེ་ཤིང་ཏོག་རིགས་རེད། ཚལ་རིགས་རེད། ག་རེ་ཡིན་ན་ད་ཤ་རིགས་རེད། ཤ་ནང་ནས་ཤ་ག་རེ་རིགས་རེད། ད་འདི་རིགས་ནས་ཨ་ནི་རང་བཀའ་སློབ་ཐུང་ཐུང་ཅིག་གོ་ཐུང་གསུང་རོགས་གནང་ཞེས་ཞུ་གི་ཡོད། ཐུགས་རྗེ་གཟིགས། ཨོ་འདི་རེད། ད་འདི་རེད། ང་ཚོ་ཁ་ལག་ནང་ལོགས་ལ་ད་ཁ་ལག་འདི་གིས་ཕན་གི་རེད་འདི་གིས་ཕན་གི་མ་རེད་ཟེར་ང་ཚོ་དམིགས་བསལ་གང་ལ་ལབ་ཐུབ་མ་རེད་བ། ཡིན་ནའི་སོ་སོའི་གཟུགས་པོའི་ནང་ལོགས་ལ་ད་སོ་སོའི་གཟུགས་པོའི་ནེ་ཅར་རང་བཞིན་དེ་ལོགས་ལོགས་ཡོད་རེད་བ། དེ་ཡིན་པ་སོང་ད་ཁ་ལག་ནང་ལོགས་ལ་ད་ཤུགས་ཆེ་བ་དེ་ང་ཚོ་གི་ད་ན་ཚ་འདི་ལ་ཁ་ཐུག་ག་ལ་བ་ད་ཁ་ལག་འདིའི་ནང་ལོགས་ལ་ཨ་ནི་ད་ངི་ལ་ཤ་དང་ད་སབ་ཇིའི་རིགས་དང་ཤིང་ཏོག་རིགས་དང་དེ་ཚོ་ལབ་པ་རེད་བ། དེ་ཚོ་ག་དེ་ག་རེ་ཡིན་ན་ཟེར་ན་འགྲིག་གི་རེད། ད་གལ་ཆེན་པོ་རེད། ཡིན་ན་ཡང་རྗེན་པ་རིགས་དེ་མ་ཚོས་རྒྱུ། ས་ལ་དེ་ཡོད་ད་ས་ལ་དེ་ཚོ་རིགས་དེ་མ་བྱུང་ན་ཡག་ག་རེད་ད། ཤ་ཡིན་པ་ན་ཡག་པོ་བཙོ། ཡག་པོ་བཙོ་ཅིག་མར་ན་དེ་ཚོ་ན་ད་ཟ་རྐྱང་བྱེད། ག་རེ་ན་ཟ་རྐྱང་བྱེད། ཨ་ནི་སོ་སོ་ཡང་བྷ་ལཌ་པི་རེ་ཤར་དེ་འདྲ་ཧའི་བི་པི་ཡོད་ན་ཡང་ཁ་ལག་ཞག་ཚིའི་རིགས་དེ་ཚོ་འཛེམ་དགོས་རེད་བ། སྣུམ་གྱི་རིགས་དང་དེ་ཚོ་རིགས་དེ་ཚོ་མར་འཛེམ་དགོས་རེད། དེ་མ་ཡིན་པ་གི་ཨ་ནི་ག་རེ་ལབ་དགོས་རེད། ད་ཁ་ལག་ག་རེ་ན་ཟ་ཨ་ནི་ཡག་ཤོས་དེ་ཕོ་བ་ལ་བདག་པོ་ཡག་པོ་རྒྱག་དགོས་དེ་གལ་ཆེན་པོ་རེད། ཨི་མིའུན་སིས་ཊམ་ཡག་པོ་ཆགས་ལ་འདི་ཕོ་བ་གི་དྲོད་ཅིག་ཡོད་ར་མེ་དྲོད། མེ་དྲོད་དེ་ཡག་པོ་གསོ་དགོས། མེ་དྲོད་ཡག་པོ་གསོ་ཡ་ལ་ཨ་ནི་ཁ་ལག་གཅིག་པུ་ཁ་ལག་མཉམ་དུ་ཨ་ནི་ད་ངས་ལབ་པ་ནང་བཞིན་བྱུང་བ་ཡིན་ན་སྨན་གྱི་ནང་ནས་ཟེའུ་འབྲུ་12ལབ་ཡ་དང་ཟེའུ་འབྲུ་5ལབ་ཡ་དང་ཟེའུ་འབྲུ་ཀུན་འདུས་སྨན་ཅིག་ཡོད་བ། དེ་ཚོ་ལག་པ་རག་ན་ཡག་ཤོས་རེད། ནམ་རྒྱུན་ཅིག་ཟ་བསྡད་ཤོག་ནམ་རྒྱུན་ཌོ་སི་ལ་ཌོ་སི་དུམ་ཚད་གཅིག་ལ་རུ་གསུམ་ཡོད་རེད། རུ་གསུམ་ལ་རུ་གཉིས་ཟ་བསྡད་ཤོག་རང་བཞིན་ཁ་ལག་ཡག་པོ་ཟ་ཐུབ། ཁ་ལག་འཇུ་གི་རེད། ཁ་ལག་འཇུ་རྩི་པོ་དེ་ལ་ཨི་མིའུན་སིས་ཊམ་རང་བཞིན་ཡག་པོ་ཆགས་འགྲོ་གི་རེད་བ། ད་ཁ་ལག་ད་ག་རེ་ཟ་ན་འགྲིག་གི་རེད། ཡིན་ན་ཡང་ད་སི་པན་རེད་དེ་དེ་ཉུང་བཏང་ཡག་ག་རེད། ཡང་ཏིས་ཏིས་ཟ་ན་ཡག་པོ་རེད། ཁ་ལག་འཇུ་ཡ་ལ་ཕན་ཐོགས་ད་ཡང་མང་དྲགས་ན་ཡག་པོ་མེད། འོ་དེ་འདྲ་རེད། དེ་ལ་ང་དྲི་བ་གཅིག་བསྐུར་ན་འགྲིག་པས། འོ་འགྲིག་འགྲིག་འོ་ད་ཁྱེད་ཚོ་ད་ལྟ་རི་བོ་ནག་པོ་ཞིག་འོ་འདི་ཕན་གོ་རེད། ཨོ་འགྲིག་གི་འདུག་ད་རི་བོ་ནག་པོ་དེའི་ནང་ལོགས་ལ་ད་ཕན་གོ་རེད་ལབ་ན་ང་ཚོ་ད་ལྟའི་ན་ཚ་དེ་ཕན་གི་རེད་ལབ་ན་ང་ཚོ་བརྒྱ་ཆ་100ལབ་ཐུབ་མེད་རེད་བ། ཡིན་ན་ཡང་སྨན་འདི་གིས་ངེས་མ་ཡིན་པ་ཡིན་ན་ཕུ་ལུ་རིགས་ཅིག་རེད་བ། ཨོ་དེ་ཚོ་ལ་ཞེ་པོ་ཕན་གི་རེད་དེ། ཆམ་པ་གི་རིགས་དང་ཆམ་པ་གི་རིགས་ཆམ་རིམས་ཅིག་ཡོད་བ། ཆམ་པ་གི་ན་ཚ་དེ་ཚོ་ཨ་ནི་ཡར་མར་བཀྲམ་འགྲོ་གི་འདུག་བ། དེ་ཚོ་ག་དེ་དྲི་མ་ནི་ཕན་གི་རེད། སྨན་འདིའི་ནང་ལོགས་ལ་ཨ་ནི་སྦྱོར་བ་བྱེད་དགོས་ཀྱི་ཡོད་རེད། དགུ་བཟོས་རེད། སྨན་རྩ་འདྲ་མི་འདྲ་དགོས་ཀྱི་ཡོད་རེད། ཨོ་དེ་ཚོ་གི་དྲི་མ་ནི་དེ་ཕན་གི་རེད། ཡིན་ནའང་དེ་མིད་པ་ནང་འགྲོ་ཡ་མེད་རེད་ད། མིད་པ་ནང་འགྲོ་ན་དུག་རེད་ད། དེ་ཧ་གོ་གལ་ཆེན་པོ་རེད་ད། ལགས་སོ། དེ་སྐེ་ལ་བཏགས་དགོས་རེད། སྐེ་ལ་བཏགས་བྱས་ནས་དྲི་མ་ཡང་སེ་ནུས་སུ་ནུས་སུ་བྱས། ད་སྨན་གྱི་ལག་པ་མ་རག་པ་ཡིན་ན། ངས་ད་གིན་སྒོག་པ་ལབ་སོང་། སྒོག་པ་སྐྱ་ཞིག་སྒོག་པ་དཀར་པོ་ཅིག་འདུག་ཨ། གར་ལིག་ཨོ་དེ་ཚོ་དྲི་མ་ནུས་འདི་ན་འགྲིག་རེད། ཡག་པོ་རེད་གར་ལིག་དེ་བྱས་ཨ་ནི། ཨོ་དེ་བྱས་ནས་ཨ་ནི་སྨན། ད་མེག་ལི་ད་རྦད་དེ་ཡག་ག་ཡོད་རེད་ད། ནག་པོ་གི་ཡོད་དེ་ཚོ། དྲི་མ་ནུས་ཡ་སྨན་ནག་པོ་ཅིག་འདུག་ཨ། ད་ཡག་པོ་ཡོད་རེད་སྨན་དེ་ཚོ། དེ་འདྲ་མ་རག་པ་ཡིན་ན་རིན་ཆེན་རིལ་བུ་དེ་ཚོ་སྐད་དང་རིན་ཆེན་རིལ་བུ་དྲི་མ་ནུས་ན་འགྲིག་གི་རེད། ད་སོ་སོའི་ནམ་རྒྱུན་གྱི་སྲུང་འཁོར་བཏགས་ཡ་དང་དེ་ཚོ་འདུག་ཨ། ཚོན་སྲུང་བཏགས་ཡ་སོ་སོའི་ཚོན་སྲུང་དང་ཨ་ནི་སྲུང་འཁོར་ནང་ལོགས་ལ་འདྲ་མང་པོ་འདུག་ད། རིམས་འགོག་གི་སྲུང་འཁོར་དེ་འདྲ་ཡོད་རེད། དེ་ཚོ་ཏན་ཏན་འགྱུར་བ་ཐེབས་འགྲོ། གཟུགས་པོའི་ནང་ལོགས་ན་ཨ་ནི་ང་ཚོ་གི་གཟུགས་པོ་དེ་ཨ་ནི་འབྱུང་བ་ལྔ་གི་གྲུབ་རྒྱུ་རེད་བ། རླུང་མཁྲིས་བད་ཀན་གསུམ་གྲུབ་ཀྱི་རེད་བ། འབྱུང་བ་ལྔ་དེ་ཕྱི་གི་འབྱུང་བ་ང་ཚོ་གཟུགས་པོ་སྒང་ལ་འབྱུང་བ་ལྔ་ཡོད་རེད། འབྱུང་བ་དེ་འགྱུར་བ་ཐེབས་ཙམ་པ་ཕྱི་ལོགས་ཀྱི་འབྱུང་བ་ཡོད་རེད། དེ་འགྱུར་བ་དེ་གཟུགས་པོ་ནང་འཁྲུག་ཐེབས་དགོས་རེད། དེ་ཡིན་པ་སོང་ཙང་གལ་ཆེན་པོ་རེད། ན་ཁ་ལག་སྒང་ལ་ད་གིན་རྒན་ལགས་གསུངས་པ་ནང་བཞིན་ཁ་ལག་ག་རེ་ཡིན་ན་ཟ་ན་འགྲིག་རེད། ཡིན་ན་ཁ་ལག་དེ་ཚོས་ཡ་དང་རྗེན་པ་རིགས་མ་ཟ་བྱས་ནས་དེ་གལ་ཆེན་པོ་རེད། ལགས་སོ། རྒན་ལགས་ང་དྲི་བ་ཆུང་ཆུང་གཅིག་དྲིས་ན་འགྲིག་རེད། ཐུང་ཐུང་ཅིག Yeah, come in, please. ལགས། ང་དེ་རྒན་ལགས་ལ་དེ་དྲིས་ཡིན། མི་ཁ་ཤས་ལ་ད་འདི་མེད་པ་ཡོང་སྲིད་ཀྱི་རེད་བ། ག་རེ་ཟ། རེའུ་ནག་པོ་དེ་མ་རག་པ་སྲིད་ཀྱི་རེད་བ། ཨ་ནི་མ་ཎི་རེའུ་ད་ཕལ་ཆེར་ཡོད་འགྲོ། ཡིན་ན་ངའི་བསམ་པ་ལ་ད་ལྟ་དེ་རིན་ཆེན་རེའུ་དེ་འདྲ་སྦངས་ནས་ཟ་ན་སྔོན་འགོག་ཡག་པོ་ཡོད་རེད་ལབ་ཡ་དེ་འདྲ་མི་མང་པོ་རྩ་ནས་གོ་སོང་། ཡིན་ནའི་ད་ཚང་མ་ཡི་ལབ་ཡ་ལ་རིན་ཆེན་གྲང་སྦྱོར་ཆེན་པོ་དང་མང་སྦྱོར་ཆེན་པོ་དེ་ཡག་ག་འདྲ་བོ་བརྩི་གི་འདུག་གལ་སྲིད་གྲང་སྦྱོར་ཆེན་པོ་དང་མང་སྦྱོར་གཉིས་མེད་པ་ཡིན་ན་དེའི་བར་ལ་ནི་ད་ཕོ་བ་དང་གློ་བ་གཉིས་ལ་ཕན་ཡས་ཀྱི་ད་ཉེ་ད་ག་གི་དེ་ཡག་ག་ཡོད་ན་འདྲ་བོ་བསམ་སོང་། ད་དཔེར་ན་གཡུ་རྙིང་བཙོ་བཀྲུ་དང་བཤལ་ཚ་སྦྱོར་དེ་འདྲ་མང་པོ་འདུག་བ་ལ། ཨ་ནི་གྲང་སྦྱོར་དང་མང་སྦྱོར་རྐྱང་རྐྱང་མི་ཚང་མ་ཡི་བེད་སྤྱོད་དང་འདི་མེད་པ་ཡིན་ན་ཨ་ནི་དེའི་འོག་གི་གཞན་པ་དེ་ཚོ་ནི་ག་གི་དེ་ཉེ་བ་ཡོད་རེད་ཟེར་ནས་འདི་ཅིག་བཀའ་འདྲི་ཞུ་ཡོད་ལ། ད་ག་གི་དེ་ཡག་ག་ཡོད་ན། ད་རིན་ཆེན་རེའུ་ནང་ལོགས་ནས་མང་པོ་ཡོད་རེད་བ། རིན་ཆེན་རེའུ་མ་འདྲ་བ་ནང་བརྒྱད་ཅིག་ཡོད་རེད། དེའི་ནང་ལོགས་ད་གྲང་སྦྱོར་དེ་གོང་བ་ཆེ་ཤོས་རེད། ཡག་ཤོས་རེད། གཟུགས་པོ་ལྟོ་བཅད་ཡ་དང་ཚོ། མང་སྦྱོར་དེ་ལ་ད་ག་རང་དུག་སེལ་ཡ་དང་ཕོ་བ་ལ་ཡག་པོ་ཕན་ཡ་ཚོ་རེད། ད་དེ་ཡིན་ཕྱི་ལ་མ་རག་ན་བཙོ་བཀྲུ་དང་བཤལ་ཡག་ཤོས་རེད། བཙོ་བཀྲུ་དང་བཤལ། བཙོ་བཀྲུ་དང་བཤལ་ཡག་ཤོས་རེད། ལགས་སོ། གཡུ་རྙིང་དེ་མ་རེད་ལ། གཡུ་རྙིང་དེ་ད་མེད་ལས་དྲག་རེད། ཟ་ན་འགྲིག་གོ་རེད་ད། མ་རག་པ་ཡིན་ན་ཟ་ཡ་རེད། གལ་མེད་རེད། ཨ་ལས་གཡུ་རྙིང་དང་བཙོ་བཀྲུ་དང་བཤལ་བྱས་ན་བཙོ་བཀྲུ་དང་བཤལ་ཡག་ཡོད་རེད། བཙོ་བཀྲུ་དང་བཤལ་ཡག་ཡོད། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། རྒན་ལགས། མང་སྦྱོར་གྲང་སྦྱོར་བཙོ་དང་མེད་པ་ཡིན་ན་གཡུ་རྙིང་དེ་ཟ་ན་གཡུ་རྙིང་དེ་ཟ་བ་ཡིན་ན་མཆིན་པ་ལ་ཕན་གི་རེད་བ། མཆིན་པ་ལ་ཕན་ཚུན་བར་ལ་ཁྲག་སར་ཀུ་ལེ་ཤན་ཡག་པོ་ཆགས་ཚར་དེ་རང་བཞིན་གྱིས་སུ་ནས་ཅིག་ཕན་འགྲོ་གི་རེད་ཁོ། འོ་དེ་རང་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ལགས་སོ་ཨེམ་ཆི་ལགས་ཐུགས་རྗེ་ཆེ། ཨ་ནི། Before we move on to Gen Chomolam, I sent a survey link on the group chat. So དུས་ཚོད་པར་པར་དུས་ཚོད་རག་ན་དེ་ fill out བྱས་ན། That would be really helpful. ཨ་ནི། So yeah, Gen Chomolam, next page. ང་ཚོ་ maybe 9:15 ཙམ་རྒན་ལགས་ཆུ་ཚོད་9་པ་ཙམ་བྱས། And then 9 to 9:15 དྲི་བ་དྲིས་ལན་འདྲ་བོ་བྱས་ན་དེ་འདྲ་ཆོག་ལགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། གོ་འདུག་བ། ད་ཨེམ་ཆི་ལགས་ཀྱིས་ཚང་མ་གསུངས་ཚར་སོང་། ད་ང་ག་རེ་བཤད་དགོས་རེད། ད་ཨེམ་ཆི་ལགས་ཀྱིས་ཚང་མ་གསུངས་ཚར་སོང་། ད་ན་ཚ་གི་ཨ་ནི་ག་རེ་ཟེར་བ་རེད། ད་སྤྱི་དང་བྱེ་བྲག་དང་རྐྱེན་དང་འདི་ཚོ་ཚང་མ་གསུངས་ཚར་སོང་བ། ནང་བཞིན་གྱི་དུས་དང་དོན་དང་ཨ་ནི་སྤྱོད་ལམ་འདི་ཚོ་ཚང་མ་གསུངས་ཚར་སོང་། ཨ་ནི་ཟུངས། ད་ལྟ་ད་ཟུངས་ཟེར་དེ་ད་འདི་ནད་འགོག་མ་ལག་ཟེར་དེ་རེད་བ། འདི་གསུངས་ཚར་སོང་བ། ཨ་ནི་སྔགས་བསགས་སྟངས་དེ་གསུངས་ཚར་སོང་། ད་ག་རེ་བཤད་ཨ་ངས། ད་རྒན་ལགས་འདི་གང་སྣོན་པས་གསུངས་ད། ཡ་ཡ། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བོད་སྐད་གོ་གི་ཡོད་རེད་བ། འདི་ནང་ལོགས་ལ་ཅིག་ཨིན་ཇིའི་མིང་བྱས་པ་ཞིག་འདུག་ཁོ་བོད་སྐད་གོ་གི་ཡོད་རེད་པས། I think ཁོ་རང་ཐོན་ཡིན་ས་རེད། ཨ་ཁོ་བོད་སྐད་ཤེས་ཀྱི་ཡོད་མ་རེད། བོད་སྐད་ཤེས་ཀྱི་བོད་སྐད་ཤེས་ཀྱི་ཡོད་མ་རེད་པས། མ་རེད། ཤེས་ཀྱི་ཡོད་མ་རེད། སྙིང་རྗེ་ཡ། ཨ་ཁོ་སྐད་བཏང་། དགོངས་དག་ད་ངས་བོད་སྐད་རྒྱག་མི་ཡོང་ས་ཞིག་བོད་པ་ཡིན་ན་ད་ངས་བོད་སྐད་རྒྱག་ཤོག་ཡ། བོད་སྐད་མགོ་མ་ཚོས་ན་ཡང་ཁྱེད་རང་ཚོ་ནོར་འཁྲུལ་དང་ཁྱེད་རང་ཚོ་བོད་སྐད་སྦྱངས་ཡོད་མ་རེད་བ། ཁྱེད་ཚོ་བོད་པ་རེད་བ། མ་རེད། རེད་བ། ལགས་སོ། ཏག་ཏག་ཡ་ད་ག་རེ་བཤད་དགོས་ན་ལོ་ལོ་ལོ་འོན་ལྡན་གྱི་ཆུ་ཚོད་3་དང་ཕྱེད་ཀ་ཚོ་ལགས་སོ། ད་ཅིག་བཤད་རོགས་བྱེད་ས། ཨ་ནི་ལགས་སོ་ལབ་ཡ་ད། ཡ་ད་ཨེམ་ཆི་ལགས་ཀྱིས་གསུངས་པ་དེ་ནི་མ་མུ་མཐུད་བཞག་ཞུ་རོགས། ད་ང་ཚོ་ད་ལྟ་དཀའ་ངལ་འཕྲད་དེ་གཙོ་བོ་ལུས་ལ་དཀའ་ངལ་འཕྲད་དེ་ཡོད་རེད། ད་འདིའི་རྐྱེན་གྱིས་སེམས་ལ་དཀའ་ངལ་འཕྲད་དེ་ཡོད་རེད་བ། འདི་ཡིན་དུས་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན། ད་རྒྱལ་བ་རིན་པོ་ཆེ་དེང་སང་ཨ་ནི་ག་ས། Physical hygiene དང་ mental hygiene ཟེར་གསུང་གི་འདུག་བ། འདི་ཡིན་དུས་ ད་physical hygiene འདི་ད་མང་ཆེ་ང་ཚོ་བོད་སྨན་ནས་ག་ལ་གང་འཚམ་གསུངས་ཚར་སོང་བ། ད་འདི་ནང་ལོགས་ནས་ནད་འགོག་མ་ལག་འདི་ད་immune system འདི་ང་ཚོ་ཅིག་ཡག་པོ་ཡོང་ཡ་ལ་ཨ་ནི་ད་ཕོ་བ་ག་ཚོད་གལ་ཆེན་པོ་ཡིན་པ་གསུངས་སོང་ཨ། ད་ཕོ་བ་འདི་ནང་ལོགས་ལ་གཙོ་བོ་འདི་ང་ཚོའི་ད་ལྟ་enzyme ཟེར་ཏེ་ཡོད་རེད་ད། ད་འདི་ང་ཚོའི་གཟུགས་པོ་ལ་ཡོད་པ་རེད་དེ། ད་འདི་ཕལ་ཆེར་ཨེམ་ཆི་ལ་འགྲེལ་བཤད་རྒྱག་རེད་དེ། ཨ་ད་རླུང་མཁྲིས་བད་ཀན་ནང་ལོགས་གང་རུང་ཞིག་དགོས་རེད་བ། བྱས་ཙང་རླུང་མཁྲིས་བད་ཀན་ཟེར་དུས་འབྱུང་བ་བཞི་རེད་བ། རླུང་མཁྲིས་པ་ཟེར་དུས་ག་ལ་མེ་རེད་ལ། རླུང་ཁོ་རང་ཆགས་སོང་བ། ཨ་ནི་བད་ཀན་ཟེར་དུས་ཨ་ནི་ཆུ་དང་ས་རེད་ལ། དེ་ཚོའི་འབྱུང་བ་བཞི་བྱས། དེའི་སྒང་ལ་ཨ་ནི་འབྱུང་བ་ལྔ་པ་འདི་space རེད། ང་ཚོའི་སྟོང་པ་ནམ་མཁའ་དེ་ཆགས་འགྲོ་གི་རེད་བ། ད་གཟུགས་པོའི་ནང་ལ་འདི་ཆ་ཚང་ཡོད་རེད། ད་འདིའི་སྟེང་ལ་ང་ཚོ་ལ་ད་འབྱུང་བ་དྲུག་པ་འདི་ད་སེམས་འདི་བཞག་དགོས་རེད་བ། བྱེད་དུས་ལུས་དང་སེམས་ནི་ཨ་ནི་རྟེན་དང་བརྟེན་པ་རེད་ང་ཚོའི་གི། དཔེར་ན་ཆ་བཞག་ན་འདི་ཤེལ་ཕོར་རེད། ཤེལ་ཕོར་འདིའི་ནང་ལོགས་ལ་ཆུ་འདུག་བ། འདི་ནང་བཞིན་ལུས་འདི་ཨ་ནི་ང་ཚོའི་གི་ཤེལ་ཕོར་ནང་བཞིན་བྱས། འདིའི་སྟེང་ལ་གནས་བསྡད་མཁན་འདི་ཆུ་འདི་ཨ་ནི་སེམས་ནང་བཞིན་རེད། ཁོ་རྟེན་དང་བརྟེན་པ་རེད། བྱས་ཙང་ཕར་ཚུར་བརྟེན་བསྡད་ཡོད་རེད། ང་ཚོ་གཅིག་གཅིག་ལ་བརྟེན་བསྡད་ཡོད། Dependent, interdependent ཆགས་བསྡད་ཡོད། བྱས་ཙང་སེམས་ལ་ཅིག་དཔེར་ན་ཆ་བཞག་ན་ལུས་ལ་གནོད་ན་སེམས་ལ་གནོད་འགྲོ་གི་རེད། ལུས་ལ་ཕན་ན་སེམས་ལ་ཕན། ཨ་ན་ཚུར་གཅིག་པ་རེད། སེམས་ལ་གནོད་ན་ལུས་ལ་གནོད་འགྲོ་གི་རེད། སེམས་ལ་ཕན་ན་ལུས་ལ་ཕན་འགྲོ་གི་རེད། འདི་ནི་ཁོ་གཅིག་བརྟེན་ཕར་ཚུར་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་བ། འདི་ཡིན་དུས་ང་ཚོའི་གི་ལུས་སེམས་གཉིས་ཆ་ད་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ནས་ད་སྔགས་ཀྱི་ནང་ལོགས་ལ་བཤད་ཡོང་དུས་སྐབས་ལ། ཕྱི་ནི་ཕྱི་གི་ད་ཁོར་ཡུག་ཟེར་ནས་མི་འདུག་རེད་པ། འདི་དང་སེམས་གཉིས་ཀྱི་ཟམ་པ་འདྲ་བོ་འདི་གཟུགས་པོ་ཆགས་བསྡད་རེད། དེ་ཚོ་ཨ་environment དང་mind གི་བར་དུ་bridge འདྲ་བོ་འདི་ཟམ་པ་འདྲ་བོ་འདི་ལུས་ཆགས་བསྡད་རེད། ད་ཡང་ལུས་དང་སེམས་ཀྱི་བར་གྱི་ཟམ་པ་འདི་རླུང་ཆགས་བསྡད་རེད། དེ་གལ་ཆེན་པོ་ཞིག་རེད། དེ་སོང་ཨ། ད་རླུང་ཟེར་ནས་གཙོ་བོ་དེ་ང་རང་ཚོ་དངོས་སུ་དེ་དབུགས་ཆགས་བསྡད། དེ་ཙང་breath is the bridge between body and mind. Body is the bridge between the outer world and inner world. དེ་གལ་ཆེན་པོ་རེད། དེ་ཚོ་གནད་འགག་དེ་ཚོ་ཏོག་ཤེས་ཐུབ་ན་ཡག་པོ་ཡོད། སྨན་དང་འབྲེལ་བ་ཡོད་རེད། ནང་ཆོས་དང་འབྲེལ་བ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་རྡོ་རྗེ་ཐེག་པ། ད་གསང་སྔགས་ང་ཚོའི་གི་སྔགས་ཟེར། སྔགས་གཞུང་དང་འབྲེལ་བ་ཞིག་ཆགས་ཏེ། འདི་ཚོ་ཅིག་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད། ཕན་ཐོགས་ཡོད། ང་ཚོ་ང་ལ་ཆུ་ཚོད་ཕྱེད་ཀ་ད་ང་ཚོ་ཆུ་ཚོད་ཕྱེད་ཀ་མ་གཏོགས་མེད་པའི་ཆུ་ཚོད་ཕྱེད་ཀ་ནང་ལ་ག་རེ་བཤད་དགོས་ན་ཧ་གོ། ད་འདི་ཏོག་ཙམ་ཤེས་ཐུབ་ན་གནད་འགག་ཡོད་ད། ད་ལྟ་ཁྱེད་རང་ཚོ་ལོ་ཆུང་ཆུང་དུས་ཅིག་གི་བོད་ཀྱི་རིག་གཞུང་འདི་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ། འདི་བློ་ཕམ་པོ་རེད་ད། གང་ཡིན་ཟེར་ན། ང་ཚོ་མི་ལུས་རིན་པོ་ཆེ་ལ་ནི། ང་ཚོ་ལུས་འདི་ལ་མི་ལུས་རིན་པོ་ཆེ་ཟེར་གྱི་ཡོད། རིན་པོ་ཆེ་བརྩི་གི་ཡོད་ད། རིན་པོ་ཆེ་དཔེ་རྩ་ཆེན་པོ་རེད། ང་ཚོ་རིན་པོ་ཆེ་ལ་འོ་དེ་རིན་པོ་ཆེ་ཕེབས་སོང་། རིན་པོ་ཆེ་ཕེབས་སོང་། དེ་ལས་རྩ་ཆེ་སུ་སུ་སུ་རེད། ལུས་ཟེར་བ་ལུས། སྤྱིར་བཏང་ལུས་ཟེར་ཐ་སྙད་འདི། ལུས་ཟེར་ན། སྤྱིར་བཏང་གི་ལུས་ཟེར་ན་ང་ཚོ་གི་ཕལ་སྐད་ལ་ལུས་ཟེར་རེད་པ། དཔེར་ན་ངའི་ཅ་ལག་ལུས་བཞག་ཟེར་བ། ངའི་ཇོ་ལགས་ལུས་བཞག་དེ་ནང་བཞིན་ལུས་ཟེར་ཐ་སྙད་དུ་ཐོབ་པ་གང་ཡིན་ཟེར་ན། ཤི་འགྲོ་དུས་དེ་གཟུགས་པོ་དེ་ལུས་ཀྱི་ཡོད་རེད་བ། དེ་ལ་འདི་མིང་ལུས་ཟེར། ཡིན་ན་ཡང་ལུས་འདི་དཔེ་མ་སྲིད་ཀྱི་འདི་རེད། རྩ་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། ལུས་དེའི་ནང་ལོགས་ལ་ད་ལྟ་ང་ཚོའི་མཐོང་ཡས་ཀྱི་ལུས་འདི་འདི་gross རེད་ད། Gross, substantial རགས་པ་ཟེར་གྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོའི་གི་ངག་ཟེར་གྱི་འདུག་བ། ངག་དེ་ལ་ཡང་ད་ནི་དབུགས་འདུག་ཡར་མར་འགྲོ་ཡས་འདུག་ཏོག་ཙམ་substantial དང་ཚོར་ཐུབ་ཀྱི་འདུག་འདི་ཚོ་ཡང་རགས་པ་རེད། ད་ག་ནང་བཞིན་སེམས་རགས་པ་ཡོང་གི་རེད། ད་ནི་མིག་གི་ཤེས་པ་ལ་སོགས་པ་འདི་ཚོ་ཆ་ཚང་ད་དབང་ཤེས་ལྔ་འདི་ཚོ་ཆ་ཚང་རགས་པ་རེད། དེ་ཚོ་ང་ཚོས་མྱོང་ཐུབ་ཀྱི་འདུག་ད་ལུས་ངག་ཡིད་དེ་འདྲས་ཀྱི་body, speech and mind ལབ་ཡ་དེ་རགས་པ་ཟེར་དུས་substantial རེད་ད། Something that can be touched, something that can be felt by the senses. འདི་ཚོ་ལ་རགས་པ་ཟེར་གི་རེད། ད་འདི་བ་ལ་ས་ཊལ་ལ་འདི་ས་ཊལ་ཟེར་དུས་ཕྲ་མོ་ཟེར་ལ། ཕྲ་མོ་འདི་ཚོ་དབང་པོའི་གི་སྤྱོད་ཡུལ་མ་རེད། ཁག་པོ་ཡོད་རེད། དབང་པོ་གི་ཧ་གོ་ཐུབ་མ་རེད། དབང་ཤེས་ཀྱི་ཧ་གོ་ཐུབ་མ་རེད་བ། འདི་ད་ཤིན་ཏུ་ཕྲ་མོ་ན། The very subtle, subtle most ན། བྱས་ཙང་gross, subtle, subtle most ད་རགས་པ་ཕྲ་བོ་ཤིན་ཏུ་ཕྲ་མོ། འདི་ཚོ་སྒྲ་བཤད་འདི་ཚོ་ཤེས། ད་ཡིན་ན་ཡང་ཤེས་རྗེས་བེད་སྤྱོད་བཏང་སྟངས་དེ་སྦྱང་དགོས། ད་འདི་བེད་སྤྱོད་བཏང་སྟངས་ཆ་ཚང་དེ་འདྲ་ཕྲ་མོ་དང་ཤིན་ཏུ་ཕྲ་མོའི་བེད་སྤྱོད་བཏང་སྟངས་དེ་ཆ་ཚང་སྔགས་ཀྱི་ལུགས་ལ་མ་གཏོགས་ཅིག་གི་མདོ་ཕྱོགས་ནང་ལོགས་ལ་ཡོད་མ་རེད། སངས་རྒྱས་ཀྱི་ཆོས་མདོ་དང་། ད་མདོ་ཟེར་དུས་open teaching ཡིན་པ། སྔགས་ཟེར་དུས་ག་ལ་secret teaching། འདི་ཚོའི་ནང་ལ་མ་གཏོགས་ཅིག་གི་གསུང་གི་ཡོད་མ་རེད། འདི་ནི་འདི་ཚོ་ཅིག་ཤེས་པ་ཡིན་ན་གནད་འགག་ཅིག་འདི་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ངས་ག་རེ་ཤེས་ཀྱི་ཡོད་ན་ཧ་ཡང་གོ་མ་སོང་ཡ། ད་ག་བ་སླེབས་སོང་། ད་འདི་ཅིག་ཤེས་སོང་། གནས་སྟངས་འདི་འདི་ཡིན་དུས་ཀྱི་གཟུགས་པོའི་གི་ང་ཚོའི་གཟུགས་པོ་འདི་ནི་ག་ལ་བ་ད། གཟུགས་པོ་གི་ཨ་ནི་ཕྲ་བའི་རྣམ་གཞག་དེ་ཤེས་ཐུབ་ན་ཏོག་ཙམ་ཡག་པོ་རེད། གང་ཡིན་ཟེར་ན་ད་ཕྲ་བའི་རྣམ་གཞག་ནང་སླེབས་ཡོང་དུས་གཟུགས་པོའི་ནང་ལོགས་ལ་རྩ་དང་འཁོར་ལོ་ཟེར་གྱི་ཡོད་རེད། ཅ་ཀྲ་ཟེར་ན་ད་ཁྱེད་ཚོ་མང་ཆེ་གཞོན་སྐྱེས་ཚོ་ཧ་གོ་གི་རེད་པ། ཅ་ཀྲ་ཟེར་འཁོར་ལོ། ནི་རྩ་ཟེར་དུས་དང་ཅེ་ནལ་ཟེར། དེ་ཚོ་ད་ལྟ་ང་ཚོའི་ལག་པ་ལ་རྒྱུ་བཤད་རྩ་དེ་ཚོ་ཟེར་གྱི་ཡོད་མ་རེད། འདི་ཚང་མ་རླུང་འགྲོ་ས་རེད་པ། རླུང་འགྲོ་ས་གི་ལམ་ཁ་འདི་ལ་རྩ་ཟེར་གྱི་རེད། བྱས་ཙང་རླུང་འགྲོ་ས་གི་ལམ་ཁ། རླུང་ཟེར་དུས་ཨེ་ནར་ཇི་ཟེར་རེད། ད་སྐབས་ཨིན་ཇི་ནང་ཡག་ཤོས་འདི་ལ་wind ལབ་ཀྱི་ཡོད་མ་རེད། air ལབ་ཀྱི་ཡོད་མ་རེད། དེ་ལ་ཨེ་ནར་ཇི། གཟུགས་པོའི་ནང་ལོགས་ལ་ཨེ་ནར་ཇི་ཕློ་བྱེད་ས་ཞིག་ཡོད་པ། ཕློ་བྱེད་ས་གི་ལམ་ཁ་དེ་ལ་རྩ་ཟེར། ད་རྩ་དེ་ཚོ་ཕར་ཚུར་མང་པོ་འཛོམས་ཀྱི་འདུག་ཨ། དེ་འཛོམས་ས་དེ་ལ་འཁོར་ལོ་ཟེར་ལབ། འཛོམས་ས་མང་པོ་ཡོང་གི་རེད་པ། ཇང་ཤན་ཡོང་གི་འདུག་ཨ། ལམ་ཁ་ལ་ཀྲོ་སི་རོཌ་མང་པོ་ཞིག་ཡོང་གི་འདུག་ཨ། ཨོ་འདི་འཛོམས་དུས་ག་ལ་འདི་ཚོ་ལ་འཁོར་ལོ་ལབ། བྱས་ཙང་energy center, energy center ལབ་ནས་ད་འདི་ཚོ་energy center ལབ་ནས་གཙོ་བོ་སྤྱི་གཙུག་ད་མིང་ཡོད་རེད། སྤྱི་གཙུག་བདེ་ཆེན་གྱི་འཁོར་ལོ་ཟེར་ལབ་ནས། དེ་ནས་མགྲིན་པ་ཡོད་རེད། མགྲིན་པའི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཟེར། ནི་སྙིང་ག་ཡོད་རེད། སྙིང་ག་ཆོས་ཀྱི་འཁོར་ལོ་ཟེར། ཨ་ནི་ལྟེ་བ་ཡོད་རེད། ལྟེ་བ་ཨ་ནི་སྤྲུལ་པའི་འཁོར་ལོ་ཟེར། ཨ་ནི་གསང་བའི་འཁོར་ལོ་ཡོད། གསང་བ་བདེ་སྐྱོང་གི་འཁོར་ལོ། འཁོར་ལོ་ལྔ། ད་འཁོར་ལོ་དྲུག་འཁོར་ལོ་བདུན། ཨ་ནི་འཁོར་ལོ་19། དེ་ནི་མང་པོ་བཤད། ད་ག་ནང་བཞིན་གྱི་ཚིགས་ཆེན་12ཡོད་རེད། ཚིགས་ཟེར་ན་joint ཟེར་བ་དང་། ཚིགས། རེད་བ། གཅིག་གཉིས་གསུམ་ཡོང་གི་རེད་བ། ཨ་ནི་རྐང་པ་ལ་གཅིག་གཉིས་གསུམ། དེ་ཚོ་ཚང་མ་འཁོར་ལོ་རེད། དེའི་ནང་ལ་གནས་མཁན་གྱི་རླུང་གཙོ་བོ་དེ་ཡང་རླུང་ལ་རྩ་བའི་རླུང་ལྔ་ཟེར་རེད། ད་འདི་སྨན་གཞུང་ནང་ལ་ནི་ཐོན་གྱི་རེད། དེ་རྒྱ་གར་གཞུང་རྒྱ་གར་གྱི་ཨ་ཡུར་ཝེ་ད་ནང་ཐོན་གྱི་རེད། རྒྱ་གར་ཡོ་ག་ནང་ལ་ཡོད་རེད། རྒྱ་ནག་ནང་ལོགས་ལ་ནི་ཐོན་གྱི་མེད་ངེས་པ་བྱེད་ཀྱི་འདུག་དེ་ཁྱི་ཟེར་བ། ཡང་ཀོ་རི་ཡན་འདི་ཚོ་ཁྱི་ཟེར་བ། ང་ཚོ་ཁྱི་ལབ་པ་ནང་བཞིན་ཁྱི་རེད། ཤི་ནི་ལ་ཁྱི་ཟེར་བ། བྱས་ཙང་དེ་འདྲའི་གི་གཟུགས་པོའི་ནང་ལ་རྒྱུ་དེ་ང་ཚོས་རླུང་ཟེར། རླུང་ཟེར་དུས་ད་ལྟ་སྐུ་གསུང་ཐུགས་ཟེར་བ། སྐུ་གསུང་ཐུགས་ཡང་མིན་ན་ལུས་ངག་ཡིད་ཟེར་བ། མ་དག་པའི་impure གི་སྐབས་ལ་མ་དག་པའི་གནས་སྐབས་ལ་ང་ཚོས་ལུས་ངག་ཡིད་ལ། དེ་འདི་དག་ཚར་གཙང་མ་ཆགས་ཚར་བའི་purify གནས་སྐབས་ལ་སྐུ་གསུང་ཐུགས་ལབ་རེད་བ། མིང་བཏགས་སྟངས་མ་གཏོགས་གཅིག་གི་ག་འདྲ་གཅིག་པ་ལས་དག་མ་དག་གི་ཁྱད་པར་རེད་བ། དེ་ཡིན་དུས་འདི་ནང་ལོགས་ནས་ངག་འདི་ལ་དོ་སྣང་ཞེ་པོ་བྱེད་དགོས་རེད། ངག་ཟེར། ད་ངག་ཟེར་དུས་ག་ལ་ང་ག་ངག་བྲིས་ཀྱི་རེད། ང་ག་ཟེར་ངག་བྲིས་རེད། ད་འོ་ང་ག་ཟེར་ངག་བྲིས་རེད། ད་ནང་བཞིན་གྱི་ད་གཟུངས་སྔགས་ཀྱི་ནང་གསང་སྔགས་དང་སྔགས་ག་ཟེར་སྔགས་ཟེར་བ་དེ་ཚོ་ཚིག་གི་ཚིག་ཁྱིམ་གཅིག་པ་རེད་བ། ཕེ་མི་ལི་གཅིག་རེད་དེ། དེ་དུས་སྔགས་ཟེར་དུས་ག་ལ་ད་ངག་ཟེར་དུས་ད་གཙོ་བོ་ཚོ་རླུང་འདི་རེད། ད་རླུང་འདི་ལ་རགས་པ། ཕྲ་མོ། ཤིན་ཏུ་ཕྲ་མོ་ཡོད་རེད་བ། འོ་འདི་རེད། བྱས་ཙང་ད་energy center བྱས་ད་ག་ནང་བཞིན་གྱི་ད་ལྟ་ཆ་ནང་འདི་ཚོའི་ནང་ལོགས་ལ་ད་རྩ་འདི་ཚོའི་ནང་ལ་རྒྱུག་འགྲོ་མཁན་འདི་རླུང་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་རླུང་ལ་དོ་སྣང་ཞེ་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ད་འཁོར་ལོ་ལྔ་ཚར་སོང་ཨ། འཁོར་ལོ་ལྔ་ནང་ལོགས་ལ་ད་སྤྱི་གཙུག་ལ་ཨ་ནི་གནས་མཁན་གྱི་རླུང་གཅིག་ཡོད་རེད། མགྲིན་པ་ལ་གནས་མཁན་གྱི་རླུང་གཅིག་ཡོད་རེད། སྙིང་ག་ལ་གནས་མཁན་གྱི་རླུང་གཅིག་ཡོད་རེད། མེ་མཉམ་ལ་གནས་མཁན་གྱི་རླུང་གཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མེ་མཉམ་ས་ལྟེ་བ་ལ་གནས་མཁན་གྱི་རླུང་གཅིག་ཡོད་རེད། བྱས་ཙང་ད་ ད་མགྲིན་པ་ལ་གནས་མཁན་གྱི་རླུང་གི་མིང་ལ་ག་རེ་ཟེར་ན་གྱེན་ལ་རྒྱུག་པའི་རླུང་ཟེར་གྱི་ཡོད། གྱེན་ལ་རྒྱུག་པའི་རླུང་ཟེར། གྱེན་རྒྱུའི་རླུང་ཟེར་གྱི་འདུག་ཨ། Upward moving prana. ད་སྙིང་ག་ལ་གནས་ཀྱི་འདི་ལ་ཨ་ནི་སྲོག་འཛིན་གྱི་རླུང་ལབ་རེད། Life holding prana. ད་ལྟེ་བ་ལ་གནས་མཁན་གྱི་རླུང་དེ་ལ་ད་སྨན་གཞུང་ནང་ལ་ཕལ་ཆེར་མཉམ་གནས་ལབ་རེད། མཉམ་གནས་གཅིག་པ། Equalizing. ད་ནི་ཡོ་ག་ནང་ལོགས་ལ་ག་རེ་ལབ་ལབ་ན། སྔགས་ཀྱི་གཞུང་ནང་ལོགས་འདི་ལ་མེ་མཉམ་གྱི་རླུང་ལབ་རེད། ད་མེ་དང་འདྲ། Fire like. བ། ཨ་ནི་མ་གི་གི་སི་ཀྲེཊ་གི་དེ་ལ་ག་རེ་གནས་ཡོད་ལབ་ན། གསང་བའི་འཁོར་ལོ་དེ་ལ་ག་རེ་ན་ཐུར་ལ་སེལ་བ་ཟེར་གྱི་རེད། སེལ་བ་ཟེར་ན་གཙང་མ་བཟོ་བའི་དོན། Downward purifying or downward clearing energy. དེ་ཙང་ཐུར་ལ་སེལ་བ། ད་གཟུགས་པོ་ཆ་ཚང་ལ་ཁྱབ་བསྡད་མཁན་དེ་གི་རླུང་དེ་ལ་དམིགས་བསལ་གྱི་བསྡད་ས་གཙོ་བོ་དེ་ཚིགས་ཆེན་12་རེད། 12 major joints. མཉམ་དུ་ལ་ནི་སྤྱི་གཙུག་ལ། ནི་སྤྱི་གཙུག་འཁོར་ལོ་གནས་ཡོད་ན་དེའི་རླུང་དེ་ལ་ཁྱབ་པར་བྱེད་པ། Pervasive energy. དེ་ཚོའི་རླུང་དེ་ཚོ་ཡང་ངོས་འཛིན་བྱེད་ཐུབ། འཁོར་ལོ་དེ་ཚོ་ངོས་འཛིན་ཐུབ་ན། ཨའི་ཌེན་ཊི་ཕའི་བྱེད་ཐུབ་ན། མིང་དེ་ཚོ་མ་ཤེས་ནའི་སྐྱོན་གང་ཡང་ཡོད་མ་རེད། ནས་དེ་ཚོ་འཁོར་ལོ་དེ་ཚོ་གི་མིང་དེ་ཚོ་སྤྱིར་བཏང་ད་གལ་ཆེན་པོ་རེད། ད་དེ་ནས་འཁོར་ལོ་ད་ཡོངས་གྲགས་རེད་བ། Crown, throat, heart, navel, secret ལ་ཡོངས་གྲགས་ལབ་བསྡད་ཀྱི་ཡོད་རེད་བ། དེ་ནང་དམིགས་བསལ་མིང་ཁོ་རང་སོ་སོ་སོ་ཡོད་རེད། དེ་ཚོ་ཅིག་ཤེས་ཐུབ་ན། བྱས་ཙང་ད་ལྟ་ཀོ་རོ་ན་བྷའི་རས་དེ་མང་ཆེ་རླུང་དང་འབྲེལ་བ་ཆགས་འདུག་བ། རླུང་དང་འབྲེལ་བ་ཆགས་ཡོང་དུས་ག་ལ་ནི་རླུང་རོ་འབུད་དགོས་རེད་ད། རླུང་རོ་འབུད་ཟེར་དུས་རླུང་རོ་འབུད་ལབ་ད་ཚིག་གསུམ་ལ། རླུང་ཟེར་ན་ད་ཨེ་ནར་ཇི་བྱེད། རོ་ཟེར་ན་ཚོར་པོ་ལ་ང་ཚོ་ལབ་ཀྱི་རེད་བ། སྙིགས་རོ་ཟེར་གྱི་རེད་བ། གད་སྙིགས་ལ་སྙིགས་རོ་ཟེར་རོ་ཟེར་གྱི་འདུག་ཨ་ནི་ཤི་ཚར་རྒྱུ་གི་མི་གི་ཕུང་པོ་ནང་ལ་རོ་ཟེར་གྱི་ཚོར་པོ་ལ་གོ་འགྲོ། བྱས་ཙང་རླུང་རོ་ཟེར་ལབ་རེད། འབུད་ཟེར་ལབ་ན་ཐ་སྙད་འདི་འབུད་པ་ཟེར་ནང་བཞིན། འབུད་པ་ཟེར་ན་ང་ཚོའི་གི་མགར་ར་དེ་ཚོའི་བྷེ་ལེག་སི་མིཐ་དེ་ཚོ་སྔོན་མ་ཡིན་ན། ད་དེང་སང་ཨི་ལེག་ཊི་རིག་གི་བྱེད་ཀྱི་ཡོད་རེད་བ། ཨི་ལེག་ཊི་རི་སི་ཊི། སྔོན་མ་ཡིན་ན་བུ་ལུག་དང་དེ་ལ་འབུད་པ་ཟེར་ར། དེ་ནང་བཞིན་ང་ཚོའི་གི་གཟུགས་པོའི་ནང་ལ་ཡོད་བསྡད་པའི་རླུང་ཚོར་པོ་དེ་སྔ་དགོང་གཉིས་རྟག་པར་འབུད་དགོས་རེད། ད་དེ་ཕྱིར་བཏོན་དགོས་རེད། འབུད་ཟེར་ན་ཕྱིར་བཏོན་པའི་དོན་རེད། ཡིན་སོང་ཨ། བྱས་ཙང་འདི་འདྲའི་གི་རླུང་རོ་འབུད་ཡས་ཀྱི་ཡག་ཤོས་ནང་ནས་མཆོག་ཏུ་གྱུར་པ་དེ་ནི་དེ་ལ་རླུང་རོ་དགུ་ཕྲུགས་ཟེར་ལབ་ནས་ཅིག་ཡོད་རེད། བྱས་ཙང་རླུང་རོ་དགུ་ཕྲུགས་དེ་བྱེད་སྟངས་འདི་ད་ལྟ་ངས་ལབ་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོ་ངའི་ཡུ་ཊུབ་ནང་ལ་ལྟ་དང་། ད་ལྟ་ཡོན་ཏན་དང་འཆི་མེད་གང་རུང་ཅིག་ཁོང་ཚོ་ལིང་འདི་བཏང་གི་རེད། རེད་བ། འདི་འབུད་སྟངས་སྦྱང་། བྱས་ཙང་འདི་རླུང་རོ་དགུ་ཕྲུགས་ཡག་པོ་སྦྱངས་པ་ཡིན་ན། གཟུགས་པོའི་ནང་ལོགས་ལ་ཡོད་པའི་རླུང་བཙོག་པོ་དེ་ཆ་ཚང་ཕྱི་ལ་བཏོན་ཐུབ་རེད། འདི་ག་འདྲའི་འདྲ་བོ་རེད་ཟེར་ན། ང་ཚོ་ནམ་རྒྱུན་གཟུགས་པོ་འཁྲུ་གི་ཡོད་རེད་བ། ང་ཚོ་ནམ་རྒྱུན་གཟུགས་པོ་འཁྲུ་དུས་གཟུགས་པོ་ཕྱི་ལོགས་མ་གཏོགས་གཟུགས་པོ་ནང་ཕྱིན་ནས་འཁྲུ་གི་ཡོད་མ་རེད། རེད་བ། ད་རླུང་རོ་དགུ་ཕྲུགས་དེ་ག་རེ་ཟེར་ན་གཟུགས་པོའི་ནང་ཚང་མ་འཁྲུ་འགྲོ་གི་རེད། དེ་འཁྲུས་པ་དེ་ནི་ལུས་རྩལ་དང་རླུང་གི་དབང་གིས་འཁྲུ་ཡས། མཁྱེན་སོང་ཨ། འདི་གཅིག་བྱས། བྱས་ཙང་འདི་ཁྱེད་རང་ཚོ་ལོགས་སུ་ཕར་ཡུ་ཊུབ་ལ་ལྟ། ཨ་ནི་འབུད་སྟངས་འདི་ཚོ་ངས་ཆ་ཚང་ཁག་མི་འདྲ་བ་གཉིས་ཡོད། གཅིག་ལ་ཡི་གེ་རང་བྱས། ཨ་ནི་བོད་ལུགས་འབུད་སྟངས་དེ་གཅིག་ལ་འགྲེལ་བཤད་ཏོག་ཙམ་བྱས་ཡོད། དེ་འདྲའི་དམར་པོ་བོད་འགྱུར་ཞིག་ཡོད་རེད། གཅིག་ཟེར་ན་ད་ག་རང་ཡིན་ས་ཧ་གོ་མ་སོང་། དེ་འདྲའི་ཤེས་པ་ཡོད། འདི་ལ་དྭགས་ལ་རྒྱབ་ཡོད་ཡིན་ཏེ། ཨིན་ཇི་ནང་ལ་ཡོད་དེ། འདི་ཁྱེད་རང་ཚོ་གཅིག་གཟིགས། མཁྱེན་སོང་ཨ། ཨ་ནི་ཡུ་ཊུབ་ནང་པེལ་ཚོགས་རྒྱབ་ན་འགྲིག་རེད། PELTSO པེལ་ཚོགས་རྒྱབ་ཤ་འགྲིག་རེད། Nine round of breathings for purifying the impure energy འདྲ་པོ་དེ་འདྲ་འདྲ་ཞིག་རེད། འོ་འདི་གཅིག་ཤེས་པ་བྱས། དེའི་མཉམ་དུ་ལ་ད་སྔགས་གཞུང་ནང་ལོགས་ནས་ག་རེ་ཡོད་ལབ་ན། ཨ་ནི་སྔགས་མི་འདྲ་གསུམ་ཡོད་རེད། ཧཱུྃ། ཧ། ཕཊ་ཟེར། ད་ང་ཚོས་ཕཊ་ཟེར་དེ་ཡོད། ད་བོད་པས་ཕཊ་ལབ་རེད་བ། ད་ཧཱུྃ་ཟེར་དུས། ད་ཧཱུྃ་ཟེར་ན་སྣ་ཁུང་ནས་ཐོན་འགྲོ་གི་རེད་བ། བྱས་ཙང་སྣ་ཁུང་ནས་ད་ལྟ་རྒྱ་གར་གྱི་ཀ་པལ་བྷ་ཏི་ཟེར་གྱི་འདུག་བ། ཀ་པལ་བྷ་ཏི་ཟེར། དེ་དང་གཅིག་པ་རེད། ད་བོད་ལུགས་ལོགས་ཀ་རེད་བ། བྱས་ཙང་འདི་འབུད་དུས་སྣ་ཁུང་དཔེར་ན་ཆ་བཞག་ན། འདོད་ཆགས་ཆེན་པོ་ཡོད་ན། ཨ་ནི་སྣ་ཁུང་གཡོན་གཙང་མ་བཟོ་དགོས་རེད། འདི་ཧཱུྃ་གི་སྒྲ་རེད། ཨ་ནི་ཡང་ཞེ་སྡང་ཆེན་པོ་ཡོད་ན་སྣ་ཁུང་གཡས་གཙང་མ་བཟོ་དགོས་རེད། འདུག་བྱས་ནས་སྣ་ཁུང་དེ། ཨ་ནི་མཉམ་དུ་བྱས་ནས། ད་འདི་ཧཱུྃ་རེད། ཧཱུྃ་གི་རླུང་རོ་སེལ་སྟངས་གཅིག་ཡོད་རེད། འདི་གཅིག་ཤེས་ན་ཡག་པོ་ཡོད་རེད། འདི་ཚོ་ དཔེར་ན་ཆ་བཞག་ན་མགོ་21་འགྲོ། དེ་ནས་35་འགྲོ། ཨ་ནི་72་བར་དུ་ག་ན་གཟུགས་པོའི་ནང་ལ་རྩ་7072་ཡོད་ཙང་། རྩ་7072་སྟོང་ཕྲག་རེ་རེ་མཚོན་ཆེད་དུ་ལ་72་72་འདྲ་བོ་ཕུལ། འདི་ཕུལ་དུས་མགྱོགས་པོ་ཕུལ་དགོས་རེད་དེ། ད་ལྟ་རམ་འདེགས་ཀྱིས་ཕུལ་བ་ནང་བཞིན། དེ་ནས་མེད་པ་བྱས། ཨ་ནི། འདི་ནས་དམིགས་པ་ཡག་པོ་ཕྱིན་བྱས་དང་འདི་སྒོམ་ཡས་ཆགས་འགྲོ་གི་རེད། གཅིག་བྱས། ད་དེ་ནས་རོ་ཧ་ཟེར་ན། ཧ་བེད་སྤྱོད་བཏང་གི་རེད། ཧ་དེ་ཁ་ནས་རང་ཧ་རང་ལབ་རེད། ཧ་ད་ནི་ད་ག་ནང་བཞིན་ཀ་པཱ་ལ་བྷ་ཏི་རྩེ་སྟངས་འདི་དེ་འདྲས་བུས་པ་ཡིན་ན། ཨ་ནི་72་བུས་པ་ཡིན་ན་གཟུགས་པོའི་ནང་ལ་ཡོད་པའི་རླུང་རོ་ཆ་ཚང་མར་ཕྱི་ལ་ཅིག་བཏོན་ཐུབ། ད་འདི་རླུང་རོ་དགུ་ཕྲུག་ཚར་ནས་བྱེད་ཐུབ་ན་ཡག་པོ་ཡོད་རེད། ད་རླུང་རོ་དགུ་ཕྲུག་བྱེད་སྟངས་མ་ཤེས་ན་ཨ་ནི་ཧུང་དང་ཧ་འདི་གཉིས་ཀྱི་རླུང་རོ་མར་བུས་ནས་འགྲིག་ཡོད་རེད། འདི་གཅིག་བྱས། ད་འདི་ནས་ཕཊ་ཟེར་དེ་རེད། ད་ཕཊ་ཟེར་དེ་ཁོ་ནམ་རྒྱུན་ང་ཚོའི་འཕྲུལ་འཁོར་ཡོ་ག་འདི་ནས་རྩེ་ཚར་བའི་མཐའ་མ་ལ་ཕཊ་ཟེར་ན་ཅིག་རྩེ་ཚར་བའི་རྗེས་ལ་རེད། ད་འདི་ད་ལྟ་མི་དགོས་པ་ཅིག་ཡིན་ན་ཡང་དངངས་འཚབ་སྐྱེ་བ་དང་ད་ལྟ་ད་སེམས་ནང་ལ་ཞེད་སྣང་ཞིག་སྐྱེ་འགྲོ་བ་ད་ག་ནང་བཞིན་རྣམ་རྟོག་མང་པོ་ཟ་དུས་སྒང་ལ་ཨ་ནི་ཕཊ་ཟེར་དེ་དྲག་པོ་ལབ་དགོས་རེད། དྲག་པོ། ངར་པོ། དྲག་པོ་ཞིག་ཅིག་ཕཊ་ལབ་ནས་ཤུགས་ཆེན་པོ་ལབ་དགོས་རེད། དེ་ནས་ཐེངས་མ་གཉིས་གསུམ་ཞིག་ལབ་དར་བ་རྣམ་རྟོག་དང་ཞེད་སྣང་འདི་ཚོ་རང་བཞིན་གྱིས་ཡལ་འགྲོ་གི་རེད། དེ་ནས་ཐ་ལམ་ཅིག་མཁྱེན་གྱི་འདུག་ཨ། འོ་འདི་གཅིག་བྱས། ད་འདིའི་གི་རླུང་རོ་དགུ་ཕྲུག་འདི་ག་རེ་ཞེ་ན་ནད་འགོག་མ་ལག་རེད་པ། ཨ་ནི་དཔེ་ཁོ་རང་སྟོབས་སྐྱེད་དོན་དག་ལ་འདི་ནུས་པ་ཆེན་པོ་ཞེ་པོ་ཐོན་ཡོད། ད་ག་ནང་བཞིན་གྱི། It's like a tranquilizer གསུང་གི་རེད། Tranquilizer. Tranquilizer ཟེར་དུས་ག་ལ་ག་རེ་ཟེར་ན། ང་ཚོ་གཟུགས་པོ་ལ་ན་ཚ་ཞེ་པོ་ཡོད་ན་ཁབ་ཞིག་རྒྱག་གི་འདུག་ཨ། ཨ་ནི་ན་ཚ་ཚང་མ་མེད་པ་འཇམ་ཐིང་འགྲོ་འདུག་ཨ། འདི་ནང་བཞིན་རླུང་རོ་དགུ་ཕྲུག་འདི་ཡག་པོ་ཞིག་འབུད་ཐུབ་པ་ཡིན་ན། སེམས་ནང་ལོགས་ལ་དངངས་འཚབ་དང་ཞེད་སྣང་དང་མ་སྐྱིད་པ་དང་རེད་བ། སེམས་པ་སྐྱོ་བོ་དང་ག་འདྲས་བྱུང་ནའི་རེད་བ། འདི་ཚོ་རང་བཞིན་གྱིས་ཕར་ཞི་འགྲོ་གི་རེད། བྱས་ཙང་རླུང་རོ་དགུ་ཕྲུག་དེ་ཞོགས་ཀས་ལངས་པ་དང་འབུད་དགོས་རེད། རེད་བ། དགོང་དག་མ་ཉལ་གོང་ནས་འབུད་དགོས་རེད། གང་ཟེར་ན། ད་ཕྱི་ལོགས་འགྲོ་དུས་གཟུགས་པོ་ལ་ད་ནང་ལོགས་ལ་ང་ཚོའི་གི་རླུང་བཙོག་པོ་མང་པོ་ཞིག་རླུང་གི་རོ་མང་པོ་ཞིག་གཟུགས་པོའི་ནང་ལ་བསགས་འགྲོ་གི་རེད། དེ་ཚོ་ཕར་འབུད་དགོས་རེད་བ། གཙང་མ་བཟོ་དགོས་རེད། ན་མར་ཉལ་ཡོང་དུས་ཡང་ད་ག་ནང་བཞིན་ཡོང་གི་རེད། ནི་ཞོགས་ཀས་སྔ་པོ་འབུད། ད་འདི་འདྲས་འབུད་པ་ནི་ཕན་ཐོགས་མང་པོ་ཞིག་ཡོད་རེད། ལུས་ལ་ཕན་པོ་རེད། ནི་སེམས་པ་དཔེ་ལྷོད་པོ་སྐྱིད་པོ་ཡོང་གི་རེད། འདི་འདྲས། འདི་གཅིག་བྱས་རེད་བ། ད་གཞན་དག་ཁག་ཏུ་གི་ཨེམ་ཆི་ལགས་གསུང་རྒྱུ། འོ་འདི་རེད་ད། ད་འདི་ནས་ང་ཚོའི་གི་ད་ལྟ་སྤྱི་བཏང་གི་ད་ལྟ་འཁོར་ལོ་ལྔ་དང་ད་ག་ནང་བཞིན་རླུང་ལྔ་ལ་ཁོ་རང་ཁོ་རང་ལ་ཡོ་ག་ཡོད་རེད། བོད་པ་རང་གི་རླུང་ལྔ། ད་ཡིན་ནའི་ཕོ་དྲོད་ཡག་པོ་དགོས་ཀྱི་ཡོད་ན་ནི་ག་རེ་བྱེད་དགོས་ལབ་ན། ཕོ་བ་དེ་ལ་ང་ཚོའི་གི་ད་རླུང་རོ་བུད་ཚར་བ་དང་རླུང་བཟུང་དགོས་རེད། You hold, you retain the breath. རེད་བ། རླུང་བཟུང་། གྲོད་ཁོག་ནང་ལ་ཕར་ཡག་པོ་བཟུང་། ཕོ་བ་སྐོར་ར་རྒྱབ། ཕོ་བ་སྐོར་ར་ཕར་གསུམ་རྒྱབ། ཚུར་གསུམ་རྒྱབ། ཡང་ན་ཕར་ལྔ་རྒྱབ། ཚུར་ལྔ་རྒྱབ་རེད་བ། ཨ་ནི་ཏོག་ཙམ་མར་རླུང་གློད། བྱས་ནས་དེ་འདྲ་བྱས་པ་ན་ཕོ་བའི་གི་མེ་དྲོད་ཞིག་ཡོད་རེད་བ། ཕོ་བའི་མེ་དྲོད་དེ་ནི་སྐྱེ་ཡོང་གི་རེད། འདི་སྐྱེ་བ་ལ་བརྟེན་ནས་ཨ་ནི་ཁ་ལག་ག་རེ་ཟ་ནས་འཇུ་ཐུབ་རེད་བ། ག་ས་ཁོ་མེ་མཉམ་གྱི་རླུང་གི་ལས་ཀ་བྱེད་ལས་གཙོ་བོ་འདི་ཨ་ནི་ཟས་འཇུ་དགོས་ཀྱི་ཡོད་རེད། ཨ་ནི་ཟས་སྙིགས་རོ་ཕར་བརྗེ་དགོས་རེད་བ། ཕར་བཙོག་པ་དང་གཙང་མ་དྭངས་མ་གཉིས་དབྱེ་བ་འབྱེད་ཀྱི་ཡོད་དུས་ཁོའི་ལས་ཀ་གཙོ་བོ་བྱེད་མཁན་འདི་མེ་མཉམ་གྱི་རླུང་གིས་བྱེད་ཀྱི་ཡོད། བྱས་ཙང་རླུང་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། རླུང་ལ་དོ་སྣང་ཁོ་རང་བྱེད་ཀྱི་མི་འདུག་ང་ཚོ་མང་ཆེ་ཕར་རྐྱང་རྐྱང་སློབ་སྦྱོང་བྱེད། སོ་སོའི་གཟུགས་པོ་ནང་ལོགས་ག་རེ་ཡོད་པ་ཧ་མ་གོ། ད་ནང་བཞིན་སོ་སོའི་རིག་གཞུང་ཕྱུག་པོ་དེ་ནང་ག་རེ་ཡོད་པ་ཧ་མ་གོ། ཕྱི་ཡི་རིག་གཞུང་དེ་འདྲའི་ཆོ་ཡོད་ལ་མེད་ལ་འོང་ཆང་འདུག་པ། ནས་ཁོ་ཚོའི་སློབ་སྦྱོང་བྱེད་དང་བྱ་སྟངས་བྱས་ནས་ཚེ་འདི་གཅིག་པོ་རེད། ང་ཚོ་ཚང་མ་ནང་པ་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། འདི་ཡིན་དུས་གནད་འགག་ཆེན་པོ་རེད། ད་གཟུངས་འདི་སྔགས་ཀྱི་ད་ཐབས་ལམ་མང་པོ་ཡོད་ན་ནས། དཔེར་ན་མན་ཏྲ་ཟེར་གྱི་འདུག་མན་ཏྲ། མན་ཏྲ་ནི་ཡིད་སྐྱོབ་ཟེར་གྱི་ཡོད་རེད་པ། ད་སྔགས་ཟེར་རེད། ད་སྔགས་འདི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་ད་ལྟ་སྒྲོལ་མ། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་བྱས། སྤྱི་བཏང་དེ་བྱས། འདི་ནང་ལོགས་ནས་སྒྲོལ་མ་21་དེ་ཕར་སྐྱོར། 21་ནས་20་པ་དེ། 20་པ་དེ་རིམས་ནད་འགོག་པའི་སྒྲོལ་མ་རེད། དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཧ་ར་ཧ་ར་སྭཱ་ཧཱ་ཟེར། དེ་མ་ངས་བྲིས་ནས་ད་ལྟ་བཏང་ཚར་ཡིན། ངས་ད་ལྟ་ཕྱི་ཉིན་ད་ཡོན་ཏན་གང་རུང་ཅིག་བཏང་ཡིན། ཁོང་ཚོས་མ་ཁྱེད་རང་ཚོ་བཏང་ཡོང་གི་རེད་དེ། འདི་གཅིག་རེད། འོ་དེ་ལས་སོ་བ་དེ། ཨིན་ཇི་བོད་ཡིག་གཉིས་ཆ་ནང་ལ་ཡོད། ད་སྒྲོལ་མ་ད་ལྟ་འདི་རིམས་ནད་སེལ་བའི་སྒྲོལ་མ་འདི་ད་ལྟ་ཕྱག་མཚན་སྒྲོལ་མ་ཉི་མ་ད་ལྟ་ཕྱག་མཚན་ཉི་མ་ཟླ་བ་རྒྱས་པའི་ཟེར་དེ་རེད། འདི་སྒྲོལ་མ་20་པ་དེ་རེད། 21་ཡོད་རེད་བ། 20་པ་དེ་རེད། ཨ་ནི་འདི་ཚང་མ་འདི་ནང་ལ་ཡོད་རེད། ད་ནང་བཞིན་སྨན་བླའི་གཟུངས་སྔགས་འདི་འདི་ནང་ལ་ཡོད། ངས་སྨན་བླའི་གཟུངས་སྔགས་འདི་ཡང་འདི་ཚང་མ་ཡང་དོན་དག་དང་བཅས་པ་ཆ་ཚང་འདི་བཟོས་རྗེས་ཡང་ངས་ཁ་ཚིག་ངོ་དེབ་དང་འདི་ནང་བཀྲམ་པ་ཡིན། དེ་ཁྱེད་རང་ཚོ་ལ་ཕུལ་ཆོག་ད་ག་ནང་བཞིན་གྱི་ཐབས་ལམ་མང་པོ་ཡོད་རེད། ད་གཟུངས་ནང་ལོགས་ནས། མཁྱེན་སོང་ཨ། བྱས་ཙང་ཁོ་གི་སྔགས་དེ་ཚོ་སྐྱོར་བ་ཡིན་ན་ཐུན་མོང་མ་ཡིན་པའི་ནུས་པ་ཞེ་པོ་ཡོད་རེད། གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། རྫས། སྔགས། ཏིང་ངེ་འཛིན། ལས་ཟེར་ན། འདི་ཚོ་ལ་ག་རེ་ཟེར་ན། ག་ས། ཨ་ཙི། ག་ས། Inconceivable power beyond imagination. སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་སོང་། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ། སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ། ཨ་ནི་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་སོང་། བྱས་ཙང་བསམ་གྱིས་མི་ཁྱབ་ཟེར་དུས་beyond our imagination, the powers of the matter, the power of matter, the power of mantra, the power of karma, and the power of meditation or mindfulness. It's beyond, they are beyond our imagination. བྱས་ཙང་སྔགས་ཀྱི་སྔགས་བསགས་དུས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། ལས་སླ་པོ་ཡོད་མ་རེད་ད། དཔེར་ན། ཨོཾ་ལབ་པ་ཙམ་གྱིས་རེད་བ། ཨོཾ་ལབ་པ་ཙམ་གྱིས་ཁོས་ཀྱི་vibration ཅིག་create བྱེད་ཀྱི་ཡོད། vibration ཅིག་ཁ་ན་འཛམ་ད་universe འཇིག་རྟེན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཐམས་ཅད་ད་whole universe is basically a vibration. ཚང་མ་vibration རེད། It's an energy. ཚང་མ་they are moving. ཡིན་དུས་ཁོང་ཚོ་ཚང་མ་རླབས་ཆགས་བསྡད་ཡོད་རེད་བ། རླབས་ཆགས་དུས་ག་ལ། When you say ཨོཾ་འདྲ་བོ་ལབ་ན་ཨོཾ་འདི་གི་སྒྲ་འདི་གི་it's create a very specific vibration. སོང་ཨ། འདི་བྱེད་དུས་ག་ལ་འདི་གི་ཨ་ནི་ཁོ་རང་ཁོ་རང་གི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། དེ་ཚོ་ཤེས་ན་ཡག་པོ་ཡོད། དེ་ཚོ་ཅིག་ག་ལ་བ་ད་ག་ཨོཾ་མ་ཎི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་འདི་ད་ངག་རེད་ད་གལ་མི་འདུག་ལ། དེ་ནས་མར་ཁོ་ནུས་པ་ཆེན་པོ་ཞེ་པོ་ཡོད་རེད། ཨིན་ཇི་ནང་ལ་གཏམ་དཔེ་ཡོད་ར། Words are sharper than sword ལབ་འདུག་ཁྱེད་རང་ལ་མི་གཅིག་གིས་ཨ་ཙི་སྙིང་རྗེ་ལ་ཁྱེད་སྐྲ་དཔེ་སྙིང་རྗེ་བ་ན་ཁྱོད་སེམས་པ་ཞེ་པོ་དགའ་གི་འདུག་ཁྱེད་རང་སྐྲ་ནི་སྐྲ་རེད། སྙིང་རྗེ་མོ་སྙིང་རྗེ་མོ་རེད། གལ་མི་འདུག་ཨ་ནི་སྐྲ་སྐྲ་ལབ་སོང་ན་ག་རེ་སྙིང་རྗེ་མོ་སྙིང་རྗེ་མོ་ལབ་ནས་ཁོ་it's create something. ད་ནང་བཞིན་ཚིག་ངན་པ་ལབ་ན་རང་ལ་ཚིག་ངན་པ་ལབ་ན་སྤྲང་པོ་འདྲ་ཞིག་ལབ་ཁ་བྱས་ན་ཁོང་ཁྲོ་ཟ་གི་རེད། ད་ལྟ་ཚིག་དེ་ལ་ནུས་པ་འདུག་འདི་ནང་བཞིན་གྱི་གཟུངས་སྔགས་དམིགས་བསལ་གྱི་ནུས་པ་ཡོད་རེད། སོང་ཨ། ད་འདིའི་ཐོག་ལ་ཞིབ་འཇུག་བྱས་ཡོད་རེད། ཁྱེད་ཚོ་ཡོན་ཏན་དང་ཕྱི་ནས་གོང་ནས་བཏང་ཡོང་བའི་Japanese ཅིག་གིས་ད་ལྟ་ཚིག་གི་སྐོར་ལ་ཆུ་ལ་ཞིབ་འཇུག་བྱེད་ཡོད་ཀྱི་ཚན་རིག་གི་ཡག་པོ་ཤོས་རེད། དེབ་ཡོད་རེད་ལ་PhD བྱེད་ཀྱི་ཡོད་རེད། ཀྱང་གྲོས་ཚོགས་ནང་བཙལ་ན། ཕྱི་མི་དང་ཁྱེད་བཏང་རོགས་བྱས་ད་དེ་སྔོན་མ་ང་ཚོའི་གྲོས་བསྡུར་ཅིག་བྱུང་སོང་བ་དེ་ཚོ་ཅིག་ཐེམ་པ་བྱས། ད་སྐར་མ་5་འདུག་ཨ། ད་སྐར་མ་5་ནས་ད་སེམས་པ་སྐྱིད་པོ་ཆགས་ཡ་ལ་སྒོམ་བྱང་ཐུབ་ཡོད་རེད། ད་སྒོམ་འདི་ད་ད་རིང་བཤད་མ་དགོས་པ་བྱས། ད་ཁྱེད་རང་ཚོ་ད་ཀོ་རོ་ན་བྷའི་རས་བཀའ་དྲིན་གྱི་ནང་ལ་འཛུལ། ད་ཏོག་ཙམ་བསམ་བློ་བཏང་ཡ་རག་གི་ཡོད་དུས། ནང་དུ་ཕྱི་ཟླ་4་པའི་ནང་ལོགས་ནས་ཕལ་ཆེར་འཛིན་གྲྭ་དྲུག་ད་སྒོམ་སྒང་ལ་འགྲོ། ད་གཙོ་བོ་དེ་དཔྱད་སྒོམ་རེད། Analytical meditation ཆགས་བསྡད་པ་རེད། དེ་ཡིན་དུས་ན་ཡང་single pointed meditation འཇོག་སྒོམ་ཟེར་བ། དེ་big speech ལབ་ད་གཙོ་བོ་དེ་ང་ཚོ་analytical meditation བྱས་ཡིན། དེ་དུས་ནས་སླེབས་ཐུབ་ན་ཡག་པོ་རེད། ཡིན་ནའི་སྐབས་སུ་བབས་པའི་དེ་རིང་ང་ཚོ་ལུང་སྐར་མ་5་ཡོད་དུས། ད་ཁྱེད་རང་ཚོ་གིས་ག་རེ་བྱེད་དགོས་ལབ་ན། སྔགས་བསགས་པའི་སྐབས་ལ་ཨ་ནི་ཡང་སྒོམ་གྱི་མཉམ་དུ་བྱས་ཡོད། དཔེར་ན་ནམ་རྒྱུན་ཡིན་ན་ང་ཚོས་སྔགས་ག་རེ་བསགས་ནའི་རེད་བ། དཔེར་ན་ཆ་བཞག་ན་ད་ཅིག་དྲག་སྔགས་ཡོད་ན་རེད། དྲག་སྔགས་མེད་ནའི་རེད་བ། ད་དྲག་སྔགས་ཡོད་ན་ང་ཚོས་དྲན་པ་རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྣང་བ་ཡང་ཅང་ཨོ་ད་ཁོ་ནིའུ་ཡོག་ལ་ཀོ་རོ་ན་བྷའི་རས་མི་དཔེ་མང་པོ་ཤི་ཤག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ལ་ཅིག་རང་ད་ཁོ་ང་ཚོ་ཁྱིམ་མཚེས་ཁང་པ་དཔེ་རྫིག་པོ་ཉོས་ཤག་མོ་ཊ་གསར་པ་ཉོས་ཤག་རེད་ནི་རེད། ཡང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཏཱ་རེ། ཁོ་དེ་ནི་སྐྱོ་པོ་ཡོད་ར་ནམ་རྒྱུན། ད་ནང་བཞིན་ད་ཇུས་གཏོགས་མང་བྱེད་བསྡད་ཀྱི་རེད་བ། ད་མིའི་ཇུས་གཏོགས་རྐྱང་རྐྱང་བྱས་སོ་སོའི་གཟུགས་པོ་དང་སོ་སོའི་ནང་ལ་ཡོད་པའི་གི་ད་མི་རིགས་རིན་པོ་ཆེ་དང་འབྲེལ་བའི་དེ་ཚོ་དོ་སྣང་མ་བྱས་བྱས་རིག་གཞུང་ལ་དོ་སྣང་མ་བྱས་ཕྱི་ཕྱོགས་ལ་ཡོད་པའི་དོ་སྣང་བྱེད་ཀྱི་ཡོད་པ། འདི་འདྲ་བྱས་པ་ལས་སྔགས་བསགས་དུས་སྒང་ལ་ག་རེ་བྱེད་དགོས་ལབ་ན། སྔགས་བསགས་སྟངས་ལ་ཅི་དང་། སྐྱོར་སྟངས་ཟེར་ནས་སྔགས་བཟླ་བ་ཟེར་ལ་བཟླ་བཟླ་ལབ་ན་repeat བྱེད། Recite, repeat. དེ་ལ་བཟླ་བ་ཟེར་བོད་སྐད་ལ། ས་ད་བཏགས་ན་ཟླ་བ་གི་ཟླ་དང་དག་ཆ་གཅིག་པ་རེད། ས་ད་བཏགས་སྡ་བཟླ་བ་ཟེར། Recite ཟེར། བྱས་ཙང་སྔགས་བསགས་དུས་སྒང་ལ་དཔེར་ན་གསུམ་ཡོད་རེད། གཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལ་སྒྲ་ཕྱིན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལ་བསགས་སྟངས་གཅིག་དེ་རེད། བསགས་སྟངས་གཅིག་ཁ་འགུལ་སྐྱོད་རྒྱབ། ངག་ནས་སྒྲ་ཁྱོན་ནས་མེད་པ་བྱས། སྒྲ་ཁྱོན་ནས་མེད་པ་བྱས། ཨ་ནི་སྒྲ་སླེབས་པ་ན་སྒྲ་ཁོ་པོ་ཞིག་བྱུང་ན་སྒྲ་ཁྱོན་ནས་མེད་པ། མཆུ་ཏོ་གཅིག་པུ་འགུལ་སྐྱོད་རྒྱབ་བསྡད་ཤོར་བ། ལྕེ་དང་མཆུ་གཅིག་པུ་འགུལ་སྐྱོད་རྒྱབ། འདི་ཟ་ནས་འགྲིག་གི་རེད། འདི་ཨ་ཀི་འདི་ཆེ་བ་ཡིན། ད་ཡག་ཤོས་དེ་ག་ལ་ན་ཁ་བཙུམ། ཁ་བཙུམ་ནི་སེམས་ཁོ་རང་ནས་ཨ་ནི་སེམས་ནས་བསགས་དགོས་རེད། བྱས་ཙང་དེ་ལ་བོད་སྐད་ལ་ཡིད་བཟླས་ལབ་རེད། ཡིད་ཟེར་ན་སེམས་ར། བཟླས་ཟེར་ན་recite ཟེར་བ་ར་ཅིག་mental recitation། བྱས་ཙང་ཡིད་བཟླས་བྱེད་ཐུབ་པ་ཡིན་ན་ནུས་པ་དཔེ་མ་སྲིད་ཆེན་པོ་ཡོད་རེད། བྱས་ཙང་ཡིད་བཟླས་བྱེད་དུས་སྒང་ལ་སེམས་ཀྱི་ཨམ་ཅོག་གིས་ཉན་དགོས་པ་རེད་བ། སེམས་ཀྱི་ཨམ་ཅོག་གིས་ཉན་དགོས་པ་རེད། ཨ་ནི་སེམས་ཀྱིས་ཁས་ལབ་དགོས། བྱས་ཙང་གཉིད་ལམ་ནང་ལོགས་ལ་སྐད་ཆ་བཤད་པ་ན། གཉིད་ལམ་ནང་ལོགས་ལ་སྒྲ་གོ་བ་ན། དེ་དུས་སྒང་ལ་ཁྱེད་རང་གི་ཁ་གིས་ལབ་ཀྱི་ཡོད་མ་རེད། ཨམ་ཅོག་གིས་ཉན་གྱི་ཡོད་མ་རེད། ཡིན་ན་ཡང་ཁྱེད་རང་གོ་གི་འདུག་བ། ཚང་མ་ཞོགས་ཀས་ཚང་མ་གོ་བསྡད་ཡོད་པ་འདི་ནང་བཞིན། ད་དེ་ལ་སྔགས་བསགས་ཡོད་ན། སེམས་ནས་བསགས་པ། བསགས་པ་ནི་ད་མེད་པ་བསམ་གྱིས་མི་ཁྱབ། ད་འདིའི་སྒང་ལ་སྒོམ་ཡང་ཆགས་འགྲོ། བྱས་ཙང་ཁྱེད་རང་གི་སྣང་བ་གཏད་ས་འདི། བྱས་ཙང་སྒོམ་སྒོམ་ཟེར་བའི་སྐབས་དེ་ལ་འཇོག་སྒོམ་སྒང་ལ་སྒོམ་ཟེར་དུས་གཙོ་བོ་གཙོ་བོ་འདི་ནི། ང་ཚོ་འདི་རུ་དྲན་པ་རེད་བ། ཤེས་པ་རེད་བ། ད་ཁྱེད་རང་གི་སེམས་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལ་མགོ་ཡས་སྟེང་། སྒོམ་ཆགས་འགྲོ་རེད། སྒོམ་ཆགས་པའི་སྐབས་ལ་སྔགས་སྐྱོར་བའི་གི་ཕན་ཡོན་ཅིག buy one get one free ལབ་དེ་ཆགས་ཏེ། ཁྱེད་ཚོ་འོང་དེ་བྱེད་པ། འོ་འདི་འདྲ་བྱས་པ་ཡིན་ན། ནི་ཁྱེད་རང་སྔགས་བསགས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་སྒང་ལ། ནི་སྒོམ་རྒྱག་པའི་ཕན་ཡོན་གཉིས་འཛོམས་འགྲོ་ཞིག་ཁྱེད་ཚོ་འདི་བྱས་པ་ཡིན་ན། ང་ཚོའི་ཕར་ཕྱིན་དྲུག་ནང་ལོགས་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། རེད་བ། ཨ་ནི་ག་རེ། སྦྱིན་དང་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཟེར་གྱི་ཡོད་རེད་བ། ལ། སྦྱིན་པ་བཏང་། སྦྱིན་པ་བཏང་ནི་མི་མང་ཆེ་བྱེད་ཀྱི་ཡོད་རེད་བ། སྦྱིན་པ། ད་འདི་ལས་ཁག་དེ་ཚུལ་ཁྲིམས་རེད། འདི་ལས་ཁག་པ་དེ་བཟོད་པ་རེད། འདི་ལས་ཁག་པ་དེ་བརྩོན་འགྲུས་རེད། འདི་ལས་ཁག་པ་དེ་ཏིང་ངེ་འཛིན་རེད། འདི་ལས་ཁག་པ་དེ་ཤེས་རབ་རེད། ཤེས་རབ་སྐྱེ་བའི་དོན་དག་ལ་འདི་ཚང་མ་གསུངས་བཞག་འདུག་བ། བྱས་ཙང་ད་ལྟ་ཉམས་ལེན་བྱེད་དུས་སྒོམ་ཉམས་ལེན་བྱེད་དུས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་ཡར་མཆོང་བཞག་རེད། ཡར་མཆོང་བཞག་དུས་ག་ལ་ཉམས་ལེན་གྱི་ནང་ལོགས་ནས་ཉམས་ལེན་ལྔ་པ་དེ་ལ་སླེབས་ཚར་བ། བྱས་ཙང་སྔགས་སྐྱོར་བའི་གི་ཕན་ཡོན་གྱི་སྒང་ལ་སྒོམ་རྒྱག་པའི་གི་ཉམས་ལེན་བྱེད་གཉིས་མཉམ་དུ་འཛོམས་འདུག་བ། ཁྱེད་ཚོ་ད་ལྔ་པ་དྲུག་པ་འདི་ད་གིན་ཨེམ་ཆི་ལགས་གསུངས་ནང་བཞིན་ག་རེ་ཟ། ང་ཚོ་ཚང་མ་གི་ཨ་ནི་པའི་ད་ག་ལབ་རེད། ངེད་ཀྱི་རྒྱུ་གཙོ་བོ་འདི་བདག་འཛིན་རེད་ལབ་སོང་། མ་རིག་པ་ཟེར་དུས་ར། མ་རིག་པ་ལ་རིག་པ་ལབ་ན་ཤེས་པ་ཟེར་གྱི་ཡོད་རེད། མ་རིག་པ་ལབ་ན་མ་ཤེས་པ་ཟེར་གྱི་ཡོད་རེད། བྱས་ཙང་མ་ཤེས་པ་དེ་ལ་ཨ་ནི་མ་རིག་པ་ཟེར་བ་རེད་བ། འོ་འདི་རེད། ད་འདི་གི་ཁ་གཏད་ལ་ཤེས་རབ་ཆགས་བསྡད་ཡོད་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ང་ཚོའི་རྫོགས་མེད་ཁ་ས་ཞིག་ང་ཚོ་ཤེས་རབ་སྙིང་པོའི་ནང་ཐོན་གྱི་ཡོད་བ། རྫོགས་མེད་གྲངས་མེད་དྲི་མེད། ད་འདི་ནང་ལོགས་ནས་སྟོང་ཉིད་བཞི་པོ་འདི། གཟུགས་སྟོང་པ་སྟོང་པ་ཉིད་གཟུགས་གཟུགས་མེད་སྟོང་པ་ཉིད་སྟོང་པ་ཉིད་གཟུགས་གཞན་མ་ཡིན་ནོ་ལ། འོ་ད་འདི་བསམ་བློ་བཏང་། ད་འདི་ང་ཚོ་སྒོམ་ག་ལ་མ་འོངས་པ་ལ་སླེབས་ཡོང་གི་རེད། ད་འདི་འདྲ་ཞིག་ཡིན་ས་རེད། ངས་ཆུ་ཚོད་ཕྱེད་ཀ་ཏག་ཏག་བཤད་ཤག་ད་དྲི་བ་འདི་འདྲ་ཡོད་ན་བཏང་ཤོག་རྩོད་པ་རྩོད་ཡོད་ན་རྩོད་ཤོག་དེ་ལས། ཐུགས་རྗེ་ཆེ་རྒན་ལགས། ལའོ་ཡ། ད་ང་ཚོ་སྐར་མ་15་or་སྐར་མ་10་ཙམ་དྲི་བ་དྲིས་ལན་ཡོད་ན་འོ་དེ། ང་ཚོ་བོད་སྐད་ག་ལེ་ག་ལེ་རྒྱག་ན་ཡག་པོ་གོ་ཡ་རེད་ཡ། བཀའ་དྲིན་ཆེ་རྒན་ལགས། ཡ་ད་དྲི་བ་ཡོད་ན་བཏང་ཤོག་ང་ལ་བཏང་ནས་ད་ཨེམ་ཆི་ལགས་ལ་བཏང་ནས་བཏང་ཤོག་ཡག་པོ་ཡང་མིན་ན་ཚང་མ་ཡག་པོ་གོ་ཡོད་ས་རེད། ཡང་མིན་ན་ཅི་ཡང་གོ་ཡོད་ས་མ་རེད། གོ་མི་འདུག་ཡ་ཨ་མ་ལགས། ལགས་དྲི་བ་བཏང་ཆོག་ང་ལ་བཀྲ་ཤིས་བདེ་ལེགས། ང་དྲི་བ་ཞིག་ཡོད། གསུངས་དང་། ང་ཚོ་ནམ་རྒྱུན་སྤྱིར་བཏང་གི་ཞལ་འདེབས་སྐྱོར་ཡས་ཞིག་འདུག་ཨ། འདི་ངས་གོ་ཡ་ལ་ནམ་རྒྱུན་སྤྱིར་བཏང་གི་ཞལ་འདེབས་ལས་སྔགས་དེ་འདྲས་སྐྱོར་ན་དེ་ཞིག་དེ་ག་རེ་དེ་ཕན་ཆེ་ཡོད་ད་དེ་འདྲས་ཅིག་གོ་སོང་། འདི་ག་འདྲས་ཡིན་ན། བསམ་བློ་བཏང་གིན་བཏང་གིན་བྱས་རེད་ད་དེ་ཁྱེད་རང་། དེ་ང་ཚོ་བཛྲ་སཏྭ་ག་ཅིག་ཡོད་ལ། ཡོད་རེད། དེ་སྤྱིར་བཏང་དེ་རྡོ་རྗེ་སེམས་དཔའ་དེ་ནང་ལོགས་ནས་ཡིག་བརྒྱ་ཡོད་རེད་བ། རེད། ཡིག་བརྒྱ་དེ་ཚོ་ང་ཚོས་མགོ་ད་ཚུད་ཁག་པོ་འདུག་བ། དོན་དག་དེ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་གི་རླུང་གི་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏྭ་ནུ་པ་ཏི་ཤྚ་དྷཱུ་ཏ་མེ་བྷ་ཝ་སུ་བྷ་ཀྱོ་མེ་བྷ་ཝ་སུ་བྷ་ཀྱོ་མེ་བྷ་ཝ་ཨ་ནུ་རཱ་གོ་མེ་བྷ་ཝ་སརྦ་སིདྡྷི་མེ་པྲི་ཡ་ཆ་སརྦ་ཀརྨ་སུ་ཅ་མེ་ཙིཏྟཾ་ཤྲཱི་རཱམ་གུ་རུ་ཧཱུྃ་ཨ་ཧ་ཧ་ཧོ་བྷ་ག་ཝཱ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉച་བཛྲཱི་བྷ་ཝ་མ་ཧཱ་ས་མ་ཡ་ས་དཱ་ཧཱུྃ་ཕཊ་ཟེར་དེ་ཡིག་བརྒྱ་རེད། འདི་རྡོ་རྗེ་ད་ཡིག་བརྒྱ་ལ་མང་པོ་ཡོད་རེད། ད་ཕྱི་མ་ཁ་ས་རྡོ་རྗེ་སེམས་དཔའ་ལ་ཕྱི་སྒོམ་དང་ནང་སྒོམ་དང་གསང་བ་སྒོམ་དང་ལ་ནི་ད་སྒོམ་ར་མང་པོ་ཡོད་རེད། ད་འདི་ཚོ་ནུས་པ་ཆེན་པོ་ཞེ་པོ་རེད། འདི་དཔེར་ན་ཆ་བཞག་ན་21་ཆག་མེད་ཉི་མ་རྟག་པར་འདོན་ཐུབ་པ་ན་ད་གིན་ཨེམ་ཆི་ལགས་གསུངས་པ་ནང་བཞིན་ལས་ལ་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་ཟེར་གྱི་འདུག་ཨ། དེ་དང་ལས་འཕེལ་ཆེ་བ་ཟེར་དུས་ལས་ཚང་མ་ཁོ་རང་འཕེལ་ཡོང་གི་རེད། བྱས་ཙང་21་འདྲ་ཅིག་བགྲངས་པ་ཡིན་ན་སོ་སོའི་གི་སྡིག་ལས་ག་རེ་བྱས་ཡོད་ནའི་དེ་ཚང་མ་འཕེལ་གྱི་མེད་ཟེར་བ་རེད། གཞན་ཉི་མ་རྟག་པར་འཕེལ་འགྲོ་གི་རེད། ཁོ་ཚང་མ་ནི་པུ་ལའི་སི། བྱས་ཙང་ཡིག་བརྒྱ་21་འདོན་པ་ཡིན་ན། སྒྲིབ་པ་དག་སྒྲིབ་པ་དག་པའི་སྐབས་ལ་སོ་སོའི་གི་ལས་དེ་ཚོ་མ་འཕེལ་བའི་ཁྱད་པར་ཡོད་རེད། ད་ག་ནང་བཞིན་སྡིག་པ་དག་ཡ་ལ་ད་ཕྱག་འཚལ་ཡོད་རེད་བ། ད་ག་ནང་བཞིན་ལྟུང་བཤགས་35་ཟེར་ལབ་ནི་ད་ལྟུང་བཤགས་35་གོ་བདེ་བོ་ཞེ་པོ་ཡོད་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་རབ་འབྱོར་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་གཅིག་པུ་དེ་བགྲངས་བསྡད་ན་དཔེར་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དག་གི་ཡོད་ཟེར་གོ་རོ། ལྟུང་བཤགས་ལྷ་35་ཡོད། དེ་ནང་ལོགས་ནས་ད་སྟོན་པ་བཅོམ་ལྡན་འདས་དེ་བཞིན་རབ་འབྱོར་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་དོན་དག་གོ་གི་འདུག་བ། ཧ་གོ་གི་འདུག་བ། ད་ནི་ལྟུང་བཤགས་ཨ་ནི་35་པ་དེ་ཡིན་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རྣམ་པར་བཞུགས་པ་ཁ་ས་དེ་དེ་བཞིན་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས། དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས། རིན་པོ་ཆེ་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་དུས་ག་ལ་དམ་ཚིག་ཉམས་བསྡད་པ། ད་ང་ཚོ་དམ་ཚིག་མང་པོ་ཉམས་བསྡད་ཀྱི་འདུག་དགེ་རྒན་དང་དགེ་ཕྲུག་བར་དུ་ཕ་མ་དང་ཨ་ནི་ཆོས་གྲོགས་ཕན་ཚུན་དམ་ཚིག་མང་པོ་ཅི་བསགས་དམ་ཚིག་ཉམས་བསྡད་པ་འདི་ཚོ་ཚང་མ་དག་ཡས་ལ་ལྟུང་བཤགས་ཨ་ནི་བོད་ཀྱི་ལྷ་35་པ་དེ་རེད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་ག་རེ་ཟ། ད་ཡང་དྲན་པ་ཅིག་ད་གིན་ལབ་རྒྱུ་དང་ད་གིན་ཡང་སྙན་ཞུ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ལ་འདི་ཚང་མ་ཕལ་སྐད་ནང་འདུག་བ། ད་ཡིན་ནའི་འདི་གཅིག་པུ་བསགས་བསྡད་ན་ཡང་དམ་ཚིག་ཉམས་པ་དེ་ཆ་ཚང་སྡིག་བཤགས་བྱེད་ཐུབ་པ་རེད་ད་དེ། འོ་འདི་འདྲ་ལ་སོགས་པའི་དེ་བཞིན་གཤེགས་པ་35་ལྟུང་བཤགས་དང་སྤྱི་བཤགས། འོ་འདི་ཚོ་སྐྱོར་བ་ཡིན་ན་ཡང་སྡིག་པ་དག་ཡ་ལ་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོད་རེད། ཤེས་སོང་ཨ། ད་གཙོ་བོ་ཀུན་སློང་རེད་ད་ཀུན་སློང་། ཀུན་སློང་ཡག་པོ་ཁྱེར་ནས་སྐྱོར་དགོས་རེད། ཡ་ཨ་ནི་གཞན་དག་དྲི་བ་ཡོད་པས། ཐུགས་རྗེ་གནང་། ངའི་དྲི་བ་འདི་ལ་ད་ལྟ་དྲི་བ་གཅིག་ཡོད། འདི་ག་ལ་རེད་ཤག་ད་ལྟ་འཁོར་ལོ་ལྔ་གི་ནང་ལོགས་ལ་ད་ལྟ་ཁ་ཤས་ཡང་རླུང་ཡར་འགྲོ་ཁ་ཤས་རླུང་མར་འགྲོ་ཁ་ཤས་རླུང་ཡར་མཉམ་པ་ཡོད་རེད་ལ། དེ་འོང་དེ་ཁྱད་པར་དེ་རྒྱུ་མཚན་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་རེད། དཔེར་ན་ ཁོ་རང་གི་རེད་རེད་རེད། བྱེད་ལས་ཀྱི་ཆ་ནས་རེད་བ། བྱེད་ལས་ཀྱི་ཆ་ནས་ལའང་། ད་ལྟ་འདི་ཚང་མ་བྱེད་ལས་ཀྱི་ཆ་ནས་མིང་བཏགས་འདུག་བ། ལས་ཀ་བྱེད་སྟངས་ཀྱི་བར་ནས་མིང་བཏགས་འདུག་བ། ལའང་། ཁོ་གྱེན་ལ་རྒྱུག་པ་ཟེར་དུས་ཁོ་གྱེན་ལ་རྒྱུག་པའི་གི་ཁོའི་གི་ལས་ཀ་གཙོ་བོ་དེ་ག་ལབ་ན། ཁ་ལག་ཟ་དུས་ག་ལ་ཁ་ལག་མིད་ཡས། སྐྱུག་པ་སྐྱུག་ཡས། ད་ག་ནང་བཞིན་སྐད་ཆ་བཤད་ཡས་ཡོད་རེད་བ། འོ་འདི་ཚོའི་གི་ལས་ཀ་བྱེད་བཅུག་མཁན་འདི་གཙོ་བོ་རླུང་རེད། ཇི་ལྟར་རླུང་ག་གི་རེད་ལབ་ན་གྱེན་ལ་རྒྱུག་པའི་རླུང་དེ་རེད་ལབ་རེད། Upward moving energy། གོ་སོང་ཨ། ད་ག་ནང་བཞིན་ང་ཚོས་འདི་མགྲིན་པ་ཡོད་གཙོ་བོ་ཡོད་རེད། མགྲིན་པའི་ཁོ་གནས་ས་ཞིག་ཁོ་ཁང་པ་འདྲ་བོ་དེ་མགྲིན་པ་ནང་ལ་ཡོད་རེད་བ། མགྲིན་པའི་འཁོར་ལོ་ནང་ལ་བསྡད་ཀྱི་ཡོད་རེད། བྱས་ཙང་མགྲིན་པའི་འཁོར་ལོའི་ནང་ལོགས་ལ་མགྲིན་པའི་གི་རྩ་འདི་ད་ག་འདྲ་འཁོར་ལོ་དེ་འགག་ཡོང་དུས་ཨ་ནི་གྱེན་ལ་རྒྱུ་བའི་རླུང་འདི་ཁོ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། So it cannot function as it should be. དེ་ཡིན་དུས་དེ་ལ་ཁོ་ལ་ལུས་རྩལ་ཡོད་རེད། གོ་སོང་ཨ། ད་ནང་བཞིན་ང་ཚོ་མི་ཡིན་ན་ད་ཁ་འདར་བསྡད་མཁན་དེ་འདུག་ཨ། དེ་ལབ་མཁན་དེ་ཚོ། དེ་ཚོ་མང་ཆེ་དེ་སྨྲ་བརྗོད་དང་འབྲེལ་བ་ཡོད་དུས་གྱེན་རྒྱུའི་རླུང་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་མེད་པའི་རྟགས་རེད། བྱས་ཙང་འདི་འཁོར་ལོ་འདི་ཁ་ཕྱེ་དགོས་རེད། མགྲིན་པའི་འཁོར་ལོ་ཁ་ཕྱེ་དགོས་རེད་བ། You should open the throat chakra. བྱས་ཙང་དེ་ལ་ལུས་རྩལ་ཡོད་རེད་ཡང་། ད་ལུས་རྩལ་ཟེར་ནས་འཕྲུལ་འཁོར་ཡོད་རེད། འཕྲུལ་འཁོར། ཡན་ཏྲ་ཡོ་ག་ཡོད་རེད། གོ་སོང་ཨ། ད་སྲོག་འཛིན་ཟེར་དུས་གཙོ་བོ་དེ་སྲོག་འཛིན་པ་བྱེད་པ་ལ་སྲོག་ཟེར་ན་ཁོ་རང་རླུང་རེད་དེ། སྲོག་ཟེར་ཁོ་རང་རླུང་རེད། འདི་སྲོག་འདི་ཨ་ནི་གཟུགས་པོ་དང་ཁ་མ་བྲལ་ལ། ཨ་ནི་ཁོས་ཀྱི་རླུང་འདི་གི་བདག་པོ་རྒྱབ་བསྡད་ཡོད། རླུང་འདི་གི་ལས་ཀ་བྱེད་ཡོད་ན་སྲོག་འཛིན་གྱི་རླུང་ལབ་རེད། འདི་དང་ད་ལྟ་གཙོ་བོ་འདི་སྙིང་དང་གློ་བ་འབྲེལ་བ་ཡོང་གི་རེད་དེ། ལགས་སོ། དེ་དང་འོ་འདི་རེད། ད་མ་རྒན་ལ་མེ་མཉམ་གྱི་རླུང་འདི་ག་རེ། མེ་མཉམ་གྱི་རླུང་འདི་ག་རེ་ལབ་ན། ཨ་ནི་ཕོ་བ་རེད། ད་ཕོ་བ། ཁོ་དྲོད། དྲོད་སྐྱེ་དགོས་ར། གཟུགས་པོ་ནང་དྲོད་སྐྱེ་མཁན་ཆ་ཚང་གི་ལས་ཀ་བྱེད་མཁན་དེ་རླུང་འདི་རེད། རླུང་འདི་ག་རེ། མེ་དང་མཉམ་པའི་རླུང་ལ་རེད། ལགས་སོ། གོ་སོང་། མཉམ་གནས་ཟེར་དེ་རེད། དེ་རེད་དེ། དེ་ཁོས་བྱེད་ཀྱི་ཡོད་རེད། འདི་ལྟེ་བ་ལ་གནས་ཀྱི་ཡོད་རེད་བ། དེ་རེད། ད་ཐུར་ལ་སེལ་བའི་རླུང་འདི་མ་གི་གི་ perineum areas ལ་ནི་ང་ཚོའི་གི་གསང་བ། གསང་བ་གཉིས་ཀྱི་བར་དུ་དེ་ལ་དཀྱིལ་མ་འདི་ལ་ཏག་ཏག་ཡོད་རེད། ད་འཁོར་ལོ་དེ། འོ་འདི་ལ་འདི་ཐུར་ལ་སེལ་བ་ཟེར་གི་འདུག་ཐུར་ལ་སེལ་བ་ཟེར་དུས་ downward clearing ཟེར་ཡོད་རེད། འདི་ག་རེ་ཟེར་ན་ང་ཚོའི་སྐྱག་པ་དང་གཅིན་པ་མར་བཏང་ཡས་དང་ད་ག་ནང་བཞིན་གྱི་ sexual energy དེ་ཚོ་སྟངས་འཛིན་བྱས་ཡོད་རེད་བ། འོ་འདི་ཚོ་ཚང་མ་དཔེར་ན་ད་ག་ར་ impotence ན་མཁན་འདི་ནི་འདུག་བ། བུ་ཡིན་ན་བུ་མོ་ཡིན་ན་ད་ཟླ་མཚན་འདི་ཚོ་དུས་ཚོད་ཏག་ཏག་མ་སླེབས་པ་དང་ཟླ་མཚན་ཡང་མང་དྲགས་པ་དང་ན་ཚ་མང་པོ་བཏང་ཡ་དང་འདི་འདྲ་ཡོང་གི་འདུག་བ། འདི་ཚོ་ཚང་མ་མ་གི་གི་ཐུར་སེལ་གྱི་རླུང་ཉམས་པའི་རྟགས་རེད། ཐུར་སེལ་གྱི་རླུང་ཉམས་ཟེར་ན་ཐུར་སེལ་གྱི་རླུང་ལས་ཀ་ཏག་ཏག་བྱེད་ཀྱི་ཡོད་མ་རེད། ཁོ་མར་ཕྱི་ལ་བུད་ཡས་དང་མདོ་སྨད་འདི་ཚོ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཡང་འདི་ལ་ལུས་རྩལ་ཡོད་རེད། དེ་ཡིན་དུས་དེ་བྱས་ད། ཕར་ཚུར་འགྲོ་འདེགས་བྱས་ཤོར་བ། ལངས་ག་རེ་བྱས་ཚ་ཚ་ཨ་ནི་གཙོ་བོ་འདི་ཚིགས་དེ་ཚོ་རང་དང་མ་སལ་དང་ད་མུ་ཕི་མེན་ཊི་དེ་ཚོ་ཡོད་རེད་བ། དེ་ཚོ་གི་སྟངས་འཛིན་བྱེད་མཁན་འདི་གཙོ་བོ་འདི་ཁྱབ་བྱེད་ཀྱི་རླུང་ཟེར་བས། Pervasive། དེ་གཟུགས་པོ་གང་ལྟར་སྤྱི་གཙུག་ནས་རྐང་མཐིལ་བར་ཁྱབ་བསྡད་རེད་ནས་དེ་ཁོ་བསྡད་ས་འདྲ་བོ་འདི་ནང་འདྲ་བོ་གཙོ་བོ་འདི་སྤྱི་གཙུག་བྱས། ཨ་ནི་མ་གི་གི་སྨད་གཞུང་དང་ལྟོ།